མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ལ། དེ་ནས་ཁ་སང་ང་ཚོ་འདི་ད་ལྟ་དཔེ་ཆ་རིགས་གཅིག་ནང་ལ་ཚིག་གཅིག་ཆད་འདུག་པ་དེ་ག་དུས་ཆད་འདུག་ཁ་སང་ཁེ་ཉིན་ཀ་རེད་བ། ཁེ་ཉིན་ཀ་ད་ལྟ་འདི་དེ་ཤོག་དཀར་པོ་ཡོད་མཁན་དེ་ནང་ལ། ད་ལྟ་མི་རྟག་པ་ཞེས་པའི་སྐབས་སུ་རེད་བས། རྣམ་ངེས་ཞུ། རྣམ་ངེས། རྣམ་ངེས། ག་འདི་རྣམ་ངེས། ཆ་ཚང་གང་ལ་བྱེད་ཀྱང་དེ་ཆོས་ལ་འོག་མ་ཡིན་ཆོས་ཆེ། ཨ་ལས་རྣམ་ངེས་ཞེས་པའི་སྐབས་སུ་ག་རེ་ཡིན་དགོས། ཆོས། ཨོ་ཆོས་རྣམ་པར་ངེས་པ་ལ་ཆད་དེ་བ། བམ་པོ་གསུམ་པ་ཁ་སང་འགོ་བཙུགས་ཡོང་དུས་ཙང་ནས། འགོ་བཙུགས་དུས་ཙང་ནས་རྣམ་པར་ངེས་པ་གང་ཞེ་ན། བདེན་པ་རྣམ་པར་ངེས་པ་དང་། ཨོ་ད་དེའི་བར་དུ་ན་ཆོས་རྣམ་པར་ངེས་པ་ཟེར་ཆད་དེ་ཡོད་དེ། འདི་དཔེ་ཆ་དཀར་པོ་ཞིག་ན་ཆད་དེ་བ་ཆོས་རྣམ་པར་ངེས་པ། ང་རང་ཚོ་འདི་ཤོག་སེར་པོ་དེ་ཚོ་ན་འགྲིག་གི་ཡོད་རེད། ད་ལྟ་འདི་དོ་དེ་གྲས་རེད། དར་ཐང་རིན་པོ་ཆེ་གིས་རྒྱབ་གནང་བའི་དེ་དཔེ་ཆའི་ནང་ལ་གཅིག་ཆད་རེད། དེ་ནས་གཞན་དག་ག་རེ་ཆད་འདུག་འོ་ལ། གཞན་དག་དེ་གི་ཚིག་གཅིག་པོ་ཞིག་སེམས་འགྱུ་བ་ས་ལ་དང་མི་ས་ལ་ ཨོ་ཁེ། མི་ས་ལ་རེད། ཨོ་ཡ། དེ་ནི་ད་ད་ཅི་གཅིག་འདི་གཏན་གཏན་ནས་ཆད་སོང་བ་ཆོས་རྣམ་པར་ངེས་པ་ཟེར་དོ་དེ་རྒྱབ་དགོས་ས་རེད། ཨོ་ཡ། ཁ་སང་གི་འགོ་དེ་ང་ཚོ་སེར་པོ་ནང་འགྲིག་བསྡད་ཀྱི་རེད། འདི་ཤོག་སེར་པོ་དེ་ཚོ་འགྲིག་ཡོད། ཕ་གི་དེ་དཔེ་ཆ་གཞན་དག་དེ་ནང་ལ། ཨོ་ཡ། ད་དེ་རིང་ང་ཚོ་ད་ག་བ་ནས་རེད་ཟེར་ཡིན་དུས་སྡུག་བདེན་བཤད་པའི་གི་ནང་ཚན། ད་ཁ་སང་དེ་ནས་འཕྲོས་དོན་བཤད་པའི་སྐབས་དེ་འདྲ་ཅིག་རེད་འདོད་ཡོད་རེད་བ། ད་འཕྲོས་དོན་དེ་འདྲ་ལ་ད་འཆི་བ་བཤད་པའི་སྐབས་དེ་རེད་འདོད་ཡོད་རེད། ད་འཆི་བ་བཤད་པ་རེད། འཆི་བ་བཤད་པ་དེ་ལ་དེ་ནས་འཆི་སེམས་ག་འདྲས་ཅིག་གི་ཐོག་ནས་དེ་ནས་འཆི་གི་ཡོད་མེད་དང་། དེ་ནས་འཆི་བའི་ཚེ་ན་ལུས་དེ་ནས་ཅིག་ད་དྲོད་ག་ནས་བསྡུ་གི་ཡོད་མེད་དང་། དེ་ནས་དེ་ནང་བཞིན་དུ་བར་སྲིད་འགྲུབ་ཡོང་དུས་ཙང་ནས་བར་དོའི་གནས་སྐབས་སུ་ད་ཅིག་སྣང་བ་ག་འདྲས་ག་འདྲས་ཤར་འགྲོ་གི་ཡོད་མེད་དང་། དེ་ནས་བར་དོའི་གི་སེམས་ཅན་གྱི་ཁ་དོག་དང་གཟུགས་དབྱིབས་དང་དེ་ནས་ཚེ་ཚད་དང་། འོ་ད་དེ་ལ་སོགས་པ་དེ་ནས་ཞུས་ཟིན་པ་རེད། ད་ཁ་སང་དེ་ནས་བར་སྲིད་ནས་ཕར་སྐྱེ་སྲིད་ལ་དེ་ནས་ཉིང་མཚམས་སྦྱོར་བའི་སྐབས། དེ་འདྲ་ཅིག་བཤད་པ་རེད་བ། དེ་བྱེད་དུས་ཁ་སང་མདོར་བསྟན་འདྲ་བོ་ཅིག་ཞུས་པ་རེད། བསམ་གཏན་ཐོག་མའི་ཚུལ་དང་འཆི་འཕོ་ཞིང་ཉིང་མཚམས་སྦྱོར་རོ་ཟེར་ཡ་དེ། ད་དེ་ནས་བར་དོ་ནས་ཕར་ཞག་མ་བདུན་ཕྲག་ད་ག་ཚད་འདྲ་བོ་ཅིག་ལྷག་གི་ཡོད་ན་དེ་འདྲ་ཅིག་ལྷག་ནས་ད་མ་འོངས་པའི་གི་སྐྱེ་སྲིད་འདྲ་བོ་ཅིག་འགྲུབ་ཡོང་དུས་ཙང་ནས་དེ་ནས་སྐྱེ་བ་ལ་ད་ཉིང་མཚམས་དེ་འདྲ་ཅིག་སྦྱོར་ཡོང་གི་རེད་ཟེར་དེ་གསུངས་པ་རེད། ད་ཉིང་མཚམས་སྦྱོར་ཡོང་དུས་ཙང་ནས་འདི་ན་ག་རེ་གསུངས་འདུག་ཟེར་ན་ཀུན་སློང་འདྲ་བོ་དེ་ལ། བར་མ་དོའི་སྲིད་པ་ན་གནས་པ་ནི། སྐྱེ་བའི་གནས་ལ་འདོད་ཆགས་སྐྱེས་ཏེ། དེ་ལས་གཞན་པའི་ཉོན་མོངས་པ་ནི་རྐྱེན་དུ་འགྱུར་རོ་ཟེར་ཡ་དེ་རེད། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་གི་དེ་ནས་ཅིག་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ད་ཅིག་བསམ་བཞིན་དུ་སྲིད་པ་ལ་ཉིང་མཚམས་སྦྱོར་བ་དེ་འདྲས་ད་ཡོད་པ་ཡིན་ན་ནི་དེ་ཚོ་འདྲ་ཅིག་ཡིན་ན་ནི་ཆགས་པའི་གཞན་དབང་གི་སྟོབས་ཀྱི་སྒོ་ནས་ཉིང་མཚམས་སྦྱོར་གྱི་ཡོད་མ་རེད་བ། ད་དེ་མ་ཡིན་པ་ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་འདྲ་བོ་ཅིག་ཡིན་ན། བར་དོ་ནས་ཚུར་སྐྱེ་སྲིད་ལ་ཉིང་མཚམས་སྦྱོར་ཡོང་དུས་ཙང་ནས་ད་ཉོན་མོངས་པ་འདོད་ཆགས་དེ་གཙོ་བོ་རེད། དེ་ནས་ཉོན་མོངས་པ་གཞན་དག་གིས་ལྷན་ཅིག་བྱེད་པའི་རྐྱེན་དེ་འདྲ་ཅིག་བྱས་ནས་དེ་ནས་ཉིང་མཚམས་སྦྱོར་བ་དེ་འདྲ་ཅིག་ཡིན་དགོས་རེད། ད་དེ་བྱས་ཡོང་དུས་ཙང་ནས་དཔེར་ན་བར་དོ་གི་དེ་ནས་སེམས་ཅན་དེ་ལ་ཁ་སང་མིང་གི་རྣམ་གྲངས་བཤད་ཡོང་དུས་ཙང་ནས་སྲིད་པ་ཚོར་བ་སྲིད་ཚོར་ཟེར་ནས་གསུངས་སོང་། དེ་བཞིན་དུ་དེ་ནས་བར་དོ་གི་སེམས་ཅན་དེ་ཚོ་གིས་ད་ཅིག་རང་ཉིད་ཀྱི་སྐྱེ་གནས་ལེན་སའི་གི་གནས་ཅིག་ཨེ་རྙེད་མི་རྙེད་བལྟས་ནས་དེ་ནས་སྲིད་པ་ཅིག་ཚོར་དུ་དགོས་ཀྱི་ཡོད་རེད། དེ་ཚོར་ཡོང་དུས་ཙང་ནས་དེ་ནས་འདི་གསུང་སྟངས་འདྲ་བོ་དེ་ལ་ག་རེ་ཡོད་རེད་ཟེར་ཡོང་དུས་ཙང་ནས་དེ་ནས་ཅིག་བར་དོ་གི་སེམས་ཅན་མང་པོ་ཅིག་གིས་ད་མངལ་སྐྱེས་ལ་འགྱུར་རུང་འདྲ་བོ་ཅིག་ཡིན་གྱི་ཡོད་ན་ད་མངལ་སྐྱེས་གོང་དུ་ཅིག་གཙོ་བོ་བཤད་ན་དེ་ནས་ཕ་མ་དེ་ནས། ད་ལྟ་འདི་འཁྲིག་པ་བསྟེན་པ་དེ་འདྲ་ད་ཕ་མ་ཡིན་དགོས་མ་སྤྱིར་བཏང་སྐྱེས་པ་དང་བུད་མེད་འཁྲིག་པ་བསྟེན་པ་དེ་འདྲ་མཐོང་ཡོང་དུས་ཙང་ནས་དེ་ནས་ཅིག་བར་དོ་གི་སེམས་ཅན་མང་པོ་ཅིག་དེ་ན་དེ་ནས་སླེབས་ཡོང་གི་རེད། བར་དོའི་སེམས་ཅན་མང་པོ་ཅིག་སླེབས་ཡོང་གི་རེད་དེ་ཡིན་ན་ཡང་དེའི་ནང་ནས་ད་ཅིག་ལས་ཀྱི་འབྲེལ་བ་ཡོད་བསྡད་པའི་གི་རྣམ་ཤེས་ཅིག་དེ་ནས་ཕ་མའི་གི་ཁུ་ཁྲག་གཉིས་ཀྱི་ནང་ལ་ད་ཡར་ཞུགས་ཐུབ་ཀྱི་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དཔེར་ན་དེང་སང་ཚན་རིག་གི་དེ་ནས་ད་ལྟ་འདི་མངལ་ལ་དེ་ནས་སྤུ་གུ་གྲུབ་ཚུལ་དེ་འདྲ་འདུག་བ། དེ་དང་དེ་ནས་ང་ཚོ་ནང་ཆོས་ནང་གསུངས་པ་གཉིས་འདྲ་བོ་འདྲ་བོ་འདུག་བ། ག་རེ་ཟེར་ན་ད་ལྟ་འདི་ཁུ་བའི་གི་རྫས་ཀྱི་ནང་ལ་དེ་ནས་འབུ་ཕྲ་དེ་འདྲ་དཔེ་མང་པོ་འདུག་བ། འབུ་ཕྲ་མང་པོ་ཡོད་དུས་ཙང་ནས་དེའི་ནང་ནས་འབུ་ཕྲ་སྟོང་ཕྲག་མང་པོ་ཡོད་དུས་ཙང་ནས་དེའི་ནང་ནས་གཅིག་ཙམ་ཅིག་དེ་ནི་ག་རེ་ཟེར་ན་མ་ཡི་ཁྲག་གི་དྭངས་མའི་ནང་ལ་ཡང་ཞུགས་ཐུབ་ཡོང་དུས་ཙང་ནས་དེ་ལ་བརྟེན་ནས་ཁོ་མངལ་ཆགས་ཟེར་ཡ་ཅིག་འདུག་དེ་མ་ཡིན་པའི་འབུ་ཕྲ་རིགས་གཞན་དག་ཚང་མ་དེ་ཁོ་ཕན་ཐོགས་མེད་པ་ཆགས་ནས་ཤི་འགྲོ་གི་འདུག་བ། ད་ཤི་ས་ཕར་མེད་པ་ཆགས་འགྲོ། དེ་ནང་བཞིན་བྱས་ནས་བར་དོའི་སེམས་ཅན་མང་པོ་ཅིག་སླེབས་ཡོང་དུས་ཙང་ད་དེ་ནི་ལས་དབང་འབྲེལ་བསྡད་པ་ཅིག་ཡང་ཞུགས་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས། ཡང་ཅིག་ཚན་རིག་གི་གཟུགས་བརྙན་གྱི་ལམ་ནས་དེ་ནི་ཁུ་ཁྲག་གི་རྫས་དེ་ཚོ་ཞུ་ཚུལ་བཤད་ཡ་དེ་དང་། ནང་པའི་གི་དེ་ནི་དེ་དང་འདི་གཟུགས་མེད་ཀྱི་ལམ་ནས་རྣམ་ཤེས་མ་ཡི་མངལ་ལ་ཉིང་མཚམས་སྦྱོར་ཚུལ་བཤད་པ་དེ་ཚོ་དེ་ཁོ་ཅིག་གཟུགས་ཅན་ཡིན་མིན་གྱི་ཆ་ནས་རེད་མ་གཏོགས་ཡང་ཅིག་ཕར་ལྟ་ཚུལ་ལ་འདྲ་བོ་འདྲ་བོ་དེ་འདྲ་ཅིག་ཡོང་གི་འདུག་བ། དེ་ཡིན་དུས་དེ་ཚོ་དེ་ནི་གཟིགས་དང་འོ་མཁྱེན་པ་དེ་འདྲ་ཅིག་རེད། ད་དེ་བྱས་ཡོང་དུས་ཙང་ནས་འདི་ནས་བར་མ་དུ་སྲིད་པ་ན་གནས་པ་ནི་སྐྱེ་བའི་གནས་ལ་འདོད་ཆགས་སྐྱེས་ཏེ་གསུངས་པ་རེད། ད་འདོད་ཆགས་སྐྱེས་གསུངས་དུས་ཙང་ནས་དེ་ནས་འདི་ལ་ད་འཕགས་པ་ཐོགས་མེད་ཀྱིས་གསུངས་ཡོང་དུས་ཙང་ནས་དེ་ནས་དཔེར་ན་ལས་ཀྱི་མིག་ད་ཅིག་དཔེ་མངོན་ཤེས་ཡོད་པའི་བཟོ་འདྲ་བོ་ཅིག་ལས་ཀྱི་སྟོབས་ཀྱི་སྒོ་ནས་མངོན་ཤེས་འདྲ་བོ་ཅིག་བར་དོའི་སེམས་ཅན་ལ་ཡོད་རེད་ཟེར་གྱི་རེད་བ། དེའི་དེ་ནས་ལྷ་ཡི་མིག་འདྲ་བོ་ཅིག་གིས་ལྟ་ཡོང་དུས་ཙང་ནས་དེ་ནས། ཁུ་ཁྲག་གཉིས་པོ་ད་ཅིག་འདུས་བསྡད་པ་དེ་འདྲ་མཐོང་ཡོང་དུས་ཙང་ནས་དེ་ལ་དེ་ནས་དེ་དང་དེ་ཕ་མ་གཉིས་ཉལ་པོ་བྱེད་ཀྱི་འདུག་བསམ་ནས་འཁྲུལ་ནས་མ་ཡི་མངལ་ལ་ཉིང་མཚམས་སྦྱོར་ཡོང་གི་རེད་ཟེར་ན་འཕགས་པ་ཐོགས་མེད་ཀྱིས་ཡང་གཞུང་གཞན་གྱི་ནང་ལ་དེ་འདྲ་ཅིག་གསུངས་ཡོང་གི་ཡོད་ས་རེད། ད་ཡང་དེ་ནས་དེ་དང་དེ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་ག་རེ་གསུངས་ཡོད་རེད་ཟེར་ན། ཕ་མ་གཉིས་ཉལ་པོ་དངོས་སུ་བྱས་པ་འཁྲིག་པ་དངོས་སུ་བསྟེན་པ་དེ་འདྲས་མཐོང་ནས་དེ་ནས་དེ་ན་ད་བར་དོའི་སེམས་ཅན་འཇུག་ཡོང་གི་རེད་གསུངས་པ། ད་དེ་བྱས་ཡོང་དུས་དེ་ནས་གལ་སྲིད་ང་དེ་ནས་ཕོ་ལ་སྐྱེ་བ་ལེན་རུང་དེ་འདྲ་ཅིག་ཡིན་གྱི་ཡོད་ན། ད་སྐབས་དེ་དུས་རང་དང་རིགས་མཐུན་པའི་གི་ཕ་ལ་ཞེ་སྡང་སྐྱེ། རང་དང་རིགས་མི་མཐུན་པའི་གི་མ་ལ་ཆགས་པ་སྐྱེ། འོ་ད་དེ་འདྲས་ཀྱི་ཐོག་ནས་དེ་ནི་མངལ་ལ་ཉིང་མཚམས་སྦྱོར་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་ཕ་མ་སྲིད་པ་གནས་པའི་སྐྱེ་བའི་གནས་ལ་འདོད་ཆགས་སྐྱེས་ཏེ་ཟེར་ཡ་དེ་རེད། ང་གལ་སྲིད་ཕོ་ལ་སྐྱེ་བ་ལེན་རུང་འདྲ་ཅིག་ཡིན་ན་དེ་ནི་མ་ལ་ཆགས་པ་སྐྱེ་ཡོང་གི་ཡོད་རེད། ང་དེ་ནི་དེ་དང་དེ་མོ་ལ་སྐྱེ་བ་ལེན་རུང་འདྲ་བོ་ཅིག་ཡིན་ན། དེ་ནི་ཕ་ལ་ཆགས་པ་སྐྱེ། འོ་ད་དེ་འདྲའི་གི་ཆགས་པ་རྣམ་པ་གཉིས་གང་རུང་གི་དེ་ནི་ཡང་མཚམས་སྦྱར། ད་དེ་མ་ཡིན་པའི་ཞེ་སྡང་དང་གཏི་མུག་དེ་ཚོ་གི་དེ་ནི་ལྷན་ཅིག་བྱེད་པའི་རྐྱེན་དེ་འདྲ་ཞིག་བྱེད་ཡོང་གི་ཡོད་རེད་གསུངས་པ་རེད། ཨ་ཡ། ད་དེ་ནི་དེ་ལས་གཞན་པའི་ཉོན་མོངས་ཀྱི་རྐྱེན་དུ་འགྱུར་རོ། འདོད་ཆགས་དང་བཅས་པར་བར་དོའི་སྲིད་པ་འགག་ཅིང་ནུར་ནུར་པོ་རྣམ་པར་ཤེས་པ་དང་བཅས་པ་འབྱུང་སྟེ་དེ་ནི་རྣམ་པར་སྨིན་པའོ་གསུངས་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ལྟ་འདི་འདོད་ཆགས་དང་བཅས་པའི་སྒོ་ནས་ཡ་གི་འདི་བར་སྲིད་ནས་ཕར་ཚེ་འཕོས་ཀྱི་འདྲ་བོ་དེ་ཡིན་ན་ཆགས་པའི་སྟོབས་ཀྱི་སྒོ་ནས་ཚེ་འཕོས་འགྲོ་དགོས་འདུག་བ། དང་པོ་ད་ང་བར་དོ་གི་སྲིད་པ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ཕ་མ་ཉལ་པོ་བྱས་པ་མཐོང་ཡོང་དུས་ཙང་ནས་དེ་ལ་ཆགས་ཤིང་ཞེན་པའི་སྟོབས་ཀྱི་སྒོ་ནས་ང་མ་ཡི་མངལ་ལ་ཉིང་མཚམས་སྦྱོར་འདུག་ཙང་ནས་བར་དོ་ནས་ཚེ་འཕོས་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་འདོད་ཆགས་དང་བཅས་པ་བར་དོའི་སྲིད་པ་འགག་ཅིང་ཟེར་དེ་གསུང་གི་ཡོད་རེད། ད་དེ་ནས་མངལ་གྱི་གནས་སྐབས་ལ་གྲུབ་ཡོང་གི་ཡོད་རེད། ནུར་ནུར་པོ་རྣམ་པར་ཤེས་པ་དང་བཅས་པ་འབྱུང་སྟེ། ད་དེ་ནས་ད་ལྟ་འདི་ནུར་ནུར་པོ་འདི་ད་ལྟ་ཕ་མའི་གི་ཁུ་ཁྲག་རྣམ་པ་གཉིས་པོ་དེ་འདྲེས་ཡོང་དུས་ཙང་ནས་དེ་ནི་འོ་མའི་གི་སྤྲིས་མ་ནང་བཞིན་ཆགས་བསྡད་པའི་སྐབས་དེ་འདྲ་ལ་དེ་ནི་ནུར་ནུར་པོ་གསུངས་འདུག་བ། ནུར་ནུར་པོ་ཡིན་བསྡད་པ། དེ་ནས་དེ་ནི་རྣམ་པར་སྨིན་པའོ་གསུངས་འདུག་ད་དེའི་སྐབས་ཀྱི་ཀུན་གཞི་རྣམ་པར་ཤེས་པ་དང་བཅས་པ་ད་དངོས་གནས་མ་ཡི་མངལ་ལ་ཉིང་མཚམས་སྦྱོར་མཁན་གྱི་རྣམ་ཤེས་དེ་ཡིན་ན་ཀུན་གཞི་རྣམ་ཤེས་ཡིན་དགོས། ད་ལྟ་གཞུང་འདིའི་ལུགས་ལ། ཐེག་པ་གོང་མའི་ལུགས་ལ་ཀུན་གཞི་རྣམ་ཤེས་དེ་མ་གཏོགས་པའི་ཡིད་ཀྱི་རྣམ་ཤེས་ལ་སོགས་པ་དེ་ཚོ་དེ་ནི་ཕར་ཉིང་མཚམས་སྦྱོར་ཐུབ་ཀྱི་ཡོད་ས་མ་རེད། ཁོ་ཏོག་ཙམ་རགས་པ་འདྲ་བོ་ཅིག་རེད་བ། ད་རྣམ་ཤེས་ཕྲ་མོ་ཀུན་གཞི་རྣམ་པར་ཤེས་པ་དེ་ནི་ཉིང་མཚམས་སྦྱོར་འགྲོ་གི་རེད་གསུང་གི་ཡོད་རེད། འོ་དེ་ཡིན་དུས་འདི་ན་ནུར་ནུར་པོ་རྣམ་པར་ཤེས་པ་དང་བཅས་པ་འབྱུང་སྟེ་གསུངས་འདུག་བ། འདི་རྣམ་པར་ཤེས་པ་ཟེར་ཡ་འདི་དེ་ནི་ཀུན་གཞི་རྣམ་ཤེས་ཟེར་ཡ་དེ་རེད། འབྱུང་སྟེ། དེ་ནི་རྣམ་པར་སྨིན་པའོ། དེ་ནི་རྣམ་པར་སྨིན་པ་གསུངས་དུས་ཙང་ད་ཀུན་གཞི་རྣམ་ཤེས་འདི་ལ་གཉིས་ཡོད་རེད་བ། རྣམ་སྨིན་གྱི་ཆ་དང་ས་བོན་གྱི་ཆ་ཟེར་ནས་གཉིས་ཡོང་གི་ཡོད་བ། མ་ཡི་མངལ་ལ་ཉིང་མཚམས་སྦྱར་བའི་ཀུན་གཞི་འདྲ་ཞིག་ན་དེ་ནི་རྣམ་སྨིན་གྱི་ཆ་རེད། སྐྱེ་བ་སྔོན་མའི་གི་ལས་ཉོན་གྱིས་འཕངས་པའི་གི་ད་རྣམ་སྨིན་གྱི་ཆ་དེ་འདྲ་ཞིག་ཆགས་ཡོང་གི་ཡོད་རེད། འོ་དེ་ཡིན་དུས་དེ་ནི་རྣམ་པར་སྨིན་པའོ། ད་དེ་ནས་དེའི་འོག་ཏུ་ད་ལྟ་འདི་རྟེན་ཅིང་འབྲེལ་བར་འབྱུང་བ་ལས་ཇི་སྐད་འབྱུང་བ་བཞིན། དེ་ནས་ད་ལྟ་སྐྱེ་གནས་བཞི་པོ་སྒོ་ང་ལས་སྐྱེ་བ་དང་། ད་དེ་གསུངས་དུས་ཙང་ནས་དེ་ནས་རྟེན་འབྲེལ་གྱི་མདོ་གི་ནང་ནས་དེ་ནས་གསུངས་པ་ནང་བཞིན་བྱས་ནས། ད་རྟེན་འབྲེལ་གྱི་མདོ་གི་ནང་ནས་ག་རེ་གསུངས་པ་རེད་ཟེར་ན། མ་ཡི་མངལ་ལ་ད་ཉིང་མཚམས་སྦྱར་ཡོང་དུས་ཙང་ནས་མངལ་གྱི་དེ་ནས་གནས་སྐབས་བརྒྱད་འདྲ་བོ་ཅིག་གསུངས་ཡོང་གི་ཡོད་རེད་བ། མངལ་གྱི་སྐབས་ལ་དུས་ཚོད་དེ་ནས་བརྒྱད་འདྲ་བོ་ཅིག་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་དཔེར་ན་མེར་མེར་པོ་དང་མེར་མེར་ནུར་ནུར་པོ་དང་དེ་ནས་ནར་ནར་པོ་དང་གོར་གོར་པོ་ཟེར་ཡ་ད་དེ་འདྲའི་གི་ད་ཅིག་གནས་ཚུལ་འདྲ་བོ་དེ་ བདུན་ཕྲག་བདུན་ཕྲག་ནས་དེ་ནས་འགྱུར་བ་ཐེབས་ཡོང་བ་ལྟ་བུ་ད་དེ་འདྲ་ཞིག་རེད་བ། དེ་ཡིན་དུས་ཟླ་བ་9་དང་ད་ཞག་མ་10་ཙམ་ཅིག་དེ་ནས་མ་ཡི་མངལ་ལ་ད་སྤྱི་ཡོངས་ཀྱི་དབང་དུ་དེ་འདྲ་ཞིག་ནས་བསྡད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེའི་གནས་སྐབས་དེ་ལ་དེ་ནས་རྟེན་ཅིང་འབྲེལ་བར་འབྱུང་བ་ལས་ཇི་སྐད་འབྱུང་བ་བཞིན་གསུངས་རེད། ད་དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་རྟེན་འབྲེལ་གྱི་མདོ་ཟེར་ཡ་ད་དེའི་ནང་དུ་དེ་ནས་ཅིག་མངལ་ལ་འཇུག་པའི་གནས་སྐབས་བརྒྱད་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་གསུངས་རེད། འབྱུང་བ་བཞིན་དུ། དེ་ནས་སྐྱེ་གནས་བཞི་པོ། ད་སྒོ་ང་ལས་སྐྱེ་བ་དང་། དེ་ནས་མ་ཡི་མངལ་ལ་བརྟེན་ནས་སྐྱེ་བ་དང་། དྲོད་གཤེར་ལ་བརྟེན་ནས་སྐྱེ་བ་དང་། རྫུས་ཏེ་སྐྱེ་བར་དེ་ནས་དབང་པོ་མངོན་པར་འགྲུབ་བོ་གསུངས། ད་དེ་ཡིན་དེ་འདྲ་བྱས་ནས་དེ་ནས་ཅིག་ད་རིམ་པ་བཞིན་དུ། དེ་ནས་སྐྱེ་གནས་དེ་ཚོ་ད་འགྲུབ་འགྲོ་གི་རེད་གསུངས་ཡ་དེ་རེད། ད་སྤྱིར་བཏང་སྒོང་སྐྱེས་ཟེར་ཡ་དེ་ལ་མཚམས་མཚམས་ང་ཚོ་ད་ལྟ་འདི་བྱ་དང་བྱིའུ་གི་རིགས་མང་ཆེ་བ་ལ་གཉིས་སྐྱེས་ཟེར་གྱི་འདུག་བ། གཉིས་སྐྱེས་རི་དྭགས་ཚོགས་རྣམས་བག་ཡངས་རྒྱུ་ཟེར་ཡ་འདུག་སྙན་ངག་དེ་འདྲ་གསུངས་ཡོང་འདུག་བ། དེ་འདྲ་གཉིས་སྐྱེས་ཟེར་དུས་ཙམ་ནས་བྱ་དང་དེ་ཚོ་བྱིའུ་དེ་ཚོར་གཉིས་སྐྱེས་ཟེར་གྱི་ཡོད་རེད། དང་པོ་མ་ཡི་མངལ་ལ་བརྟེན་གྱི་རེད། གཉིས་པ་དེ་ནས་སྒོ་ང་ལ་སྐྱེ་ཡོང་གི་ཡོད་རེད་བ། ཡང་སྒོང་སྐྱེས་ཡིན་ལ་གཉིས་སྐྱེས་མ་ཡིན་པ་དེ་འདྲའི་ཡོད་ཆོག་གི་ཡོད་ས་རེད། འོ་ཡ། ད་དེ་བྱེད་དུས་ཙམ་ནས་སྒོ་ང་ལས་སྐྱེ་བ་དེ་ནི་མངལ་ཟེར་མ་ཡི་མངལ་ལས་སྐྱེ་བ་རེད། དེ་ནི་དྲོད་གཤེར་ཟེར་དུས་ཙམ་ནས་དབྱར་ཁའི་སྐབས་ལ་དྲོད་དང་གཤེར་བ་ཟེར་ན་རློན་པའི་གི་རིགས་གཉིས་ཚུར་འཛོམས་ཡོང་དུས་ཙམ་ནས་མཚམས་མཚམས་སྤུ་ཉག་མ་དེ་འདྲ་ཡང་ག་ལེ་ག་ལེ་འབུ་ལ་འགྱུར་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། འོ་དེ་ནི་དེ་ཚོ་དྲོད་གཤེར་ལས་སྐྱེ་བ་རེད། དེ་ནས་རྫུས་ཏེ་སྐྱེ་བ་ཟེར་ཡོང་དུས་ཙམ་ནས་ད་རྫུས་སྐྱེས་ཡིན་ན་སྤྱིར་བཏང་སྐྱེ་གནས་ཀྱི་ཐོག་ནས་ཏོག་ཙམ་སྟབས་བདེ་བོ་འདྲ་ཅིག་རེད་དེ། ཡང་ཡག་པོ་ཡིན་པའི་ཁྱབ་པ་ཡོད་མ་རེད། ཡི་དྭགས་དང་དམྱལ་བའི་སེམས་ཅན་དེ་ཚོ་ཡང་རྫུས་སྐྱེས་རེད་བ། འོ་དེ་ཡིན་དུས་ཙམ་ནས་རྫུས་ཏེ་སྐྱེ་བར་དེ་ནས་དབང་པོ་མངོན་པར་འགྲུབ་བོ་གསུངས། འོ་ཡ། ད་དེ་ནས་ད་ལྟ་འདི་མ་ཡི་མངལ་ལྟ་བུ་ཕ་མའི་གི་མངལ་ལྟ་བུ་དེ་འདྲ་ཅིག་ལ་མར་ཉིང་མཚམས་སྦྱོར་ཡོང་དུས་ཙང་ནས་ཡང་ཅིག་ག་རེ་ཟེར་དགོས་རེད། མངལ་སྐྱེས་ཡིན་པ་ཡིན་ན་ཕ་མ་ཉལ་པོ་བྱས་པ་མཐོང་ཡག་འདྲ་བོ། རྫུས་སྐྱེས་ཡིན་ན་དེ་ནི་སྐྱེ་གནས་ཀྱི་མེ་ཏོག་པད་མ་ལ་སོགས་པ་ལྟ་བུ་ད་དེ་འདྲའི་གི་གནས་མཐོང་ཡག་འདྲ་བོ། དེ་ནས་ཡང་ད་ལྟ་འདི་དྲོད་གཤེར་གྱི་སྐྱེས་ལྟ་བུ་ཅིག་ཡིན་ན། དེ་ནི་ད་ལྟ་འདི་ད་ཡང་ཅིག་ག་རེ་ཟེར་དགོས་རེད། ཆར་རླུང་དྲག་པོ་གིས་དེ་ནས་དེད་ཡོང་དུས་ཙང་ནས། དེད་ཡོང་བའི་གི་བར་དོའི་སེམས་ཅན་དེ་ཆར་པ་དང་རླུང་འཚུབ་དྲག་པོ་གིས་དེད་ཡོང་བའི་སྣང་བ་དེ་འདྲ་ཞིག་ཤར་ནས། དེ་ནས་ཡང་ཕར་ཅིག་ག་རེ་ཟེར་དགོས་རེད། རྩིག་པའི་གི་གསེབ་འདྲ་བོ་དང་། དེ་ནས་ཡང་འདོམ་ཕག་གི་གསེབ་འདྲ་བོ་དང་དེ་འདྲ་ལ་ཕར་དེ་ནས་ཞུགས་སོང་བའི་སྣང་བ་དེ་འདྲ་ཤར་ནས་དེ་ནས་ཉིང་མཚམས་སྦྱར་འགྲོ་གི་རེད་གསུང་གི་རེད། འོ་ད་དེ་ཡིན་དུས་ཙང་ནས་དེ་འདྲ་བྱས། ད་རིམ་པས་རིམ་པས་བཞིན་དུ་དེ་ནས་ཅིག་ད་ལྟ་འདི་མངལ་གྱི་གནས་སྐབས་བརྒྱད་ཀྱི་ཐོག་ནས་དེ་ནས་འགྱུར་བ་ཐེབས་ཀྱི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 ་མཐའ་མ་དེ་ནས་ད་དབང་པོ་ཡོངས་སུ་རྫོགས་པ་དེ་འདྲ་ཅིག་གྲུབ་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་མངོན་པར་འགྲུབ་བོ་གསུངས། སྤྱིར་བཏང་ང་ཚོ་མི་གི་དེ་ནས་གཟུགས་པོ་གྲུབ་ཡོང་དུས་ཙང་ནས་དང་པོ་ལྟེ་བ་ནས་གྲུབ་ཡོང་གི་ཡོད་ས་རེད་བ། ལྟེ་བ་ཟེར་དུས་ཙང་ནས་སྤྱིར་བཏང་དབུས་མ་རེད། ང་ཚོའི་གཟུགས་པོ་ད་མི་རྩ་ཚང་ཆུང་འདྲ་བོ་ཅིག་ཡིན་ན། མགོ་གི་སྤྱི་གཙུག་དང་མ་གི་རྐང་གི་མཐིལ་ཡན་ཆད་གཉིས་ཀྱི་ས་མཚམས་འདྲ་བོ་དཀྱིལ་མ་འདྲ་བོ་དེ་ལྟེ་བ་རེད་དུ་ཡོད་རེད། དེ་དུས་དེ་བྱས་ནས་ལྟེ་བ་གསུང་གི་ཡོད་རེད་བ། ད་ལྟེ་བ་ནས་ཕར་གྲུབ་ནས་དེ་ནས་ཀྱི་གཟུགས་པོ་གི་ཆ་ཤས་ཡར་སྟོད་ལ་གྲུབ། མར་སྨད་ལ་གྲུབ། ད་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་དེ་ནས་བདུན་ཕྲག་བདུན་ཕྲག་ལ་འགྱུར་བ་ཐེབས་དགོས་ཀྱི་རེད་གསུངས་འདུག་བ། འོ་ཡ། མངོན་པར་འགྲུབ་བོ། ད་དེ་ཡན་ཆད་དེ་གི་སྡུག་བསྔལ་བདེན་པའི་གི་ད་རྣམ་གཞག་རོབ་བསྡུས་འདྲ་བོ་ཅིག་ཞུས་ཟིན་པ་ཡིན་པ་རེད། ད་གཉིས་པ་འདི་ནས་མར་ཀུན་འབྱུང་བའི་བདེན་པ་ཟེར་ཡ་དེ། སྡུག་བདེན་གྱི་རྒྱུར་གྱུར་པའི་གི་ཀུན་འབྱུང་བདེན་པ་དེ་ལ། དེ་ནི་རྣམ་པ་གཉིས་ཡོད་རེད། ཉོན་མོངས་པ་དང་ཉོན་མོངས་པའི་དབང་གིས་བྱུང་བའི་དེ་ནི་ལས་སོ་གསུངས། ད་དེ་ཡིན་དུས་ནམ་རྒྱུན་ང་ཚོ་ལས་ཉོན་གྱི་ཀུན་འབྱུང་རྣམ་པ་གཉིས་ཟེར་ནས་གསུངས་ཡོང་གི་ཡོད་རེད་བ། འོ་དེ་ནི་རྣམ་པ་གཉིས་མདོར་བསྟན་པ་རེད། ད་དེ་ནས་ད་ལྟ་འདི། ཉོན་མོངས་པའི་ཀུན་འབྱུང་དང་། ཉོན་མོངས་པ་དེ་ལས་བྱུང་བའི་ལས་ཀྱི་ཀུན་འབྱུང་རྣམ་པ་གཉིས་རེད་ཟེར་བཤད་ཡོང་དུས་ཙང་ནས། དེ་ནས་ཡང་དེ་ལ་དོགས་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ཡང་གཙོ་བོར་བསྟན་པ་ཟེར་ཡ་དེ། བཅོམ་ལྡན་འདས་ཀྱིས་སྲེད་པ་ཡང་འབྱུང་བ་ཅན་དགའ་བའི་འདོད་ཆགས་དང་ལྡན་པ་དེ་དང་དེར། མངོན་པར་དགའ་བ་ཀུན་འབྱུང་བའི་བདེན་པ་བསྟན་པ། བདེན་པར་བསྟན་ན་བདེན་པར་བསྟན་པས་བསྟན་ཏོ། ད་དེ་གསུངས་དུས་ཙང་ནས་ད་ལྟ་འདི་ཀུན་འབྱུང་དེ་ལ་གོང་དུ་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་ཟེར་རྣམ་པ་གཉིས་བཤད་རེད་བ། ད་གལ་སྲིད་དེ་འདྲ་ཡིན་གྱི་ཡོད་ན་དེ་ལ་དོགས་སྤོང་འདྲ་བོ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ། སྲེད་པ་དེ་འདྲ་དེ་ཀུན་འབྱུང་ཡིན་པ་དེ་ནས་གསུངས་ཡོད་རེད་བ། སྲེད་པ་ཀུན་འབྱུང་ཡིན་པ་བཤད་ཡོད་རེད་བ། དེ་བྱེད་དུས་ཙང་ནས་ཉོན་མོངས་པ་དང་ལས་ཟེར་ནས་དེ་འདྲ་གསུངས་མི་འདུག་གཙོ་བོ་སྲེད་པ་དེ་ཀུན་འབྱུང་ཡིན་པ་དེ་འདྲ་ཅིག་གསུངས་འདུག་བ་ཟེར་ནས་ད་དོགས་པ་ཅིག་ཟ་བ་རེད། ད་དེ་དང་དེ་ནས་འགལ་འགྲོ་གི་འདུག་ཟེར། ད་ལྟ་འདི་ནས་ཀུན་འབྱུང་དེ་ལ་ཉོན་མོངས་པ་དང་ལས་རྣམ་པ་གཉིས་བཤད་སོང་བ། སངས་རྒྱས་ཀྱི་མདོ་ཡི་ནང་ལ་སྲེད་པ་དེ་དེ་ནས་ཀུན་འབྱུང་ཡིན་ཟེར་གསུངས་འདུག་བ་ཟེར་དེ་དོགས་པ་རེད། དེ་ཡིན་དུས་ད་དེ་ལ་ལན་ག་རེ་གསུང་གི་ཡོད་རེད་ཟེར། དེ་འགལ་བ་ཡོད་མ་རེད་གསུངས་པ་རེད། གང་ཡིན་ཟེར་ན་སྲེད་པ་དེ་ཀུན་འབྱུང་གི་ནང་ནས་གཙོ་བོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་སངས་རྒྱས་ཀྱིས་ད་ཀུན་འབྱུང་ད་ལྟ་འདི་སྲེད་པ་ཡིན་ཟེར་ནས་བསྟན་བཞག་པ་རེད་མ་གཏོགས་པའི་ཀུན་འབྱུང་ཡིན་ཚད་ཚང་མ་དེ་སྲེད་པ་ཡིན་ཞེས་པའི་དོན་དེ་འདྲ་ཅིག་གང་ཡང་མ་རེད་ཟེར་ཡ་དེ་རེད། ཀུན་འབྱུང་གཙོ་བོར་བསྟན་པར་བྱ་བའི་ཀུན་འབྱུང་གི་གཙོ་བོ་བསྟན་པར་བྱ་བའི་ཆེད་དུ་རེད་གསུངས། གཙོ་བོར་བསྟན་པ་ནི། ད་གཙོ་བོ་གང་རེད་ཟེར་ན་དེ་ཡང་བཅོམ་ལྡན་འདས་ཀྱིས། དེ་ནས་ ང་ཚོ་ད་ལྟ་འདི་ད་བར་དོ་ནས་ཚུར་སྐྱེ་སྲིད་ལ་ཉིང་མཚམས་སྦྱར། སྐྱེ་བའི་གི་ལུས་རྟེན་འདྲ་བོ་ཅིག་གྲུབ། འོ་དེ་འདྲས་ཅིག་གྲུབ་ཡོང་དུས་ཙང་ནས་དང་པོ་ལུས་མ་ཐོབ་པ་ཐོབ་པར་བྱེད་པ་ལ་སད། གཉིས་པ་དེ་ནས་ད་ལྟ་འདི་ཐོབ་ཟིན་པ་དེ་འདྲས་ད་ཡུན་རིང་པོ་གནས་པར་བྱེད་པ་ལ་སད། གང་ལྟར་ང་ཚོ་མགོ་ནས་གཞུག་བར་དུ་ཁོ་སད་པ་དེ་གིས་དེ་ནས་དཔེ་ཤུགས་རྐྱེན་ཆེན་པོ་ཞིག་སྤྲད་བསྡད་ཀྱི་ཡོད་རེད་གསུངས་པ། བཅོམ་ལྡན་འདས་ཀྱིས་སད་པ་ཡང་འབྱུང་བ་ཅན། དགའ་བའི་འདོད་ཆགས་དང་ལྡན་པ་དེ་དང་དེར། དཔེར་ན་ཡུལ་ཐོབ་པ་ལ་དགའ་ཞིང་ཡུལ་དེ་ནས་དེ་དང་དེ་ད་མི་འབྲལ་བར་སྲེད་པ་ལྟ་བུ་འོ་དེ་འདྲས་དང་། དེ་བཞིན་དུ་དེ་ནས་ཡང་ཅིག་ཡུལ་མ་ཐོབ་པ་ལྟ་བུ་དེ་འདྲས་ལ་འཕྲད་ཡོང་དུས་ཙང་ནས་ཡང་ཅིག་དེ་ལ་ཕར་བྲལ་ནས་སྡུག་བསྔལ་ཕར་བྲལ་འདོད་ཀྱི་སྲེད་པ་དང་བདེ་བ་ཐོབ་འདོད་ཀྱི་སྲེད་པ་ལ་སོགས་པ་ལྟ་བུ། མདོར་ན་བདེ་སྡུག་ག་འདྲས་ཅིག་དང་མཉམ་དུ་ཡིན་ནའི་སྲེད་པ་དེ་སླེབས་ཡོང་གི་རེད་བ། འོ་དེ་འདྲས་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་དེ་དང་དེ་དེ་དང་དེ་མངོན་པར་དགའ་བ་ལ་ཀུན་འབྱུང་བའི་དེ་ནི་བདེན་པ་བསྟན་པ་ཡིན་པའི་ཕྱིར་རོ་གསུངས། ཀུན་འབྱུང་དེ་ད་ག་དུས་ཡིན་ན་ཡང་ཁོ་ཅིག་ཡོད་བསྡད་པ་འདྲ་བོ་ཅིག་བདེ་བ་ཐོབ་འདོད་ཡོད་ན་ཡང་སྲེད་པ་རེད་འདོད་ཡོད་རེད། སྡུག་བསྔལ་བྲལ་འདོད་དེ་ཡང་སྲེད་པ་རེད་འདོད་ཡོད་རེད། འོ་དེ་བྱེད་དུས་ཙང་ནས་ཕར་འབྲལ་བར་བྱེད་པ་དང་ཚུར་ཐོབ་པར་བྱེད་པ་གཉིས་ཀ་ལ་དེ་ནི་སྲེད་པའི་གི་ཤུགས་རྐྱེན་སྤྲད་བསྡད་ཀྱི་ཡོད་པ་ཡིན་ཙང་ནི་ཀུན་འབྱུང་གི་གཙོ་བོ་དེ་ད་སྲེད་པ་ཡིན་པ་རེད། འོ་དེ་བྱས་ནས་དེ་ནི་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད་བསྟན་ཏོ། ད་ད་དུང་ཞིབ་ཕྲ་རེད། དེ་རྒྱས་བཤད་གནང་ཡོང་གི་ཡོད་རེད། གཙོ་བོའི་དོན་གང་ཞེ་ན། ད་སྲེད་པ་དེ་གཙོ་བོ་རེད་ཟེར་གསུངས་དུས་ཙང་གཙོ་བོའི་དོན་དག་འདྲ་བོ་དེ་ཡག་པོ་ད་དུང་གསལ་བཤད་བྱས་ན་ག་འདྲ་རེད་ཟེར་ཡོང་དུས་ཙང་ནས། ད་གཙོ་བོ་གི་དོན་དེ་གང་ཐམས་ཅད་དུ་འགྲོ་བའི་དོན་ཏོ། སྲེད་པ་དེ་ཅིག་གནས་སྟངས་གང་འདྲ་ཅིག་གི་སྐབས་ལ་ཡིན་ན་ཡང་ཁོ་འགྲོ་ཡོང་གི་ཡོད་སླེབས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་དེའི་རྒྱུ་མཚན་གྱིས་དེ་ནི་སྲེད་པ་དེ་དག་ཀུན་འབྱུང་གི་གཙོ་བོ་ཡིན་པ་རེད་ཞེས་པ་རེད། ད་ཡང་དེ་གི་དེ་ལ་དྲི་བ་རེད། འོ་ན་དེ་ནི་ད་ལྟ་འདི་ཐམས་ཅད་དུ་འགྲོ་བའི་རྒྱུ་མཚན་སྒོ་ནས་གཙོ་བོ་ཡིན་ཟེར་ལབ་པ་ཡིན་ན་ཐམས་ཅད་དུ་འགྲོ་བ་ཟེར་ཡ་དོན་དག་དེ་ག་རེ་རེད་གསུངས་པ་རེད། ད་དེ་ཡིན་དུས་དེ་ཞིབ་ཕྲ་ལ་འདིར་མ་འདི་གསུངས་འདུག་བ། འདི་ལྟར། སྲེད་པ་དངོས་པོ་ཐམས་ཅད་དུ་འགྲོ་བ་དང་གཅིག་སྲེད་པ་གནས་སྐབས་ཐམས་ཅད་དུ་འགྲོ་བ་དང་གཉིས། འདི་སྲེད་པ་ཟེར་ཡ་ད་སྟེང་གི་གསར་གྱི་ཆུ་ལྟ་བུ་ཐུར་དུ་འབབ་པ་ཟེར་ཡ་དེ་རེད། སྒང་ལ་སྲེད་པ་སྦྱར་བསྡད་པ། སྲེད་པ་དངོས་པོ་ཐམས་ཅད་ཀུན་ཏུ་འགྲོ་བ། སྲེད་པ་གནས་སྐབས་ཐམས་ཅད་དུ་འགྲོ་བ། སྲེད་པ་དུས་ཐམས་ཅད་དུ་འགྲོ་བ། སྲེད་པ་ཁམས་ཐམས་ཅད་དུ་འགྲོ་བ། སྲེད་པ་ཚོར་བ་ཐམས་ཅད་དུ་འགྲོ་བ། སྲེད་པ་རྣམ་པ་ཐམས་ཅད་དུ་འགྲོ་བ་ཟེར་ན་ད་དེ་འདྲའི་རྣམ་པ་དྲུག་ཙམ་གྱི་སྒོ་ནས་དེ་ནི་སྲེད་པ་དེ་གཙོ་བོ་ཡིན་པ་རེད་ཟེར་ཡ་དེ་གསུངས་ཡོང་བ་ཡིན་རེད། ད་དེ་བྱེད་དུས་ཙང་ནས་དང་པོ་སྲེད་པ་དེ་དེ་ནས། དངོས་པོ་ཐམས་ཅད་ལ་འགྲོ་བ་ཟེར་ཡོང་དུས་ཙང་ནས་ག་རེ་རེད་ཟེར་ན། ལུས་ཡིན་ན་ཡང་འདྲ། ཡུལ་ཡིན་ན་ཡང་འདྲ། གང་ལྟར་ཐོབ་པར་བྱེད་པ་ལ་ཡང་སྲེད། མ་ཐོབ་པར་བྱེད་པ་མ་ཐོབ་པ་ཐོབ་པར་བྱེད་པ་ལ་ཡང་སྲེད། ཐོབ་ཟིན་པ་དེ་ཡང་གནས་པར་བྱེད་པ་ལ་ཡང་སྲེད་ཡོང་དུས་ཙང་ནས་འོ་ད་སྲེད་པ་དེ་དངོས་པོ་ཐོབ་ཟིན་པ་དང་མ་ཐོབ་པ་ཐམས་ཅད་ཀྱི་རྗེས་སུ་འགྲོ་བ་ཡིན་པ་རེད། དེ་འདྲའི་གི་རྒྱུ་མཚན་གཅིག་རེད། དངོས་པོ་ཐམས་ཅད་དུ་འགྲོ་བ་དང་། དེ་ནས་སྲེད་པ་གནས་སྐབས་ཐམས་ཅད་དུ་འགྲོ་བ་དང་ཟེར་དུས་ཙང་ནས་སྡུག་བསྔལ་དང་བྲལ་བར་བྱ་བའི་གནས་སྐབས་སྡུག་བསྔལ་དང་བྲལ་བའི་གནས་སྐབས་ལ་ཡང་སྲེད་པ་དེ་འགྲོ་གི་རེད་ལ། བདེ་བ་ལ་མི་འབྲལ་བའི་གནས་སྐབས་ལ་ཡང་སྲེད་པ་དེ་འགྲོ་གི་རེད། བཏང་སྙོམས་ལ་ཡང་གཏི་མུག་གི་སྒོ་ནས་དེ་ནས་སྲེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གནས་སྐབས་ཐམས་ཅད་དུ་འགྲོ་བ་དང་གསུངས་པ་འདི་གནས་སྐབས་ཟེར་ཡ་འདི་བདེ་སྡུག་བཏང་སྙོམས་གསུམ་གྱི་གནས་སྐབས་ཐམས་ཅད་ལ་དེ་ནས་སྲེད་པ་དེ་ཡོད་བསྡད་པ་ཡིན་པ་རེད། དེ་འདྲ་ཡིན་དུས་སྲེད་པ་དེ་གཙོ་བོ་གཅིག་ཆགས་ཡོང་གི་ཡོད་རེད། སྲེད་པ་གནས་སྐབས་ཐམས་ཅད་དུ་འགྲོ་བ་ཡིན་པའི་ཕྱིར་དང་། དེ་བཞིན་དུ་དེ་ནི་སྲེད་པ་དུས་ཐམས་ཅད་དུ་འགྲོ་བ་ཡིན་པའི་ཕྱིར་དང་གསུངས་དུས་ཙང་ནས་ད་སྲེད་པ་དེ་འདས་པའི་དུས་ལ་ཡང་སྲེད་པའི་གི་བདག་གིར་བཟུང་དུ་ཡོད་རེད། མ་འོངས་པའི་དུས་ལ་ཡང་སྲེད་པའི་བདག་གིར་བཟུང་གི་ཡོད་རེད། ད་ལྟ་བ་ལ་ཡང་དེ་ནི་སྲེད་པའི་གི་བདག་གིར་བཟུང་བསྡད་པ་ཡིན་དུས་དུས་གསུམ་གྱི་དངོས་པོ་ཐམས་ཅད་ལ་ཡང་ད་སྲེད་པ་དེ་འཇུག་པ་ཡིན་ཙང་འོ་ད་སྲེད་པ་དུས་ཐམས་ཅད་དུ་འགྲོ་བ་ཡིན་པའི་རྒྱུ་མཚན་གྱིས་ནི་གཙོ་བོ་ཡིན་ཟེར་ཡ་ད་དེ་འདྲ་གསུངས་རེད། དེ་བཞིན་དུ་སྲེད་པ་ཁམས་ཐམས་ཅད་དུ་འགྲོ་བ་རེད་བ། འདོད་ཁམས་ལ་ཡང་འདོད་ཁམས་ཀྱི་སྲེད་པ། གཟུགས་ཁམས་ལ་གཟུགས་ཁམས་ཀྱི་སྲེད་པ། གཟུགས་མེད་ཁམས་ལ་གཟུགས་མེད་ཁམས་ཀྱི་སྲེད་པ། དཔེར་ན་ཁ་སང་སྔོན་མ་ཞུས་ཡིན་པ། ཁམས་དེ་དང་དེ་ཡི་ཁོངས་སུ་གཏོགས་པ་དང་ཁམས་དེ་དང་དེ་ལས་མི་འདའ་བ་བྱེད་ཡ་དེ་ག་རེ་གི་བདག་གིར་བཟུང་འདུག་ཟེར་ན་སྲེད་པའི་བདག་གིར་བཟུང་བ་ཡིན་པའི་ཕྱིར་རོ་གསུངས་རེད་བ། ཁམས་དེ་དང་དེ་ཡི་སྲེད་པ་གི་བདག་གིར་བཟུང་ཡིན་དུས་ཙང་ནས་ཁམས་དེ་དང་དེ་གི་ཁོངས་སུ་གཏོགས་པ་ཟེར་བཤད་དགོས་ཀྱི་འདུག་བ། དེ་འདྲ་ཡིན་ཙང་ཁམས་གསུམ་ཀ་ར་ལ་ཡང་དེ་ནི་སྲེད་པ་དེ་འགྲོ་གི་ཡོད་རེད། ཞེ་སྡང་འདྲ་བོ་ཅིག་ཡིན་ན་ཁམས་གོང་མར་འགྲོ་གི་མ་རེད་བ། འོ་དེ་འདྲ་རེད། ད་དེ་ཡིན་དུས་ཁམས་ཐམས་ཅད་དུ་འགྲོ་བ་དང་གསུམ། དེ་ནས་དེ་བཞིན་དུ་ཚོར་བ་ཐམས་ཅད་དུ་འགྲོ་བ། ད་ཚོར་བ་ཟེར་དུས་ང་ཚོ་ཅིག་ཅ་ལག་འདྲ་བོ་ཅིག་མ་སོང་ན་བཙལ་བསྡད་པ་དེ་ལ་གོ་དགོས་རེད་བ། དེ་ཡིན་དུས་ཙང་ནས་དེ་ནས་ད་ཅིག་སོ་སོའི་གི་འདོད་པ་དང་སྲེད་པ་ཁམས་གསུམ་འཁོར་བ་ལྟ་བུ་ཞིག་ཚོར་བ་ལ་སྲེད་ནས་འོ་ད་དེ་འདྲ་བྱས་ནས་དེ་ནས་ཚོར་ཡོང་གི་ཡོད་རེད། སྲེད་པ་གནས་ཚོར་བ། སྐྱེ་གནས་ཚོར་བ། བདེ་བ་ཚོར་བ་དང་ཐམས་ཅད་ལ་དེ་ནས་རྗེས་སུ་འགྲོ་བསྡད་ཀྱི་ཡོད་རེད་གསུངས་པ་རེད། འོ་དེ་འདྲའི་འགྲོ་བ་དང་། དེ་བཞིན་དུ་དེ་ནས་ཇི་ལྟར་འདི་སྲེད་པ་རྣམ་པ་ཐམས་ཅད་དུ་འགྲོ་བ་ཡིན་པའི་ཕྱིར་རོ། སྲེད་པ་རྣམ་པ་ཐམས་ཅད་གསུངས་དུས་ཙང་ནས་ད་ཅིག་དཔེར་ན། འདོད་པ། འདོད་པའི་གི་དངོས་པོ། ད་ དེ་ནས་ཅིག་སོ་སོ་ལ་ཕན་བཏགས་མཁན་གྱི་གྲོགས་ལ་སོགས་པ། ཡང་ན་རྒྱུ་ནོར་ཟས་གོས་གནས་མལ་ལ་སོགས་པ་མཐུན་རྐྱེན། ད་དེ་ཚོ་ཚང་མ་དེ་རྟག་ཏུ་དེ་ནས་ཅིག་ད་ལྡན་རོགས་བྱས་ན་བསམ་པ། རྟག་པར་དེ་ནས་ཐོབ་རོགས་བྱས་ན་བསམ་པ་ལྟ་བུ་དེ་འདྲའི་གི་སྲེད་པ་དང་། ད་ཡང་དེ་ནས་མི་འདོད་པ་དགྲ་བོ་ལྟ་བུ་དང་མི་མཐུན་པའི་རྐྱེན་ལ་སོགས་པ་འདྲ་ཅིག་ནི་དུས་རྟག་ཏུ་དེ་ནས་རྒྱུན་ཆད་པར་གྱུར་ཅིག་བསམ་པ་ལྟ་བུ་དེ་འདྲའི་གི་སྲེད་པ་དེ་འདྲ་ཅིག་ཡོད་ཡོང་དུས་ཙང་ནས། འོ་ད་སྲེད་པ་དེ་རྣམ་པ་ཐམས་ཅད་དུ་དེ་ནས་འགྲོ་བ་དེ་འདྲ་ཅིག་རེད་དུ་ཡོད་རེད་གསུངས་ཡང་ད་དེ་གསུངས་རེད། འོ་ཡ། ཐམས་ཅད་དུ་འགྲོ་བའོ། དཔེར་ན་སྲེད་པ་དེ་རྟག་པ་དེ་རྗེས་སུ་མཐུན་པའི་རྣམ་པ་ཡང་འགྲོ་གི་རེད། ཆད་པ་དེ་རྗེས་སུ་མཐུན་པའི་རྣམ་པ་ཡང་འགྲོ་གི་ཡོད་རེད་དེ། དཔེར་ན་དེ་ནས་དགྲ་བོ་ལ་སོགས་པ་དེ་ནས་ཕར་མེད་པར་གྱུར་ཅིག་མི་མཐུན་པའི་རྐྱེན་ཐམས་ཅད་ཕར་མེད་པར་གྱུར་ཅིག་བསམ་ནས་འཇུག་ཡོད་དུས་ཙང་ནས། དེ་དུས་ད་ལྟ་འདི་སྲེད་པ་དེ་ཆད་པའི་གི་རྣམ་པ་ཅན་གྱི་སྒོ་ནས་འཇུག་པ་རེད་དོ། དེ་ནས་ཅིག་གྲོགས་ལ་སོགས་པ་དང་མཐུན་པའི་རྐྱེན་དེ་དག་དེ་ནས་རྟག་པར་ལྡན་རོགས་བྱས་ན་དེ་རྒྱུན་མ་ཆད་པར་གྱུར་ཅིག་བསམ་པ་འདྲ་བོ་ཅིག་ན། རྟག་འཛིན་གྱི་དེ་ནི་རྣམ་པ་དང་རྗེས་སུ་མཐུན་པ་བྱས་ནས་སྲེད་པ་དེ་འཇུག་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྲེད་པ་རྣམ་པ་ཐམས་ཅད་དུ་དེ་ནི་རྗེས་སུ་འགྲོ་བ་ཡིན་པའི་ཕྱིར་རོ་ཟེར་དེ་གསུངས་རེད། ཨ་ཡ། ད་དེ་གི་ང་ཚོ་ཀུན་འབྱུང་དེ་མདོར་བསྟན་པ་ཟེར་དེ་རེད། ད་ཀུན་འབྱུང་མདོར་བསྟན་དེ་ལ་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་ཟེར་ད་དེ་འདྲ་བོ་རྣམ་པ་གཉིས་བཤད་སོང་། འོ་དེ་འདྲ་ཞིག་ད་འདི་ནས་མར་དེ་ནས་ཀུན་འབྱུང་རྒྱས་བཤད་རེད། ཀུན་འབྱུང་རྒྱས་བཤད་དེ་ལ་ཉོན་མོངས་པའི་ཀུན་འབྱུང་རྒྱས་པར་བཤད་པ་དང་ལས་ཀྱི་ཀུན་འབྱུང་རྒྱས་པར་བཤད་པ་རྣམ་པ། འོ་ད་དེ་འདྲའི་རྣམ་པ་གཉིས་ཡོད་དུས་ཙང་ནས་དང་པོ་དེ་ནས་ཉོན་མོངས་པའི་ཀུན་འབྱུང་རྒྱས་པར་བཤད་པ་ཟེར་ཡ་དེ་རེད། ད་དེ་ལ་དང་པོ་དྲི་བའི་སྒོ་ནས་མཚམས་སྦྱར་ཡོང་དུས་ཙང་ནས་ཉོན་མོངས་པ་གང་ཞེ་ན། ད་ཐམས་ཅད་ཉོན་མོངས་པའི་ཀུན་འབྱུང་ཟེར་ཡ་དེ་ཉོན་མོངས་པ་ག་རེ་ག་རེ་རེད་ཟེར་ཡ་དེ་གསུངས་རེད། ཉོན་མོངས་པ་གང་ཞེ་ན། ད་དེ་ལ་ཡང་དེ་ནས་དབྱེ་བ་མདོར་བསྟན་དང་ངོ་བོ་རྒྱས་བཤད་རྣམ་པ་གཉིས་ཡོང་གི་འདུག་ད་དབྱེ་བ་མདོར་བསྟན་དེ་ལ་ག་རེ་གསུངས་པ་རེད་ཟེར་ན། ཉོན་མོངས་པའི་གི་སྐོར་བཤད་ཡ་འདི་ལ་དེ་ནས་དོན་ཚན་རྣམ་པ་10་ཡི་སྒོ་ནས་ད་གཏན་ལ་འབེབས་དགོས་རེད། འོ་དེ་འདྲ། ད་དོན་ཚན་རྣམ་པ་10་ཡི་སྒོ་ནས་གཏན་ལ་འབེབས་ཡོང་དུས་ཟེར་ན་དོན་ཚན་10་པོ་དེ་ག་རེ་ཟེར་ན། དང་པོ་ཉོན་མོངས་པའི་གི་གྲངས་ཀ་གཏན་ལ་འབེབས་ཡ། དེ་ནས་ཉོན་མོངས་པ་གི་མཚན་ཉིད་གཏན་ལ་འབེབས་ཡ། དེ་ནས་ཉོན་མོངས་པ་གི་ཅིག་རྒྱུ་གང་ལ་བརྟེན་ནས་དེ་ནས་འབྱུང་གི་ཡོད་པ་འབྱུང་བ་གཏན་ལ་འབེབས་ཡ། དེ་ནས་ཉོན་མོངས་པའི་གི་དམིགས་པ་ག་རེ་ཡིན་མིན་གཏན་ལ་འབེབས་ཡ། དེ་ནས་ཉོན་མོངས་པ་དང་མཚུངས་པར་ལྡན་པ་གཏན་ལ་འབེབས་ཡ། དེ་བཞིན་དུ་ཉོན་མོངས་པའི་གི་མིང་གི་རྣམ་གྲངས་གཏན་ལ་འབེབས་ཡ། དེ་བཞིན་དུ་ཉོན་མོངས་པ་དེ་ཚོ་ལ་ད་ལོག་ཞུགས་ཡོད་རེད་བ། དཔེར་ན་དེ་ནས་དངོས་སུ་ལོག་པར་ཞུགས་པ། ལོག་པ་ལ་ལོག་པར་ཞུགས་པ་ཟེར་ཡ་འདྲ་བོ་དང་། ད་དེ་འདྲས་ཡོད་ཡོང་དུས་ཙང་ནས། དེ་ལྟ་བུ་དེ་ནས་ལོག་ཞུགས་ག་འདྲས་ག་འདྲས་འགྲོ་གི་ཡོད་མེད། དེ་ནང་བཞིན་དུ་ཉོན་མོངས་པ་དེ་ཚོ་ཁམས་གང་ལ་གང་ཡོད་མེད། དེ་བཞིན་དུ་སྤང་བྱའི་གི་རིགས་མཐོང་སྤང་དང་སྒོམ་སྤང་ག་རེ་ག་རེ་ཡིན་མིན། དེ་ནས་སྤོང་བས་ཀྱང་ཉོན་མོངས་པར་ལྟའོ། ད་དེ་ནས་སྤོང་བ་ཟེར་ཡོང་དུས་ཙང་ནས་དེ་ནས་སྤོང་ཚུལ་ག་འདྲ་ཡིན་པ། ཉོན་མོངས་པ་དེ་གཉེན་པོ་ག་འདྲས་ཅིག་གིས་འོ་ད་སྤོང་དགོས་ཀྱི་ཡོད་མེད་དེ་འདྲས་ཀྱི་སྒོ་ནས་དེ་ནས་ཉོན་མོངས་པའི་རྣམ་གཞག་ད་ངེས་དགོས་རེད། ད་རྣམ་གཞག་རྣམ་པ་10་བཤད་ཡོང་གི་ཡོད་རེད། དཔེར་ན་དེ་ནས་མཛོད་ཀྱི་སྐབས་ལ་ཕྲ་རྒྱས་ཀྱི་རྣམ་པའི་རབ་དབྱེ་བཤད་པ་ཟེར་ནས་ས་བཅད་ཡོད་པ། ད་དེ་ནང་བཞིན་ཡིན་དུས་ཙང་ནས་ད་ད་ལྟ་འདི་ནས་མར་དམིགས་བསལ་གྱི་ལེའུ་ཟུར་པ་ཟེར་ན་གལ་ཡོད་མ་རེད། དེ་ཡིན་ན་མཛོད་ཀྱི་སྐབས་ཀྱི་ཕྲ་རྒྱས་བསྟན་པའི་གནས་ཟེར་ད་འདི་ནས་མར་འགོ་བཙུགས་ཡོང་གི་ཡོད་རེད། ཕྲ་རྒྱས་ཟེར་ན་ཉོན་མོངས་པ་རེད་བ། འོ་ཡ། ད་དེ་འདྲའི་10་ཡོད་པའི་ནང་ནས་ད་གཉིས་པ་ངོ་བོ་རྒྱས་པར་བཤད་པ། ངོ་བོ་རྒྱས་བཤད་དེ་ལ་དེ་ནས་10་ཡོད་དགོས་དུས་དང་པོ་གྲངས་གང་ཞེ་ན་ཟེར་དེར་ད་ཉོན་མོངས་པའི་གྲངས་ཚད་བཤད་པ་རེད། ཉོན་མོངས་པ་དྲུག་གམ་10འོ། དེ་མདོར་བསྟན་པ་རེད། ཉོན་མོངས་པ་དྲུག་ཟེར་ན་ཡང་འདྲ། ཉོན་མོངས་པ་10་ཟེར་ན་ཡང་འགྲིག་གི་རེད། དེ་ཡིན་དུས་རྩ་ཉོན་དྲུག་ཟེར་གྱི་ཡོད་བ་ནམ་རྒྱུན་ང་ཚོས། ད་དེ་ནས་ཉོན་མོངས་པ་དྲུག་དེ་ག་འདྲས་རེད་ཟེར་ཡོང་དུས་ཙང་ནས། འདོད་ཆགས་དང་ཁོང་ཁྲོ་བ་དང་ང་རྒྱལ་དང་མ་རིག་པ་དང་ཐེ་ཚོམ་དང་ལྟ་བའོ། ད་དེ་ལ་རྩ་བའི་ཉོན་མོངས་པ་དྲུག་གསུངས་པ་རེད། ད་འདི་ཚོ་མཚན་ཉིད་འདྲ་བོ་དེ་ཁ་སང་ང་ཚོ་སེམས་དང་སེམས་བྱུང་བཤད་པའི་སྐབས་སུ་དེ་ནས་སོང་ཟིན་པ་རེད་བ། འོ་དེ་འདྲ་ཡིན་དུས་རྩ་ཉོན་རྣམ་པ་དྲུག་དེ་ནས་ཡང་ན་ཕར་དབྱེ་བ་ཡིན་ན་རྩ་ཉོན་10་ཡང་ཟེར་གྱི་ཡོད་རེད། མངོན་པ་མཛོད་ཀྱི་ནང་འདི་གསུངས་ཡོད་བ། སྲིད་པའི་རྩ་བ་ཕྲ་རྒྱས་དྲུག་འདོད་ཆགས་དེ་བཞིན་ཁོང་ཁྲོ་དང་། འདོད་ཆགས་དེ་བཞིན་ཁོང་ཁྲོ་དང་། དེ་ནི་ག་རེ། ང་རྒྱལ་ཡིན་ཏེ། དེ་རྣམས་བརྒྱད་རེད་བས། ད་ང་རྒྱལ་དབྱེ་བས་བརྒྱད་དུ་བཤད། འོ་དེ་འདྲ་བྱས་ནས་དེ་ནི་གསུངས་ཡོང་གི་ཡོད། ད་དེ་ནང་བཞིན་བྱས་ཡོང་དུས་འདི་ནས་མར་ཡང་དེ་དང་གཅིག་པ་བྱས་ནས་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་དང་མ་རིག་པ་དང་ཐེ་ཚོམ་དང་ལྟ་བའོ། དེ་ནི་དེ་འདྲ་བོ་དེ་ལ་སྤྱིར་བཏང་རྩ་ཉོན་དྲུག་བཤད། ཡང་རྩ་ཉོན་10་ཟེར་བཤད་ཡོང་དུས་ཙང་ནས་ལྟ་བ་ལྔ་དང་ལྟ་མིན་ལྔ་ཟེར་ནས་གསུང་གི་རེད་བ། ལྟ་མིན་ལྔ་དེ་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ཐེ་ཚོམ་དེ་ལྔ་པོ་དེ་ལྟ་བ་མ་ཡིན་པའི་གི་ཕྲ་རྒྱས་ལྔ་རེད། དེ་ནི་ལྟ་བ་ཟེར་ཡ་དེ་ལ་ནང་ཚན་གྱི་རྣམ་པ་ལྔ་བརྩི་ཡོང་གི་ཡོད་བ། འཇིག་ལྟ་མཐར་ལྟ་ལོག་ལྟ་ལྟ་བ་མཆོག་འཛིན་ཚུར་མཐོང་མཆོག་འཛིན་ཟེར་ན་ད་དེ་འདྲའི་རྣམ་པ་ལྔ་ཡོང་གི་ཡོད་རེད། འོ་དེ་ཡིན་དུས་དེ་དག་ཉིད་ལྟ་བ་རྣམ་པ་ལྔ་ཡི་བྱེ་བྲག་གིས་དེ་ནི་10་འགྱུར་རོ། འོ་དེ་ད་དེ་གི་ད་ཅི་འདི་ཉོན་མོངས་པ་གང་ཞེ་ན་གྲངས་དང་ཟེར་ཡ་ད་གྲངས་ཀ་དེ་རྩ་བའི་གི་དབྱེ་བ་དེ་འདྲ་ཅིག་ཡོད་རེད་ཟེར་ཡ་དེ་རེད། ད་ཉོན་མོངས་པ་གི་ཕྲ་རྒྱས་ཀྱི་རྣམ་གཞག་བཤད་ཡོང་དུས་ཙང་ནས། དེ་ནས་རྩ་བའི་གི་གཞི་ལ་བཞག་ས་དེ་ལ་ད་ཕྲ་རྒྱས་རྣམ་པ་དྲུག་གམ་ཕྲ་རྒྱས་10་དེ་བཤད་རེད། ད་དེ་ནས་མར་དབྱེ་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་ང་ཚོ་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། དེ་ནས་མཐོང་སྤང་གི་ཕྲ་རྒྱས་89་རེད་བ། དེ་ནས་སྒོམ་སྤང་གི་ཕྲ་རྒྱས་ག་ཚད་རེད་གོ། 10་རེད་བས། འོ་ད་དེ་འདྲས་ད་དེ་ཡིན་དུས་མངོན་པ་ཀུན་བཏུས་ཀྱི་སྐབས་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་རེད་བ། ག་རེ་ཟེར། མཐོང་སྤང་གི་ཕྲ་རྒྱས་112། དེ་ནས་སྒོམ་སྤང་གི་ཕྲ་རྒྱས་16། ད་དེ་འདྲས་བྱས་ནས་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཏོག་ཙམ་དབྱེ་ཚུལ་མ་འདྲ་བ་རེད། ཡིན་ནའི་དབྱེ་གཞི་འདྲ་བོ་དེ་འདི་དྲུག་པོ་དེ་ཡིན་དགོས་རེད་བ། ད་དེ་ཚོ་འོག་ནས་ལན་ཡོང་བ་ཡིན་གྱི་རེད། དེ་དག་ཉིད་ལྟ་བའི་རྣམ་པའི་ཞི་རགས་10ར་འགྱུར་རོ། ད་མཚན་ཉིད་གང་ཞེ་ན། ད་དེ་ཚོ་གི་མཚན་ཉིད་ག་འདྲ་ཅིག་རེད་ཟེར་དུས་ཙང་ནས་ཉོན་མོངས་པའི་མཚན་ཉིད་ཟེར་ཡ་རེད། ད་འདི་ན་ང་ཚོ་ཉོན་མོངས་པའི་མཚན་ཉིད་དཔེ་ཡག་པོ་གསུངས་འདུག་བ། ནམ་རྒྱུན་ཅིག་སྐྱོར་སྐྱོར་བསྡད་ཀྱི་རེད་ང་ཚོ། ཉོན་མོངས་པ་ཟེར་དུས་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པ་ཟེར་ཡ་འདུག་ཕར་ཕྱིན་སྐབས་འདྲ་ཅན་བྱེད་ལས་གཉིས་བཤད་ཡོང་གི་ཡོད་བ་ཉོན་མོངས་པ་ལ། ག་རེ་ཡིན་གོ། འཁོར་བར་སྐྱེ་བའི་གི་རྒྱུ་བྱེད་པ་དང་། སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པ། བྱེད་ལས་གཉིས་ཚོགས་ཀྱི་ཉོན་མོངས་པ་ཟེར་ཡོང་གི་ཡོད་བ། བྱང་ཆུབ་སེམས་དཔའ་ས་དང་པོ་ཐོབ་ཡོང་དུས་ཙང་ནས་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པའི་གི་ཉོན་མོངས་པའི་བྱེད་ལས་དེ་ཡོད་མ་རེད་དེ། ཡིན་ན་འཁོར་བ་ལ་སྐྱེ་བ་ལེན་པར་བྱེད་པའི་བྱེད་ལས་དེ་དེ་ནས་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་ཉོན་མོངས་སྤང་དགོས་ཀྱི་མ་རེད་ཟེར་ནས་དེ་འདྲ་ཡང་གསུངས་ཡོང་གི་ཡོད་བ་ཕར་ཕྱིན་སྐབས་ལ། ད་ཐ་ན་འདི་ནས་གསུངས་འདུག་བ། ཉོན་མོངས་པའི་གི་མཚན་ཉིད་དེ། ཆོས་གང་འབྱུང་བ་ནི་རབ་ཏུ་མ་ཞི་བའི་མཚན་ཉིད་དུ་འབྱུང་སྟེ། དེ་བྱུང་བས་སེམས་ཀྱི་རྒྱུད་རབ་ཏུ་མ་ཞི་བར་འབྱུང་བ་དེ་ཉོན་མོངས་པའི་མཚན་ཉིད་དོ། དཔེ་ཡག་པོ་འདུག་བ། ཆོས་གང་ཞིག་སོ་སོ་གི་སེམས་རྒྱུད་དེ་ལ་ཅིག་སླེབས་ཡོང་དུས་ཙང་ནས་སེམས་དེ་རབ་ཏུ་མ་ཞི་བའི་གི་དེ་ནི་མཚན་ཉིད་དུ་བཟོ་འགྲོ་མཁན། དེ་བྱུང་བས་སེམས་ཀྱི་རྒྱུད་རབ་ཏུ་མ་ཞི་བར་འབྱུང་བ་དེ་ཉོན་མོངས་པའི་མཚན་ཉིད་དོ། ད་ཚུར་མདོར་བསྡུས་པ་ཡིན་ན། ཨ་ཡ། སྤྱི་ཡི་མཚན་ཉིད་དེ། ད་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པ་དེ་རེད། བྱེད་ལས་ག་རེ་ཟེར་ན་དེ་འབྱུང་ཡོང་དུས་ཙང་དེ་སེམས་ཚང་མ་འཁྲུག་བཅུག་གི་རེད་གསུངས་པ་རེད། འོ་དེ་བྱས། ད་འདི་ནི་མ་དེ་ནི་གསུམ་པ་རེད་བ། འབྱུང་བ་གང་ཞེ་ན་གསུངས་དུས་ཙང་རྒྱུ་གང་ལ་བརྟེན་ནས་ཕྲ་རྒྱས་ཡོང་གི་རེད་ཟེར་ཡ་དེ་རེད། ད་འདི་མངོན་པ་མཛོད་ཀྱི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཕྲ་རྒྱས་སྤང་བ་མ་ཡིན་ཞིང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་ཟེར་ན། ད་ཉོན་མོངས་པ་སྐྱེ་བར་བྱེད་པའི་རྒྱུ་དེ་ལ་དེ་ནི་ཅིག་རྩ་བའི་གི་ཕྲ་རྒྱས་མ་སྤང་བ། དེ་ནས་དེའི་སྟེང་དུ་ཉོན་མོངས་སྐྱེ་བར་བྱེད་པའི་ཡུལ་ཐག་ཉེ་བར་གནས་པ། དེ་ནས་དེའི་སྟེང་དུ་སོ་སོ་གི་ཡང་བློ་དེ་ཡང་ད་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པའི་རྣམ་རྟོག་སྐྱེ་བ་དང་། དེ་གསུམ་གྱི་སྒོ་ནས་ཉོན་མོངས་སྐྱེ་གི་རེད་གསུངས་པ་རེད་བ། ད་དེ་ནང་བཞིན་རེད། འབྱུང་བ་གང་ཞེ་ན། ཉོན་མོངས་པའི་བག་ལ་ཉལ་མ་སྤང་བར་གྱུར་པ་དང་། ཉོན་མོངས་བག་ཉལ་སྤང་མ་ཐུབ་པ་དང་། ཉོན་མོངས་པའི་གནས་ཀྱི་ཆོས་ཟེར་ན་ཉོན་མོངས་པའི་གི་ད་ཅིག་སྐྱེ་སའི་གི་ཡུལ་དེ་ཟེར་གི་རེད། ཉོན་མོངས་པའི་གནས་ཀྱི་ཆོས་དེ་ཚོ་ཡང་དེ་ནི་མིག་གི་མདུན་ལ་སྣང་ཡོང་ཡ། དཔེར་ན་ཆགས་པ་སྐྱེ་སའི་གི་ཡུལ་སྣང་ཡོང་ཡ། སྡང་བ་སྐྱེ་སའི་གི་ཡུལ་སྣང་ཡོང་ཡ། ཕྲག་དོག་སྐྱེ་སའི་གི་ཡུལ་སྣང་ཡོང་ཡ། ད་དེ་ཚོ་རེད། སྣང་བར་གྱུར་པ་དང་། དེ་ནས་དེའི་སྟེང་ལ་སོ་སོའི་ངོས་ནས་ཡང་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ཅིག་ཚུལ་བཞིན་མ་ཡིན་པ་ཟེར་དུས་སྤྱིར་བཏང་ཚུལ་བཞིན་མ་ཡིན་པའི་ཡིད་བྱེད་དེ་ལ་བཞི་ཡོད་རེད་བ། མི་གཙང་བ་ལ་གཙང་བར་འཛིན་པ། མི་རྟག་པ་ལ་རྟག་པར་འཛིན་པ། སྡུག་བསྔལ་ལ་བདེ་བར་འཛིན་པ། བདག་མེད་བདག་ཏུ་འཛིན་པ། ད་དེ་འདྲ་བོ་དེ་ལ་ཚུལ་མིན་ཡིད་བྱེད་ཀྱི་བློ་རྣམ་རྟོག་བཞི་གསུང་གི་ཡོད་རེད། འོ་དེ་ཡིན་དུས་ད་ཡིད་ལ་བྱེད་པ་ཉེ་བར་གནས་པ་ཡིན་ཏེ། ད་དེ་འདྲའི་གི་རྒྱུ་གསུམ་པོ་དེ་ལ་བརྟེན་ནས་ཉོན་མོངས་པ་འབྱུང་བར་འགྱུར་རོ། ད་དེ་གསལ་བོ་བྱེད། ད་དེ་ནས་བཞི་པ་ཉོན་མོངས་པ་གི་དམིགས་པ་བཤད་ཡོང་གི་ཡོད་རེད། ད་ཉོན་མོངས་པ་ཐམས་ཅད་ནི་ཉོན་མོངས་པ་ཐམས་ཅད་ཀྱི་དམིགས་པར་བལྟའོ། ཉོན་མོངས་པའི་གཞི་ཡང་དམིགས་པའོ། མ་རིག་པ་དང་ཐེ་ཚོམ་དང་ལྟ་བ་འདོད་པ་སྤྱོད་པའི་ཉོན་མོངས་པ་རྣམས་ནི་ས་གོང་མ་ལ་མི་དམིགས་སོ། ས་གོང་མ་པའི་ཉོན་མོངས་ནི་ས་འོག་མ་ལ་མི་དམིགས་པའོ་ལ་སོགས་པ་གསུངས་རེད། ད་ཉོན་མོངས་པའི་གི་དམིགས་པ་དེ་ག་རེ་རེད་ཟེར་ན། འདི་ན་དཔེ་ཞིབ་ཕྲ་གསུངས་འདུག་བ། ཉོན་མོངས་པ་ཁོ་རང་ཚོ་འདྲ་ཅིག་ཡིན་ན་ཉོན་མོངས་པ་ཐམས་ཅད་ཀྱི་དམིགས་པ་རེད། རེད་རེད། ད་ཉོན་མོངས་པ་ནང་ཕན་ཚུན་ལ་དམིགས་པ་བཟོ་ཆོག་གི་རེད། དཔེར་ན་དེ་ནས་ཕྲ་རྒྱས་དེ་ནས་ཀུན་འགྲོ་དེ་ལ། དེ་ནས་ད་ལྟ་འདི་ད་ཁམས་སྐལ་བ་མཉམ་པ་ལ་ཀུན་ཏུ་འགྲོ་བ་དང་ཁམས་སྐལ་བ་མི་མཉམ་པ་ལ་ཀུན་ཏུ་འགྲོ་བ་བཤད་ཡོང་གི་ཡོད་རེད་བ། ཁམས་སྐལ་བ་མཉམ་པ་ལ་ཀུན་ཏུ་འགྲོ་བའི་ཀུན་འགྲོ་ཉོན་མོངས་པ་དེ་ཚོ་གིས་ཁམས་རང་སས་བསྡུས་པའི་ཉོན་མོངས་པ་ཐམས་ཅད་ལ་དམིགས་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་པ་ཐམས་ཅད་ནི་སྤྱི་ཡོངས་ཀྱི་ཆ་ནས་བཤད་ཡོང་དུས་ཙང་ནས་ཉོན་མོངས་པ་ཐམས་ཅད་ཀྱི་དམིགས་པར་བལྟའོ། ཡིན་ན་ཡང་འདི་ནང་ཚན་ལ་ག་རེ་གོ་དགོས་རེད་ཟེར་ན་ཡང་། དཔེར་ན། ད་ལྟ་འདི། ཉོན་མོངས་པ་གཅིག་གིས་ཉོན་མོངས་པ་ཐམས་ཅད་ལ་ཅིག་ཅར་དུ་དམིགས་ཟེར་ཡ་དོན་དག་དེ་མ་རེད་འདི། འདི་ག་རེ་ཟེར་ན་ཉོན་མོངས་པ་གཅིག་གིས་ཉོན་མོངས་པ་ཐམས་ཅད་ལ་དམིགས་པ་དེ་འདྲ་སྲིད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གསུངས་བཞག་པ་དེ་འདྲ་གཅིག་རེད། དེ་མ་གཏོགས་དཔེར་ན་ད་ལྟ་འདི། ཡང་ཉོན་མོངས་པ་འདོད་ཆགས་ལྟ་བུ་གཅིག་གིས། དེ་ནས་ཡང་དམིགས་ཡུལ། ཉོན་མོངས་པ་ཡོངས་སུ་རྫོགས་པ་ལ་དམིགས་ཐུབ་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་བ། ཡང་ཞེ་སྡང་ལྟ་བུ་ཅིག་ལ་དམིགས་མ་རེད། གང་ཟེར་ན་ཉོན་མོངས་པ་འདོད་ཆགས་སྐྱེ་ཡོང་བའི་སྐབས་སུ་ཞེ་སྡང་དེ་དམིགས་མ་རེད་བ། ཞེ་སྡང་དེ་སྐྱེ་གི་མ་རེད་བ། འོ་དེ་ཡིན་དུས་ཙང་ནས་དེ་འདྲ་རེད། ཉོན་མོངས་པ་ཐམས་ཅད་ནི་ཉོན་མོངས་པ་ཐམས་ཅད་ཀྱི་དམིགས་པར་བལྟའོ་ཟེར་སྤྱི་ཡོངས་སྒོ་ནས་བཤད། ད་འོ་ན་ཉོན་མོངས་པའི་གི་དམིགས་ཡུལ་དེ་ཉོན་མོངས་པ་གཅིག་པུ་རེད་པས་ཟེར་ན་མ་རེད། ཉོན་མོངས་པའི་གཞི་ཡང་དམིགས་པའོ་ཟེར་བ། ད་ཉོན་མོངས་པ་དེ་ཚོ་གིས་ཉོན་མོངས་པ་གིས་ཉོན་མོངས་པ་ལ་དམིགས་པ་མ་ཟད། ཉོན་མོངས་པ་གིས་ཉོན་མོངས་སྐྱེ་སའི་གི་ཡུལ་བཞི། གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་བ་ལ་སོགས་པ། ཡང་ན་ཅིག་གཟུགས་མི་སྡུག་པ་ལ་སོགས་པ་ད་དེ་ཚོ་ལ་དེ་ནི་དམིགས་ཡོང་གི་རེད། ཉོན་མོངས་པ་བཞི་ཟེར་ཡུལ་ལ་གོ་གི་རེད། མཁྱེན་སོང་། དེ་ནས་ཉོན་མོངས་པ་གིས་ཉོན་མོངས་པ་ལ་དམིགས་ཀྱི་རེད། ཉོན་མོངས་པ་གིས་ཉོན་མོངས་པའི་ཡུལ་ལ་དམིགས་ཀྱི་རེད། གཉིས་ཀ་ལ་དམིགས་ཀྱི་རེད་ཟེར་ཡ་དེ་རེད། ཉོན་མོངས་པའི་གཞི་ཡང་དམིགས་པ་ཡིན་ནོ། འོ་དེ་འདྲ་ཞིག་ད་དེ་ཡང་ད་ལྟ་འདི་ག་འདྲས་ཅིག་རེད་ཟེར་ཡོང་དུས་ཙང་ནས། ད་ང་ཚོ་ཟག་བཅས་ས་དགུ་ཟེར་ཡ་ཅིག་བརྩི་ཡོང་གི་རེད་བ། ཟག་བཅས་ས་དགུ་གསུངས་ཡོང་དུས་ཙང་ནས། སྤྱིར་བཏང་གི་དེ་ནས་འདོད་ཁམས་ཀྱི་ས་ཟེར་ཡ་གཅིག་དང་། དེ་ནས་གཟུགས་ཁམས་ཀྱི་ས་བཞི། གཟུགས་མེད་ཁམས་པའི་ས་བཞི། དེ་ཁྱོན་བསྡོམས་དགུ་པོ་གང་ཡིན་པ་དེ་ལ་ཁམས་གསུམ་ས་དགུ་ཟེར་ན་ཡང་འདྲ། ཟག་བཅས་ས་དགུ་ཟེར་ན་བཤད་ཡོང་གི་ཡོད་རེད། དེ་བྱས་ཡོང་དུས་ད་དེའི་དབང་དུ་བྱས་ཡོང་བ་ཟེར་ན། དཔེར་ན། མ་རིག་པ་དང་ལྟ་བ་དང་ཐེ་ཚོམ་མ་གཏོགས་པར་འདོད་པ་ན་སྤྱོད་པའི་ཉོན་མོངས་པ་ནི་ས་གོང་མ་ལ་མི་དམིགས་སོ་གསུངས་རེད། དེ་གསུངས་དུས་ཙང་ནས། དཔེར་ན། དེ་ནས་ད་ལྟ་འདི། འཇིག་ལྟ། ད་འདི་ཡོད་རེད་བ། ཕུང་པོ་འཇིག་པའི་ཚུལ་ལ་བདག་ཏུ་ལྟ་བའི་བདག་ལྟ་ཡོད་རེད་བ། ད་བདག་ཏུ་ལྟ་བ་འདྲ་ཅིག་ན་འདོད་ཁམས་ཀྱི་བདག་ལྟ་དེ་གིས་ཁམས་གོང་མ་ལ་དམིགས་མ་རེད། འདོད་ཁམས་ཀྱི་བདག་ལྟ་དེ་གིས་དམིགས་ས་འདྲ་བོ་ཡིན་ན་འདོད་ཁམས་ཀྱི་དེ་ནི་ཕུང་པོ་ལ་སོགས་པ་ལྟ་བུ་ཡིན་དགོས་རེད། ད་དེ་མ་ཡིན་པའི་ལྟ་བ་ཁ་ཤས་ཀྱིས་ཁམས་གོང་མ་ལ་དམིགས་སྲིད་ཀྱི་རེད། དེ་ཡིན་དུས་མ་རིག་པ་གིས་འདོད་པའི་ཁམས་ཀྱི་མ་རིག་པ་གིས་ཡང་ཁམས་གོང་མ་ལ་དམིགས་སྲིད་ཀྱི་རེད། འདོད་པའི་ཁམས་ཀྱི་དེ་ནི་ལྟ་བ་གཞན་དག་དེ་ཚོ་གིས་ཡང་ཁམས་གོང་མ་ལ་དམིགས་སྲིད་ཀྱི་རེད། དེ་བཞིན་དུ་དེ་ནི་འདོད་པའི་ཁམས་ཀྱི་ཐེ་ཚོམ་དེ་འདྲས་ཀྱིས་ཡང་དེ་ནི་ད་ལྟ་འདི་ས་གོང་མ་ལ་དམིགས་སྲིད་ཀྱི་རེད། ད་དེ་ཚོ་གསུམ་མ་གཏོགས་པའི་འདོད་པ་ན་སྤྱོད་པའི་གི་ཉོན་མོངས་པ་ད་འདོད་ཆགས་དང་ཁོང་ཁྲོ་དང་ད་དེ་ཚོའི་གྲས་འདྲ་ཅིག་ཡིན་ན་ཡང་ས་གོང་མ་ལ་དམིགས་ཀྱི་ཡོད་མ་རེད། མཁྱེན་སོང་། འདོད་པའི་ཁམས་ཀྱི་མ་རིག་པ་དང་། འདོད་པའི་ཁམས་མ་རིག་པ་ཡིན་ཚད་ཚང་མ་མ་རེད། འདོད་ཁམས་ཀྱི་མ་རིག་པ་ཡིན་པ་གང་ཞིག་ལ་ཁམས་གོང་མ་ལ་དམིགས་མཁན་ཡོད་རེད། འདོད་པའི་ཁམས་ཀྱི་ལྟ་བ་ཚང་མ་མ་རེད། འདོད་པའི་ཁམས་ཀྱི་ལྟ་བ་ཡིན་པ་ལ་ཁམས་གོང་མ་ལ་དམིགས་མཁན་ཡོད་རེད། དེ་བཞིན་དུ་འདོད་པའི་ཁམས་ཀྱི་ཐེ་ཚོམ་དེ་ཚོ་གིས་འདོད་ཁམས་རང་ལ་ཡང་དམིགས། ཁམས་གོང་མ་གཉིས་ལ་ཡང་དམིགས་ཆོག་གི་ཡོད་རེད། ད་དེ་མ་ཡིན་པའི་ཉོན་མོངས་པ་གཞན་དག་དེ་ས་གོང་མ་ལ་མི་དམིགས་སོ། དེ་གཅིག་དེ་ནས་ས་གོང་མ་པའི་ཉོན་མོངས་པ་རྣམས་ནི་གསུངས་དུས། ད་གཟུགས་ཁམས་དང་གཟུགས་མེད་ཁམས་པ་ལྟ་བུ། ད་ས་གོང་མ་པའི་ཉོན་མོངས་པ་འདྲ་བོ་ཅིག་ན་ས་འོག་མ་ལ་ཡང་མ་དམིགས་མ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནས་གོང་མ་ཐོབ་ཚར་བ་ཡིན་ན། དེ་ནས་གོང་མ་ཐོབ་ཚར་དུས་ཙང་ནས་ད་འོག་མ་ལ་སོགས་པ་དག་ལ་དམིགས་བསལ་གྱི་དེ་ནས་ཅིག་དམིགས་དགོས་ཡག་རྒྱུ་མཚན་ཡོད་མ་རེད། གོང་མའི་ཉོན་མོངས་པ་དེ་ཚོ་གིས་མར་འདོད་ཁམས་ལ་དམིགས་ནས་འདོད་ཆགས་སྐྱེ་དགོས་སའི་དངོས་པོ་ཅི་ཡང་ཡོད་མ་རེད། དེ་ནས་ཁོང་ཁྲོ་ནི་ས་རང་ས་ལ་ཡོད་མ་རེད། ང་རྒྱལ་སྐྱེ་དགོས་ཡག་རྒྱུ་མཚན་ཡང་ཡོད་མ་རེད། གང་ཟེར་ན་འོག་མ་འདོད་ཁམས་དེ་དཔེ་དམན་ཤོས་འདྲ་བོ་ཅིག་ལ་ཁོ་བརྩིས་ཚར་རེད། དེ་བྱེད་དུས་ཙང་ནས་དེ་ནས་ཁམས་གོང་མའི་གི་ཉོན་མོངས་པ་དེ་ཚོ་གིས་འོག་མ་འདོད་ཁམས་ལ་དམིགས་ཀྱི་མ་རེད་གསུངས་པ་རེད། ས་འོག་མ་ལ་ཡང་དམིགས་པ་མ་ཡིན་ནོ། དེ་ནས་འགོག་པ་དང་ལམ་ལ་དམིགས་པའི་ཉོན་མོངས་པ་གང་ཡིན་པ་དེ་དག་དེ་ནི་དེ་དག་ལ་དམིགས་པ་མ་ཡིན་པར་བལྟ་སྟེ། ད་དེ་གསུངས་དུས་ཙང་ནས་འགོག་པ་དང་འགོག་བདེན་དང་ལམ་བདེན་ལ་དམིགས་པའི་ཉོན་མོངས་པ་གང་ཡིན་པ་དེ་ནི། ད་འདི་ལ་མངོན་པ་གོང་འོག་གཉིས་པོ་དེ་ཏོག་ཙམ་ཁྱད་པར་ཅིག་ཡོང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། ད་ལྟ་འདི་འགོག་ལམ་གྱི་དེ་ནས་འགོག་པ་ལ་དམིགས་མཁན་དང་ལམ་ལ་དེ་ནས་དམིགས་བསྡད་མཁན་གྱི་ད་ཅིག་ལོག་ཞུགས་དེ་འདྲ་ཅིག་ཡོད་རེད་བ། དེ་ལོག་པར་ཞུགས་པ་དེ་ཚོ་གིས་དེ་ནས་ད་ལྟ་འདི་ད་ཅིག་བློ་ཕྱིན་ཅི་ལོག་ཏུ་ཕར་སྒྲོ་བཏགས་ནས། འགོག་པ་མ་ཡིན་པ་ཅིག་ལ་འགོག་པ་ཡིན་པར་སྒྲོ་བཏགས་ནས། ཨོ་ད་འགོག་བདེན་ཟེར་ཡ་དེ་ཐོབ་བྱ་མ་རེད་ཟེར་ནས་ལོག་ལྟ་སྐྱེ་བསྡད་ཡ་འདྲ་བོ་དང་། ལམ་གྱི་བདེན་པ་དེ་ད་དཔེ་ཅིག་ནོར་བ་རེད་ཟེར་ནས་ཕར་བློ་དེ་འདྲ་ཅིག་སྐྱེ་སྲིད་ཀྱི་རེད། ཡིན་ན་ཡང་དེ་སྐྱེ་ཡོང་བའི་སྐབས་སུ་དེ་འདྲའི་གི་བློ་ལོག་ལྟ་དེའི་ཡུལ་དུ་གྱུར་པའི་གི་ལམ་དེ་ལམ་བདེན་མཚན་ཉིད་པ་མ་རེད། བློ་ལོག་ལྟ་དེ་གི་ཡུལ་དུ་གྱུར་པའི་འགོག་བདེན་དེ་འགོག་བདེན་མཚན་ཉིད་པ་མ་རེད། ཡིན་ན་ཡང་འགོག་པ་ལ་སྒྲོ་བཏགས་ནས་ལོག་པར་ཞུགས་ཆོག་གི་རེད། ལམ་ལ་སྒྲོ་བཏགས་ནས་ལོག་པར་ཞུགས་ཆོག་གི་རེད། དེ་བྱེད་དུས་ད་འདི་མངོན་པ་ཀུན་བཏུས་ཀྱི་དེ་ནས་མངོན་པ་གོང་མའི་གི་ལུགས་ཐུན་མོང་མ་ཡིན་པ་རེད། ད་ལྟ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་འགོག་བདེན་དང་ལམ་བདེན་གཉིས་ལ་དངོས་སུ་དམིགས་པའི་གི་ལོག་ཞུགས་དེ་འདྲ་ཡོད་གསུངས་པ་རེད་བ། དེ་ནས་ལམ་བདེན་གྱི་ལམ་མཐོང་སྤང་གི་ནང་ཚན་གྱི་ཐེ་ཚོམ་དེ་གིས་དེ་ནས་ལམ་ལ་དངོས་སུ་དམིགས་ནས་ཐེ་ཚོམ་ཟ་གི་རེད་གསུང་གི་ཡོད་རེད། དེ་བཞིན་དུ་འགོག་པ་མཐོང་སྤང་གི་ནང་ཚན་གྱི་ཐེ་ཚོམ་དེ་གིས་འགོག་བདེན་ལ་དངོས་སུ་དམིགས་ནས་དེ་ནས་ལོག་པར་ལྟ་ཐེ་ཚོམ་སྐྱེ་གི་རེད་ཟེར་ད་དེ་འདྲ་གསུང་གི་ཡོད་བ། དེ་ཡིན་དུས་ཙང་ནས་དེ་འདྲ་ཅིག་རེད། ད་ལྟ་མངོན་པ་གོང་མའི་སྐབས་ལ་འགོག་བདེན་ལ་དངོས་སུ་དམིགས་མཁན་གྱི་བློ་ཡིན་ན་ཡིད་ཤེས་ཡིན་དགོས་རེད་མ་གཏོགས་པའི་ལོག་ལྟ་དེ་གིས་འགོག་བདེན་ལ་དངོས་སུ་དམིགས་ཐུབ་ཀྱི་མ་རེད། ཡིན་ན་ཡང་ལོག་ལྟ་དེ་གིས་འགོག་བདེན་ལ་ལོག་པར་ཞུགས་ཡོང་དུས་ཙང་ནས་འགོག་བདེན་མ་ཡིན་པ་ཅིག་ལ་འགོག་བདེན་ཡིན་པ་ཉིད་དུ་སྒྲོ་བཏགས་ནས་དེ་ལ་ལོག་པར་ཞུགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་མངོན་པ་གོང་འོག་གཉིས་ཀྱི་ཁྱད་པར་དེ་འདྲ་ཅིག་ཡོང་གི་རེད། ད་ལྟ་འདི་ནས་ཡང་གསལ་བོ་གསུངས་འདུག་བ། དེ་ནི་དེ་དག་ཉིད་ལ་དམིགས་པ་མ་ཡིན་པར་བལྟ་སྟེ་གསུངས་འདུག་བ། དམིགས་མ་རེད། འོ་ན་ག་རེ་ཟེར་ན་དེ་ནི་དེ་ཡི་དམིགས་པ་ནི་དེའི་ཡོངས་སུ་རྟོག་པའོ་གསུངས་རེད། ད་འགོག་པ་ལ་ལོག་པར་ཞུགས་བསྡད་མཁན་དང་ལམ་ལ་ལོག་པར་ཞུགས་བསྡད་མཁན་དེ་ཚོ་གིས་འགོག་བདེན་ལ་དམིགས་བསྡད་པ་འདྲ་བོ་ཅིག་དང་ལམ་བདེན་ལ་དམིགས་བསྡད་པ་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་དངོས་སུ་དམིགས་ཡོད་མ་རེད། ཡིན་ན་ཡོངས་སུ་རྟོག་པའོ་ཟེར་དུས་ཙམ་ནས་ཕར་སྒྲོ་བཏགས་ནས་རྣམ་རྟོག་གིས་སྒྲོ་བཏགས་ནས་དེ་ནི་འགོག་བདེན་ལ་དམིགས་ཡོད་པ་འདྲ་བོ་ཅིག་ལམ་བདེན་ལ་དམིགས་ཡོད་པ་འདྲ་བོ་ཅིག་ཆགས་སོང་བ་རེད། འོ་དེ་མ་གཏོགས་དངོས་སུ་དམིགས་མ་རེད་ཟེར་ཡ་དེ་གསུངས་པ་རེད། དེའི་དམིགས་པ་དེ་ཡོངས་སུ་རྟོག་པར་ལྟའོ། ད་དེ་ནས་སྤང་བྱ་གཞི་བཅས་གཞི་མེད་ཟེར་ཡ་དེ་རེད། གཞི་མེད་པ་ལ་དམིགས་པའི་ཉོན་མོངས་པ་རྣམས་ནི་ལྟ་བ་དང་མཚུངས་པར་ལྡན་པའོ། དེ་ལས་གཞན་པ་ནི་གཞི་དང་བཅས་པ་དམིགས་པའོ། ད་དེ་གསུངས་དུས་ཙང་ནས། ད་ལྟ་འདི། དཔེར་ན། དེ་ནས་གཞི་བཅས་གཞི་མེད་ཟེར་ཡོང་དུས་ཙང་ནས། དངོས་པོ་དོན་ལ་དེ་ནས་ཅུང་ཟད་ཀྱང་གྲུབ་པ་མེད་བསྡད་པ་ལ་དམིགས་པའི་གི་ཉོན་མོངས་པ་དེ་ལ་གཞི་མེད་ལ་དམིགས་པའི་གི་ཉོན་མོངས་པ་གསུང་གི་ཡོད་རེད། དེ་ནས་ད་ལྟ་འདི་ད་ཐ་སྙད་ཀུན་རྫོབ་ཙམ་དུ་དེ་ལྟ་བུ་ཡོད་པ་ཅིག་ལ་དེ་ནས་དམིགས་བསྡད་པའི་གི་ཉོན་མོངས་པ་དེ་ཚོ་ལ་གཞི་བཅས་ལ་དམིགས་པའི་གི་ཉོན་མོངས་པ་གསུངས་རེད། དེ་བྱེད་དུས་ཙང་ད་འདི་ནས་གཞི་མེད་ལ་དམིགས་པའི་ཉོན་མོངས་པ་དེ་ག་རེ་གསུངས་འདུག་ཟེར་ན། ལྟ་བ་དང་མཚུངས་པར་ལྡན་པ་གསུངས་འདུག་བ། ད་འཇིག་ལྟ་དང་མཐར་ལྟ་ལོག་ལྟ་ལ་སོགས་པ་དེ་ཚོ་དང་མཚུངས་པར་ལྡན་པའི་གི་ཉོན་མོངས་པ་དེ་ཚོ་དེ་སྤང་བྱ་གཞི་མེད་ལ་དམིགས་པ་ཟེར་གི་རེད། གང་ཡིན་ཟེར་ན་དཔེར་ན་འཇིག་ལྟ་འདྲ་བོ་ཅིག་ཡིན་ན་ཕུང་པོ་འཇིག་པའི་ཚུལ་ལ་བདག་ཏུ་ལྟ་བ་དེ་གི་འཇིག་ལྟའི་གི་དེ་ནས་ཅིག་ག་རེ་ལ་དེ་ནས་དམིགས་ཡོང་གི་རེད་ཟེར་ན་བདག་ཅིག་ཡོད་པ་དམིགས་ཡོང་གི་ཡོད་རེད་བ། བདག་དེ་གཞི་མ་གྲུབ་པ་རེད། རི་བོང་རྭ་གི་སྤུན་ཀྱག་འདྲ་བོ་ཅིག་རེད། དེ་བྱེད་དུས་ཙང་ནས་འཇིག་ལྟ་འདྲ་བོ་ཅིག་ཡིན་ན་སྤང་བྱ་གཞི་མེད་ཟེར་གི་རེད། འཇིག་ལྟའི་གི་ཡུལ་དེ་གང་ཟག་གི་བདག་ལྟ་བུ་དེ་མ་གྲུབ་པ་ཡིན་པ་རེད་བ། དེ་ནི་འཇིག་ལྟ་དེ་དང་མཚུངས་ལྡན་དུ་ཡོད་པའི་མ་རིག་པ་གང་ཡིན་པ་དེ་ལ་ཡང་སྤང་བྱ་གཞི་མེད་ཀྱི་ཉོན་མོངས་པ་ཟེར་ནས་གསུངས་ཡོང་གི་ཡོད་རེད། འོ་ཡ། ད་དེ་ནས་ད་ལྟ་འདི་ཡུལ་ཡིད་དུ་འོང་བ་ལྟ་བུ་ཞིག་ད་ཐ་སྙད་ཙམ་དུ་ཡོད་དགོས་རེད་བ། ཡོད་རེད་བ། དེ་ཡིན་དུས་དེ་འདྲ་ལ་དམིགས་པའི་གི་འདོད་ཆགས་ལྟ་བུ་དང་སོ་སོ་ལ་གནོད་པ་བྱེད་མཁན་གྱི་དགྲ་བོ་ལྟ་བུ་ལ་དམིགས་མཁན་གྱི་ཁོང་ཁྲོ་ལྟ་བུ་དེ་ཚོ་འདྲ་ཅིག་ན་སྤང་བྱ་གཞི་བཅས་ཟེར་གི་ཡོད་རེད། ཁོ་ཐ་སྙད་ཙམ་དུ་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་ཡོད་རེད་བ། འོ་ཡ། དེ་ལས་གཞན་པ་ནི་གཞི་དང་བཅས་པ་ལ་དམིགས་པའོ། འོ་དེ་འདྲ་ཞིག་ད་དེ་ནས་ད་ལྟ་འདི་ཞིབ་ཕྲ་འདྲ་བོ་ཅིག་བྱས་ཡོང་དུས་ཙང་ནས་ལྟ་བ་འདྲ་བོ་ཅིག་ད་འདི་ཕྲ་རྒྱས་10་ཡོད་བ། ལྟ་བ་ལྔ་པོ་དང་། དེ་ནས་ང་རྒྱལ་ལྟ་བུ་ད་དེ་ཚོ་འདྲ་ཅིག་ཡིན་ན་སྤང་བྱ་གཞི་མེད་ལ་དམིགས་པ་ཟེར་ནས་གསུངས་ཡོང་གི་ཡོད་རེད། འདོད་ཆགས་དང་ཁོང་ཁྲོ་འདྲ་བོ་ཅིག་ཡིན་ན་སྤང་བྱ་དེ་ནས་གཞི་བཅས་གཞི་ཡོད་ཟེར་ཡོང་གི་ཡོད་རེད། དེ་ནས་དེ་དང་དེ་ཐེ་ཚོམ་དང་མ་རིག་པ་འདྲ་བོ་ཅིག་ཡིན་ན་སྤང་བྱ་གཞི་བཅས་ཡིན་པ་ཡང་ཡོད་རེད། སྤང་བྱ་གཞི་མེད་ཡིན་པ་ཡང་ཡོད་ཆོག་རེད། དེ་ཡིན་དུས་གཉིས་ཀའི་ཆ་ཡིན་པ་དེ་འདྲ་ཅིག་ཡོད་ཟེར་ན་བ་ཞིབ་ཕྲ་འདྲ་བོ་བྱས་ན་འོ་ད་དེ་འདྲ་བྱས་ནས་གསུང་དགོས་དགོས་ས་རེད། འོ་དེ་ཅིག་ད་ད་ཅི་སྒང་ལ་ད་ལྟ་དེ་དམིགས་པའི་གི་སྒོ་ནས་ཟེར་ཡ་དེ་རེད། ད་དེ་ནས་མཚུངས་ལྡན་ཟེར་ཡ་དེ་རེད། མཚུངས་པར་ལྡན་པ་གང་ཞེ་ན། ཉོན་མོངས་པ་ཕན་ཚུན་མཚུངས་ལྡན་འགྲོ་བ་ག་འདྲ་ག་འདྲ་ཡོད་རེད། དེ་ལ་འདོད་ཆགས་ནི་ཁོང་ཁྲོ་བ་དང་མཚུངས་པར་ལྡན་པ་མ་ཡིན་ནོ། ཁོང་ཁྲོ་བ་དང་ཇི་ལྟ་བར་ཐེ་ཚོམ་དང་ཡང་དེ་བཞིན་ནོ། ལྷག་མ་ནི་དེ་དང་མཚུངས་པར་ལྡན་ནོ་གསུངས་པ། ད་དང་པོ་ཉོན་མོངས་པ་འདོད་ཆགས་ལྟ་བུ་གཅིག་ལ་ཆ་བཞག་རྩ་བའི་ཉོན་མོངས་པ། དེ་ཡིན་དུས་འདོད་ཆགས་དང་ཁོང་ཁྲོ་གཉིས་འདྲ་བོ་གཅིག་ནི་དེ་གཉིས་ངོ་བོ་མི་མཚུངས་པ་རེད། གཅིག་དེ་དེ་ནི་ཡུལ་ལ་སྡང་བའི་སྒོ་ནས་འཇུག་མཁན་རེད། གཅིག་དེ་ཡུལ་ལ་དེ་ནི་འདུན་པའི་ཚུལ་གྱི་སྒོ་ནས་འཇུག་མཁན་རེད། དེ་བྱེད་དུས་ཙང་ནས་ཁོ་ཚོ་གཉིས་པོ་དེ་དམིགས་ས་གཅིག་ལ་དམིགས་ནས་འཇུག་པ་དེ་འདྲ་ཡོང་སྲིད་ཀྱི་མ་རེད། དེ་བྱས་ཙང་ཁོང་ཁྲོ་དེ་ཉོན་མོངས་པ་འདོད་ཆགས་དང་མཉམ་དུ་དེ་ནི་མཚུངས་ལྡན་དུ་ཡོད་མ་རེད། འདོད་ཆགས་ནི་ཁོང་ཁྲོ་བ་དང་མཚུངས་པར་ལྡན་པ་མ་ཡིན། འོ་དེ་འདྲ་ཅིག་དེ་ནས་ཁོང་ཁྲོ་བ་དང་འདོད་ཆགས་གཉིས་པོ་དེ་མི་མཐུན་པ་ཡིན་པ་ནང་བཞིན་དུ། ཐེ་ཚོམ་ཡང་དེ་ནི་འདོད་ཆགས་དང་མཚུངས་པར་ལྡན་གྱི་མ་རེད། ཐེ་ཚོམ་གྱུར་སོང་བ་ཡིན་ན་ཆགས་པ་སྐྱེ་གི་ཡོད་མ་རེད། ཡུལ་དེ་ལ། ཡུལ་དེ་ལ་བློ་རྩེ་གཉིས་སུ་ཞུགས་སོང་བ་ཡིན་ན་ཡུལ་དེ་ལ་ཆགས་པ་སྐྱེ་གི་ཡོད་ས་མ་རེད། དེ་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་ཐེ་ཚོམ་དེ་ཡང་འདོད་ཆགས་དང་དེ་ནི་མཚུངས་པར་ལྡན་གྱི་མ་རེད་གསུངས་པ་རེད། འདོད་ཆགས་ནི་ཁོང་ཁྲོ་བ་དང་མཚུངས་པར་ལྡན་པ་མ་ཡིན་ནོ། ཁོང་ཁྲོ་བ་དང་ཇི་ལྟ་བར་ཐེ་ཚོམ་དང་ཡང་དེ་བཞིན་ནོ། ད་ལྷག་མ་ག་རེ་ལྷག་ཡོད་རེད་ཟེར་ན། ང་རྒྱལ་དང་མ་རིག་པ་དང་ལྟ་བ་དེ་ཚོ་རེད། དེ་ཚོ་རྣམས་ནི་ད་ཅིག་འདོད་ཆགས་དེ་དང་འཛིན་སྟངས་མི་མཐུན་པ་དེ་འདྲ་གང་ཡང་ཡོད་མ་རེད། དེ་མེད་ཡིན་དུས་ཙང་ནས་འདོད་ཆགས་དང་དེ་ནི་མཚུངས་པར་ལྡན་པ་ཡིན་པ་རེད། འོ་ད་དེ་འདྲ་བྱས་ན་མང་ཤེས་རྒྱུ་ཡིན་ས་རེད། ལྷག་མ་ནི་དེ་དང་མཚུངས་པར་ལྡན་ནོ། ད་ཡང་འདོད་ཆགས་དང་ཁོང་ཁྲོ་བ་ཇི་ལྟ་བ་དེ་བཞིན་དུ་ཡང་ཆོས་ཅན་ཁོང་ཁྲོ་བཞག་ཁོང་ཁྲོ་དེ་འདོད་ཆགས་དང་མཚུངས་པར་ལྡན་གྱི་མ་རེད། འདོད་ཆགས་དང་། ང་རྒྱལ་དང་། ལྟ་བ་དང་མཚུངས་པར་ལྡན་པ་མ་ཡིན་ནོ། ད་དེ་བྱེད་དུས་ཙང་ནས་ཁོང་ཁྲོ་དེ་འདོད་ཆགས་དང་ཡང་མཚུངས་པར་མི་ལྡན། ཁོང་ཁྲོ་དེ་ང་རྒྱལ་དང་ཡང་མཚུངས་པར་ལྡན་པ་མ་ཡིན། ཁོང་ཁྲོ་དེ་དེ་ནས་དེ་དང་དེ་ལྟ་བ་དང་ཡང་དེ་ནས་མཚུངས་པར་ལྡན་པ་མ་ཡིན། གང་ཡིན་ཟེར་ན། ཁོང་ཁྲོ་དེ་གིས་ཞེ་འགྲས་ཡོང་གི་ཡོད་རེད་དེ། ཞེ་འགྲས་ཡོང་དུས་ཙང་ནས་ཞེ་འགྲས་པ་ཟེར་གི་རེད་བ། ང་ཚོ་ཅིག་ད་སེམས་པས་དེ་ལ་མི་མཐུན་པའི་སྒོ་ནས་འཇུག་འགྲོ་གི་ཡོད་རེད། དེ་འཇུག་འགྲོ་དུས་ཙང་ནས་དེ་ནས་དེ་ལ་དམིགས་ནས་ང་རྒྱལ་སྐྱེ་བསྡད་ཡག་གི་གོ་སྐབས་འདྲ་བོ་དེ་འདྲ་རག་གི་མ་རེད་གསུངས་རེད། དེ་བྱེད་དུས་ཙང་ནས་དེ་ནས་ཁོང་ཁྲོ་དེ་ད་འདོད་ཆགས་དང་མཚུངས་པར་མི་ལྡན། ཁོ་གཉིས་འཛིན་སྟངས་དཔེ་འགལ་བ་ཆེན་པོ་རེད། དེ་ནས་ང་རྒྱལ་དང་ཡང་མཚུངས་པར་མི་ལྡན། གང་ཡིན་ཟེར་ན་ཞེ་འགྲས་བསྡད་པ་ཡིན་ན་དེ་ནས་སེམས་ཁེངས་གི་མ་རེད། འོ་དེ་འདྲ་རེད། ད་དེ་ཚོའི་སྒོ་ནས་མར་གསུངས་པ་རེད། དེ་བྱེད་དུས་འདོད་ཆགས་དང་ང་རྒྱལ་དང་ལྟ་བ་དང་མཚུངས་པར་ལྡན་པ་མ་ཡིན་ནོ། དེ་ནས་ང་རྒྱལ་ནི་ཁོང་ཁྲོ་བ་དང་ཐེ་ཚོམ་དང་མཚུངས་པར་ལྡན་པ་མ་ཡིན་ནོ། ད་ཡང་ཆོས་ཅན་ང་རྒྱལ་བྱས། ང་རྒྱལ་དེ་ཁོང་ཁྲོ་དང་མཚུངས་ལྡན་དུ་མི་འགྲོ། ང་རྒྱལ་དེ་ཐེ་ཚོམ་དང་མཚུངས་ལྡན་དུ་མི་འགྲོ། ཡང་དེ་མ་ཡིན་པའི་གི་ཉོན་མོངས་པ་གཞན་དག་དང་དེ་ནི་མཚུངས་ལྡན་འགྲོ་ཆོག་གི་རེད་གསུང་ཡ་རེད། དེ་ནས་རྩ་བའི་ཉོན་མོངས་པ་མ་རིག་པ་རེད། མ་རིག་པ་ནི་ཉོན་མོངས་པ་ཐམས་ཅད་དང་མཚུངས་པར་ལྡན་པ་དང་། མ་འདྲེས་པ་ཡང་ཡིན་ནོ། ད་མ་རིག་པ་འདྲ་བྱས་ན་ཉོན་མོངས་པ་ཐམས་ཅད་དང་མཚུངས་པར་ལྡན་ཆོག་གི་རེད། ཡང་ཉོན་མོངས་པ་རིགས་ཁ་ཤས་ལ་ནི་མ་འདྲེས་པའི་མ་རིག་པ་ཟེར་ཡ་དེ་ཡང་ཡོད་ཆོག་གི་རེད། ད་མ་འདྲེས་པའི་མ་རིག་པ་ཟེར་དུས་ཙ་ནས་རྩ་ཉོན་གང་དང་ཡང་མཚུངས་པར་མི་ལྡན་པའི་མ་རིག་པ་དེ་ནི་རང་ག་བ་དེ་ལ་མ་འདྲེས་པའི་མ་རིག་པ་གསུང་གི་ཡོད་རེད་བ། འོ་ཡ། མ་འདྲེས་པ་ཡང་ཡིན་ནོ། འོ་ཡ། ད་མ་འདྲེས་པ་ནི་ག་རེ་ཟེར་ན། བདེན་པ་ནི་མི་ཤེས་པའོ། ད་མ་འདྲེས་པའི་གི་མ་རིག་པ་དང་འདྲེས་པའི་མ་རིག་པ་དེ་རྩ་ཉོན་དང་མཚུངས་ལྡན་དུ་ཡོད་པ་དེ་བྱས། དེ་ནི་མ་འདྲེས་པའི་མ་རིག་པ་ཟེར་དུས་ག་རེ་རེད་ཟེར་ན། མ་འདྲེས་པའི་མ་རིག་པ་དེ། དེ་ནི་ཅིག་ཀུན་འབྱུང་བདེན་པ་དང་འགོག་བདེན་དང་ལམ་བདེན་དང་སྡུག་བདེན་ལ་སོགས་པ་དེ་ཚོ་ཇི་ལྟ་བ་བཞིན་དུ་མི་ཤེས་པ་སེམས་ལ་ཕར་ཅིག་འགེབས་ནས་སྒྲིབ་བསྡད་པའི་གི་ཆ་གི་དེ་ནི་རྨོངས་པ་གང་ཡིན་པ་དེ་ལ་དེ་ནི་མ་འདྲེས་པའི་མ་རིག་པ་ཟེར་རེད་གསུངས། ད་དེ་ཚོ་ཁོ་རྩ་ཉོན་གང་རུང་དང་མཚུངས་ལྡན་དུ་མི་འགྲོ་མཁན་གྱི་དེ་ནི་མ་རིག་པ་དེ་ལ་མ་འདྲེས་པའི་མ་རིག་པ་གསུངས་རེད། འོ་ཡ། ད་དེ་ནི་ལྟ་བ་རེད། ཉོན་མོངས་པ་ཕྲ་རྒྱས་ལྟ་བ། ལྟ་བ་དེ་དེ་ནི་སུ་དང་མཚུངས་ལྡན་འགྲོ་གི་རེད་ཟེར་དུས་ཙང་ནས། ཁོང་ཁྲོ་དང་ཐེ་ཚོམ་གཉིས་ལ་མཚུངས་པར་ལྡན་པ་མ་ཡིན། ལྟ་བ་དེ་ཁོང་ཁྲོ་ལ་ཡང་མཚུངས་ལྡན་དུ་མི་འགྲོ། དེ་བཞིན་དུ་དེ་ནི་ལྟ་བ་དེ་ཐེ་ཚོམ་ལ་ཡང་མཚུངས་ལྡན་དུ་མི་འགྲོ། ད་ལྟ་བ་ཟེར་ཡོང་དུས་ཙང་ནས་གཙོ་བོ་ག་རེ་དགོས་ཀྱི་རེད་ཟེར་ན། དེ་ནི་ད་ལྟ་འདི་གཞི་མ་འབྲེལ་བ་གཅིག་གི་སྟེང་ལ་དེ་ནི་བདག་ཏུ་ལྟ་བ་དང་། དེ་ནི་དེ་བཞིན་དུ་རྟག་ཆད་དུ་ལྟ་བ་ལ་སོགས་པ་ཡིན་དགོས་ཀྱི་རེད། དེ་ཡིན་དུས་གཞི་འབྲེལ་བ་དེ་ཁོང་ཁྲོ་དེ་གཞི་འབྲེལ་བའི་གི་འཛིན་སྟངས་རེད། དེ་ལ་དེ་ནི་མཚུངས་ལྡན་འགྲོ་གི་མ་རེད། དེའི་ནང་བཞིན་དུ་དེ་ནི་ད་ལྟ་འདི་ཐེ་ཚོམ་འདྲ་བོ་ཅིག་ནི་བློ་རྩེ་གཅིག་ཏུ་གནས་ཐུབ་ཀྱི་མ་རེད། གནས་མི་ཐུབ་འོང་དུས་ཙང་ནི་ཡུལ་རྟོགས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་དེ་ནི་ད་ལྟ་འདི་ལྟ་བ་དེ་ཚོ་ཐེ་ཚོམ་དང་ཡང་དེ་ནི་མཚུངས་པར་ལྡན་པ་མ་ཡིན་གསུངས་རེད། འོ་ཡ། ད་དེ་ནི་ཐེ་ཚོམ་རེད། ཐེ་ཚོམ་ནི་འདོད་ཆགས་དང་ང་རྒྱལ་དང་ལྟ་བ་དང་མཚུངས་པར་ལྡན་པ་མ་ཡིན་ཟེར། ཡང་ཐེ་ཚོམ་དེ་བློ་རྩེ་གཉིས་སུ་འཇུག་སོང་བ་ཡིན་ན་ཁྱབ་པ་གཅིག་མ་རེད་གསུངས་སོང་། དེ་འདྲ་ཡིན་དུས་འདོད་ཆགས་དང་མཚུངས་པར་མི་ལྡན། དེ་བཞིན་དུ་བློ་རྩེ་གཉིས་སུ་འཇུག་སོང་བ་ཡིན་ན། དེ་ནི་སེམས་ཁེངས་ཀྱི་མ་རེད། དེ་ཡིན་དུས་ང་རྒྱལ་དང་མཚུངས་པར་མི་ལྡན། བློ་རྩེ་གཉིས་སུ་འཇུག་སོང་བ་ཡིན་ན་ཡུལ། དེ་ནི་དེ་དང་དེ་ངེས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ལྟ་བ་དང་མཚུངས་པར་ལྡན་པ་མ་ཡིན་གསུངས་པ་རེད། ཡ། ལྟ་བ་ཡིན་ན། འདི་ཡིན་དགོས་རེད་བ། ངེས་པར་རྟོག་པ་ཡིན་དགོས་རེད་བ། མཛོད་ནང་ལ་ངེས་རྟོག་མེད་ཕྱིར་ལྟ་མ་ཡིན་གསུངས་འདུག་བ། དེ་བྱེད་དུས་ཙང་ནས་སྤྱིར་བཏང་ལྟ་བ་ཟེར་ཡ་དེ་གི་མཚན་ཉིད་བཤད་ཡོང་བའི་ཚེ་ན། མིག་གིས་གཟུགས་ལ་ལྟ་བ་དང་ངེས་པར་རྟོག་པའི་ལྟ་བ་གང་རུང་གིས་བསྡུས་པ་ཟེར་ལབ་དགོས་རེད། མིག་གིས་གཟུགས་ལ་ལྟ་བའི་ལྟ་བ་དེ་ངེས་རྟོག་མ་རེད་དེ། ཡིན་ན་ཡང་གཟུགས་ལ་ལྟ་བ་རེད། དེ་བྱེད་དུས་ལྟ་བའི་སྤྱི་གི་མཚན་ཉིད་བཤད་ཡོང་དུས་ཙང་ནས། མིག་གིས་གཟུགས་ལ་ལྟ་བའི་ལྟ་བ་དང་ངེས་པར་རྟོག་པ་གང་རུང་དུ་གྱུར་པ་དེ་ལ་དེ་ནི་ལྟ་བའི་མཚན་ཉིད་ཟེར་ནས་བཤད་དགོས་རེད། དེ་བྱེད་དུས་ཙང་ནས་ཐེ་ཚོམ་འདི་ངེས་པར་རྟོག་པ་མ་རེད། དེ་མ་ཡིན་སོང་བ་ཡིན་དུས་ཙང་ནས་དེ་ད་ལྟ་ནི་ལྟ་བ་དང་མཚུངས་པར་ལྡན་གྱི་མ་རེད་ཟེར་ཡ་ད་དེ་འདྲ་བྱས་ནས་འགྲོ་དགོས་རེད། འོ་ཡ། དེ་ནས་ཁྲོ་བ་ལ་སོགས་པ་ཉེ་བའི་ཉོན་མོངས་པ་རྣམས་ཀྱིས་ཕན་ཚུན་མཚུངས་པར་ལྡན་པ་མ་ཡིན་ནོ། ད་ཁྲོ་བ་ལ་སོགས་པའི་ཉེ་ཉོན་ཁ་སང་20་ཙམ་གྱིས་གསུངས་རེད་བ། ཉེ་བའི་ཉོན་མོངས་པ་དེ་ཚོ་ཡང་། ད་ནང་ཕན་ཚུན་ལ་ཁ་ཤས་འཛིན་སྟངས་མཐུན་པོ་ཡིན་བསྡད་པ་དེ་འདྲའི་ཡོད་རེད། ཁ་ཤས་འཛིན་སྟངས་མི་མཐུན་པ་དེ་འདྲའི་ཡོད་རེད། དེ་བྱེད་དུས་ཙམ་ན་ཁྲོ་བ་ལ་སོགས་པ་ཉེ་བའི་ཉོན་མོངས་པ་རྣམས་ནི་ཕན་ཚུན་དེ་ནས་དེ་དང་དེ་འཛིན་སྟངས་མི་མཐུན་པ་དེ་ཚོའི་གྲས་འདྲ་ཅིག་ཡིན་ན་ནི་མཚུངས་པར་ལྡན་པ་མ་རེད། དཔེར་ཆ་བཞག་པ་ཡིན་ན་འདོད་ཆགས་ཀྱི་ཁོངས་སུ་གཏོགས་པའི་གི་མཚུངས་ལྡན་ད་དང་དེ་ཉེ་ཉོན་དང་། ཞེ་སྡང་གི་ཁོངས་སུ་གཏོགས་པའི་ཉེ་ཉོན་དེ་ཚོ་འདྲ་ཅིག་ཡིན་ན། ཁོ་རང་གཉིས་ཀྱི་རྩ་ཉོན་གཉིས་པོ་དེ་འཛིན་སྟངས་མི་མཐུན་པ་ཆགས་སོང་དུས་ཙང་ནས། དེ་ནི་འདོད་ཆགས་ཀྱི་ཆར་གཏོགས་ཀྱི་ཉེ་ཉོན་དང་ཞེ་སྡང་གི་ཆར་གཏོགས་གཉིས་པོ་དེ་ཡང་ཕན་ཚུན་མི་མཐུན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ཡ་ད་དེ་འདྲས་བྱས་ནས་གསུང་དགོས་ཟེར། མཚུངས་པར་ལྡན་པ་མ་ཡིན་ནོ། ད་དེ་ནས་ཁྱད་པར་དུ་ངོ་ཚ་མེད་པ་དང་ཁྲེལ་མེད་པ་ནི་མི་དགེ་བ་ཐམས་ཅད་དང་མཚུངས་པར་ལྡན་ནོ། ད་ཡང་ངོ་ཚ་མེད་པ་དང་ཁྲེལ་མེད་ཀྱི་བློ་འདྲ་བོ་ཅིག་ན། དེ་ནས་ཉོན་མོངས་པ་རྩ་ཉོན་ཡིན་པ་ལ་མི་དགེ་བ་ཡིན་པ་དེ་འདྲ་ཡོད་རེད་བ། མི་དགེ་བ་ཡིན་པ་ཐམས་ཅད་དང་མཚུངས་པར་ལྡན་ནོ། འོ་དེ་རེད། ངོ་ཚ་མེད་པ་དང་ཁྲེལ་མེད་པ་ནི་མི་དགེ་བ་ཐམས་ཅད་དང་མཚུངས་པར་ལྡན་ནོ་གསུངས། ད་དེ་ནི་སེམས་བྱུང་རྨུགས་པ་དང་རྒོད་པ་དང་མ་དད་པ་དང་ལེ་ལོ་དང་བག་མེད་པ་ནི་ཉོན་མོངས་པ་ཐམས་ཅད་དང་མཚུངས་པར་ལྡན། ད་དེ་འདྲ་ཅིག་ཡིན་ན་སེམས་བྱུང་རྨུགས་པ་ཡིན་ན་ཡང་ད་ཉོན་མོངས་པ་ཡིན་ན་མཐའ་གཅིག་ཏུ་མི་དགེ་བ་ཡིན་པས་ཁྱབ་པ་ཡོད་མ་རེད་བ། ཉོན་མོངས་པ་ཡིན་པ་ལ་སྤྱིར་བཏང་རྩ་ཉོན་དྲུག་པོ་ཡིན་ན། ཡང་ན་མི་དགེ་བ་ཡིན་པ། ཡང་ན་ད་ལྟ་འདི་ལུང་མ་བསྟན་ཡིན་པ། དེ་འདྲ་ཅིག་ཡིན་དགོས་རེད། དགེ་བ་ཡིན་པའི་རྩ་ཉོན་ཡིན་པ་ཡོད་མ་རེད། དེ་བྱས་ཡོང་དུས་ཙང་ནས་རྩ་ཉོན་ད་ལྟ་འདི་ངོ་ཚ་མེད་པ་དང་ཁྲེལ་མེད་གཉིས་འདྲ་ཅིག་ཡིན་ན་ཁོ་གཉིས་མི་དགེ་བའི་གི་ད་རྩ་བ་གཉིས་ཡིན་དུས་ཙང་ནས་མི་དགེ་བ་ཐམས་ཅད་དང་མཚུངས་པར་ལྡན་ཡོང་གི་རེད། དེ་ནས་རྨུགས་པ་དང་རྒོད་པ་དང་མ་དད་པ་དང་ལེ་ལོ་དང་བག་མེད་ཟེར་ཡ་དེ་ཉེ་ཉོན་ཡིན་པ་དེ་ཚོ་འདྲ་ཅིག་ཡིན་ན་ཉོན་མོངས་པ་ཐམས་ཅད་ཀྱི་རྗེས་སུ་དེ་ནས་འགྲོ་ཆོག་གི་རེད། ཉོན་མོངས་པ་ཐམས་ཅད་དང་དེ་ནས་མཚུངས་པར་ལྡན་ནོ་གསུངས། འོ་ད་དེ་ཡན་ཆད་དེ་གི་མཚུངས་ལྡན་དེ་བཤད་པ་རེད། ད་འདི་ནས་མར་དེ་ནས་ཕྲ་རྒྱས་ཀྱི་མིང་གི་རྣམ་གྲངས་བཤད་ཡོང་གི་ཡོད་རེད་ད། ད་ང་ཚོ་འདི་མཛོད་ཀྱི་སྐབས་ལ་ཡང་འདི་ལ་ཕྲ་རྒྱས་ཀྱི་རྣམ་པའི་རབ་དབྱེ་རྒྱས་བཤད་འདྲ་བོ་བྱེད་ཀྱི་རེད། འདི་ལ་རྣམ་གྲངས་24་ཙམ་ཞིག་གསུངས་ཡོང་གི་འདུག་བ། འདི་ནང་ནས་ག་རེ་གསུངས་པ་རེད་ཟེར་ན། དང་པོ་ཕྲ་རྒྱས་དེ་ལ་ཀུན་ཏུ་སྦྱོར་བ་ཟེར་མིང་བཏགས་ཡོང་གི་ཡོད་རེད་བ། ཀུན་སྦྱོར་དང་གཅིག། འཆིང་བ་དང་གཉིས། བག་ལ་ཉལ་བ་དང་གསུམ། ཉེ་བའི་ཉོན་མོངས་པ་དང་བཞི། ད་འདི་རྣམ་གྲངས་འདི་ལ་ཡང་དེ་ནི་དབྱེ་བ་མདོར་བསྟན་གཅིག་དང་། དེ་ནི་དེ་དང་དེའི་ངོ་བོ་རྒྱས་བཤད་རྣམ་པ་གཉིས་ཡོང་། ད་དབྱེ་བ་མདོར་བསྟན་དུ་མར་ཀློག་ཡིན་ན་འགྲིག་འདུག་བ། འཆིང་བ་དང་། བག་ལ་ཉལ་བ་དང་། ཉེ་བའི་ཉོན་མོངས་པ་དང་། ཀུན་ནས་དཀྲིས་པ་དང་། ཆུ་བོ་དང་། སྦྱོར་བ་དང་། ཉེ་བར་ལེན་པ་དང་། མདུད་པ་དང་། སྒྲིབ་པ་དང་། ཐལ་བ་དང་། ཐལ་བ་ཟེར་དུས་ཅི་ན་དཔེ་མཁྲེགས་པོ་ལ་གོ་དགོས་རེད་བ། ཞིང་ས་ཐལ་བ་ཟེར་ན་ཞིང་མཁྲེགས་པོ་དེ་ཚོ་ལ་གོ་དགོས་པ་ནང་བཞིན་ཉོན་མོངས་པ་ཟེར་ཐལ་བ་རེད། དེ་ནས་དྲི་མ་དང་། སྡིག་པ་དང་། ཟུག་རྔུ་དང་། ལྕི་ཡང་དང་། ཉེས་པར་སྤྱོད་པ་དང་། ཟག་པ་དང་། ཕོངས་པ་དང་། ཡོངས་སུ་གདུང་བ་དང་། འཁྲུག་པ་དང་། འཐབ་པ་དང་། རིམས་དང་། རིམས་ནད་དང་། དེ་ནས་དེ་བཞིན་དུ་ནག་འགྱུར་དང་། དེ་བཞིན་དུ་གེགས། གག་ཨོ་ཡ། གག་ལབ་དགོས་ས་རེད། གག་ཞེས་བྱ་བ་དག་གོ། ད་གག་ཟེར་དུས་ཙང་ནས་དེ་ནས་འཇིག་རྟེན་ལས་འདས་པའི་ཆོས་ཐོབ་པར་བྱེད་པ་ལ་དེ་ནས་ད་དངོས་གནས་བྱས་ན་འདི་གེགས་ཟེར་ནས་འགྲེང་བུ་ཅིག་ཡོད་དགོས་མེད་འགྲོ་བསམ་ས་རེད། ད་མདོར་ན་བར་ཆད་བྱེད་མཁན་ཅིག་ལ་དེ་ནས་གེགས་དང་གག་འོ་ད་དེ་འདྲ་བྱས་ན་དེ་ནས་རྣམ་པ་24་ཙམ་གྱིས་དེ་ནས་གསུངས་པ་ད། ད་དེ་མདོར་བསྟན་བྱས། ད་གཉིས་པ་འདི་ནས་མར་ངོ་བོ་རྒྱས་བཤད་བཤད་ཡོང་གི་ཡོད་རེད། ད་ངོ་བོ་རྒྱས་བཤད་བཤད་ཡོང་དུས་ཙང་ནས། དེ་ནས་དང་པོ་ཀུན་སྦྱོར་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། དེ་ལ་དང་པོ་དྲི་བའི་སྒོ་ནས་མཚམས་སྦྱར་རེད། ཀུན་ཏུ་སྦྱོར་བ་རྣམས་ནི་ལྟོས་ཤིག་ཇི་ལྟར་གང་དུ་སྦྱོར་ཟེར་ཡ་དེ། ཨོ་ཡ། ད་དེ་འདྲའི་དྲི་བའི་སྒོ་ནས་མཚམས་སྦྱར། ད་དེ་ཡིན་དུས་ཀུན་སྦྱོར་དུ་ཞིག་ཡོད་ཟེར་དུས་ཙང་ནས་ཀུན་སྦྱོར་དགུ་ཡོད་གསུངས་པ་རེད་ད། དྲི་བ་དང་པོ་དེ་གི་ལན། ཀུན་ཏུ་སྦྱོར་བ་རྣམས་ནི་ལྟོས་ཤིག་ཟེར་ཡ་དེ་ལ་ཀུན་ཏུ་སྦྱོར་བ་རྣམས་ནི་དགུ་ཡོད་གསུངས་རེད། དེ་ཡང་ག་རེ་རེད་ཟེར་ན། ཅིག་ཀུན་སྦྱོར་དགུ་ཟེར་ཡ་འདི་སྒྲིབ་བྱེད། ད་ཀུན་སྦྱོར་དགུ་པོ་དེ་སྒྲིབ་བྱེད་རེད་བ། སྒྲིབ་བྱེད་དེ་ལ་སྒྲིབ་བྱ་དགུ་ཡོད་གསུངས་དུས་ཙང་ནས་དེ་ནི་ཀུན་སྦྱོར་དགུ་ཆགས་ཡོང་གི་ཡོད་རེད། ད་དེ་ཚོ་གྲས་དེ་ཕལ་ཆེར་དེ་ནི་དེ་དང་དེ་དབུས་མཐའ་རྣམ་འབྱེད་ཀྱི་གནས་སྐབས་སུ་ཡང་དེ་ནི་ཀུན་སྦྱོར་དགུ་གི་སྒྲིབ་བྱ་དགུ་པོ་དེ་ད་སླེབས་ཡོད་རེད། དེ་ཡིན་དུས་ཙང་ནས་གང་ལྟར་ཡང་ཀུན་ཏུ་སྦྱོར་བ་དེ་ལ་ཁོ་རང་སྒྲིབ་བྱ་དགུ་ཡོད་གསུངས་པ་ཡིན་དུས་ཙང་ནས་དེ་ནི་སྒྲིབ་བྱེད་ཀུན་སྦྱོར་དགུ་དེ་འདྲ་ཅིག་ཆགས་ཡོང་གི་ཡོད་གསུངས་ཡ་འདྲ་བོ། ཨ་ཡ། ད་དེ་ག་འདྲ་རེད་ཟེར་ཡོང་དུས་ཙང་ནས། རྗེས་སུ་ཆགས་པའི་ཀུན་ཏུ་སྦྱོར་བ་དང་། རྗེས་སུ་ཆགས་པ་གསུངས་དུས་ཙང་ནས་ད་ལྟ་འདི་ཆགས་པའི་ཀུན་སྦྱོར་དེ་གིས་ཁམས་གསུམ་ལ་ངེས་འབྱུང་སྐྱེ་ཡ་ལ་དེ་ནས་སྒྲིབ་ཡོང་གི་ཡོད་རེད། ཁམས་གསུམ་ལ་ཆགས་སོང་བ་ཡིན་ན་ཁམས་གསུམ་ལ་ངེས་འབྱུང་སྐྱེ་གི་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་སྒྲིབ་བྱ་ཁམས་གསུམ་འཁོར་བ་ལ་ངེས་པར་འབྱུང་བ་དེ་རེད། སྒྲིབ་བྱ་དེ་ལ་སྒྲིབ་པར་བྱེད་མཁན་དེ་ལ་དེ་ནི་ཆགས་པའི་ཀུན་ཏུ་སྦྱོར་བ་གསུངས་རེད། རྗེས་སུ་ཆགས་པའི་ཀུན་ཏུ་སྦྱོར་བ། དེ་བཞིན་དུ་དེ་ནས་དེ་དང་དེ་ཁོང་ཁྲོ་བའི་ཀུན་ཏུ་སྦྱོར་བ་ཟེར་ཡ་དེ་གནོད་པ་བྱེད་མཁན་གྱི་དགྲ་བོ་ལ་སོགས་པ་དེ་ཚོ་ཕར་ཅིག་སྣང་མེད་བཏང་ཐུབ་ཡ་ལ་དེ་ནི་བར་ཆད་བྱེད་ཡོང་གི་ཡོད་རེད། སྣང་མེད་བཏང་ཐུབ་ཀྱི་མ་རེད། ཁོང་ཁྲོ་ཀུན་སྦྱོར་དེ་གིས་གནོད་བྱེད་ཀྱི་དགྲ་བོ་དེ་ཚོར་ལན་ཅིག་ཡིན་གཅིག་མིན་གཅིག་སློག་དགོས་རེད། ཚུར་ཅིག་གཞུས་ན་ཕར་ཅིག་ཡིན་གཅིག་མིན་གཅིག་གཞུ་ཐུབ་པ་ཅིག་བྱེད་དགོས་རེད་བ། དེ་ལ་དེ་ནི་ཁོང་ཁྲོའི་ཀུན་སྦྱོར་ཟེར་གྱི་རེད། འོ་དེ་ཡིན་དུས་ཙང་ནས་ཁོང་ཁྲོ་བའི་ཀུན་སྦྱོར་དེ་གིས་གནོད་བྱེད་བཏང་སྙོམས་སུ་བཞག་ཡ་ལ་དེ་ནི་སྒྲིབ་ཡོང་བ་ལྟ་བུ། འོ་དེ་འདྲས་དང་། དེ་ནས་ང་རྒྱལ་གྱི་ཀུན་སྦྱོར་ཟེར་ཡ་འདི་གིས་གཙོ་བོ་ག་རེ་ཟེར་ན་ད་ཅིག་དེ་ཁོ་ན་ཉིད་མཐོང་བར་བྱེད་པ་ལ་སྒྲིབ་ཡོང་གི་ཡོད་རེད། ང་རྒྱལ་ཅིག་ཡོད་སོང་བ་ཡིན་ན་དེ་ནི་གནས་ཚུལ་ཡང་དག་པ་ཅིག་བློ་ངོ་ལ་དེ་ནི་ཤར་མི་ཐུབ་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་ད་ང་ལས་ལྷག་པ་མེད། ངས་ཚང་མ་ཤེས་ཀྱི་ཡོད་ཟེར་གྱི་བློ་ཅིག་སྐྱེ་ཡོང་གི་ཡོད་རེད་བ། འོ་ཡ། ང་རྒྱལ་གྱི་ཀུན་ཏུ་སྦྱོར་བ། འོ་དེ་འདྲ་ཅིག་དེ་ནས་བདག་མེད་ཀྱི་གནས་ལུགས་ཤེས་པ་ལ་སྒྲིབ་པར་བྱེད་མཁན་ང་རྒྱལ་གྱི་ཀུན་ཏུ་སྦྱོར་བ། དེ་ནས་མ་རིག་པའི་ཀུན་ཏུ་སྦྱོར་བ་ཟེར་དུས་ཙང་ནས་ཕུང་པོ་གི་གནས་ཚུལ་ཤེས་པར་བྱེད་པ་ལ་སྒྲིབ་མཁན་མ་རིག་པའི་ཀུན་སྦྱོར། དེ་བཞིན་དུ་དེ་ནས་འགོག་བདེན་གྱི་གནས་ལུགས་ཤེས་པར་བྱེད་པ་ལ་སྒྲིབ་མཁན་ལྟ་བའི་ཀུན་སྦྱོར། ལམ་བདེན་གྱི་གནས་ལུགས་སྒྲིབ་པར་བྱེད་པ་ལ་མཆོག་ཏུ་འཛིན་པའི་ཀུན་སྦྱོར། དེ་ནས་དཀོན་མཆོག་གི་ཡོན་ཏན་ཤེས་པ་ལ་སྒྲིབ་པར་བྱེད་མཁན་དེ་ལ་ཐེ་ཚོམ་གྱི་ཀུན་སྦྱོར་གསུང་གི་ཡོད་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་རྙེད་པ་དང་བཀུར་སྟི་གི་ཉེས་དམིགས་དང་སྐྱོན་ཤེས་པ་ལ་སྒྲིབ་པར་བྱེད་མཁན་དེ་ལ་ཕྲག་དོག་གི་ཀུན་སྦྱོར་གསུང་གི་ཡོད་རེད། ཕྲག་དོག་ཅིག་ཡོད་སོང་ན་རྙེད་བཀུར་གྱི་ཉེས་དམིགས་ཤེས་ཀྱི་མ་རེད། འོ་དེ་སོང་ཕྲག་དོག་གི་ཀུན་ཏུ་སྦྱོར་བ་དང་། དེ་ནས་དེ་བཞིན་དུ་སེར་སྣའི་ཀུན་ཏུ་སྦྱོར་བ་གསུང་དུས་ཙང་ནས་སྦྱངས་པའི་ཡོན་ཏན་12་ལ་བརྟེན་ཡ་ལ་དེ་ནས་བར་ཆད་བྱེད་མཁན་དེ་ལ་སེར་སྣའི་ཀུན་སྦྱོར་གསུངས་པ་རེད་ད། སེར་སྣའི་ཀུན་ཏུ་སྦྱོར་བའོ། འོ་དེ་འདྲ་བྱས་ནས་ཕར་ཚུར་ད་ཁྱོན་བསྡོམས་ཀྱི་ཀུན་སྦྱོར་རྣམ་པ་དགུ་ཡོད་གསུངས་པ་རེད། ད་དེ་ནས་འདི་ནས་མར་ཀུན་ཏུ་སྦྱོར་ཚུལ་བཤད་ཡོང་གི་ཡོད་ད། སྤྱིར་བཏང་ཀུན་ཏུ་སྦྱོར་ཟེར་དུས་ཙང་ནས་ཕན་ཚུན་ཁ་མི་འབྲལ་བ་ཚུལ་དེ་ནས་སྦྱར་བར་བྱེད་འགྲོ་གི་རེད་ཟེར་གྱི་ཡོད་རེད་བ། ད་དེ་སྦྱར་ཚུལ་བཤད་སོང་བ་རེད། ཞིབ་ཕྲ་བྱས་ནས། རྗེས་ད་ཅི་འདི་དྲི་བའི་ནང་ཟླ་བ། ཀུན་ཏུ་སྦྱོར་བ་རྣམས་ནི་དུ་ཞིག་ཟེར་ད་ལྟ་གོང་དུ་ལན་དེ་བརྒྱབ་ཚར་བ་ཅིག་ཇི་ལྟར་ཟེར་ཡ་དེ་གི་ལན་བཤད་ཡོང་གི་ཡོད་ད། ཇི་ལྟར་སྦྱོར་ཟེར་ཡ་དེ། དེ་ནས་དྲི་བ་གསུམ་པ་དེ་ལ་གང་དུ་སྦྱོར་ཟེར་ཡ་དེ་བ། འོ་དེ་འདྲ་ཞིག་ད་དེ་ནས་ད་ལྟ་འདི་རིམ་པ་བཞིན་དུ་རྗེས་སུ་ཆགས་པའི་ཀུན་ཏུ་སྦྱོར་བ་ཟེར་ཡ་དེ། དེ་ནས་ཁམས་གསུམ་པའི་གི་འདོད་ཆགས་དེ་རེད། ཨ་ཡ། ངོ་བོ་དེ་ད་སྤྱིར་བཏང་དེ་ནས་ད་ལྟ་ང་ཚོ་ཆགས་པ་དང་ཁོང་ཁྲོ་ཁོ་རང་ཚོ་གི་མཚན་ཉིད་བཤད་དགོས་མ་རེད་བ། ཁ་སང་དེ་ནས་སེམས་བྱུང་བཤད་པའི་སྐབས་སུ་འགྲོ་ཟིན་པ་རེད་བ། ད་ཡིན་ན་ད་ལྟ་ཀུན་སྦྱོར་ཡིན་པའི་གི་ཆ་གི་མཚན་ཉིད་དེ་བཤད་ཡོང་གི་ཡོད་རེད། རྗེས་སུ་ཆགས་པའི་ཀུན་ཏུ་སྦྱོར་བ་ནི་ཁམས་གསུམ་པའི་གི་འདོད་ཆགས། ད་འདོད་ཁམས་ཀྱི་འདོད་ཆགས་དང་གཟུགས་ཁམས་ཀྱི་འདོད་ཆགས་དང་། འོ་ད་གཟུགས་མེད་ཁམས་པའི་འདོད་ཆགས། མདོར་ན་འདོད་ཁམས་དང་གཟུགས་ཁམས་གཉིས་འདྲ་བྱས་ན་ལུས་དང་ལོངས་སྤྱོད་ལ་གཙོ་བོ་ཆགས་ཤིང་ཞེན་ཡོང་གི་ཡོད་རེད་བ། འོ་ད་དེ་འདྲས་བྱས་ནས་དེ་ནས་འདོད་ཆགས་དེ་ཚོ་རེད། ད་དེ་འདྲའི་གི་འདོད་ཆགས་དེ་གི་འཛིན་སྟངས་ག་འདྲས་བྱས་ནས་སྦྱོར་འགྲོ་གི་རེད། རྗེས་སུ་ཆགས་པའི་ཀུན་སྦྱོར་དེ་གི་ག་རེ་བྱེད་ག་རེ་སྦྱོར་ཡོང་གི་རེད་ཟེར་ན། རྗེས་སུ་ཆགས་པའི་ཀུན་སྦྱོར་དང་ལྡན་སོང་བ་ཡིན་ན་དེ་ནི་ཁམས་གསུམ་འཁོར་བ་ལ་ངེས་འབྱུང་སྐྱེ་ཡ་ལ་དེ་ནི་སྦྱོར་བ་བཀག་ཡོང་གི་ཡོད་རེད། ངེས་འབྱུང་སྐྱེས་ནས་དེ་ནི་སྐྱོ་བ་སྐྱེ་གི་མ་རེད། དེ་བཞིན་དུ་འཁོར་བ་ལ་ཡིད་མི་འབྱུང་བ་མ་ཟད་འཁོར་བ་ལ་དེ་ནི་ཅིག་ཆགས་ཤིང་ཞེན་ནས་འོ་ད། དེ་འདྲའི་གི་ཐོག་ནས་དེ་ནས་ཅིག་ད་ལས་མི་དགེ་བ་རྣམ་པ་སྣ་ཚོགས་པ་བསགས། དེ་འདྲ་བོ་ལས་བསགས་པ་དེ་ལ་བརྟེན་ནས་དེ་ནས་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་འགྲུབ་ནས་སྲིད་པ་ཁམས་གསུམ་འཁོར་བ་ལ་ད་རྒྱུན་རིང་པོ་ཅིག་ཏུ་དེ་ནས་སྡུག་བསྔལ་ལ་ཀུན་ཏུ་སྦྱོར་འགྲོ་གི་རེད་གསུངས་པ། ད་མཐར་གཏུགས་ཡོང་དུས་ཙམ་ནས་ཀུན་སྦྱོར་ཚང་མའི་གི་སྡུག་བསྔལ་ག་ལ་སྐྱེ་འགྲོ་གི་ཡོད་རེད་ད། ཁྲིད་སྟངས་མ་འདྲ་བ་མ་འདྲ་བ་རེད། དཔེར་ན་འདི་ནས་མར་ལྡི་ལིར་འགྲོ་བ་ནང་བཞིན་རེད། ཁ་ཤས་གནམ་གྲུ་ནང་འགྲོ་འགྲོ་གི་རེད། ཁ་ཤས་མོ་ཊ། ཁ་ཤས་དེ་ནས་ཅིག་ད་སོ་སོ་མོ་ཊ། ཁ་ཤས་གཞུང་གི་མོ་ཊ་འགྲོ་སོང་ན་ཡང་མིན་ན་ལྡི་ལི་ལ་སྐྱེལ་ཡ་གཅིག་པ་སྐྱེལ་འགྲོ་གི་འདུག་བ། འོ་དེ་ནང་བཞིན་བྱས་ནས་ཀུན་སྦྱོར་རང་རང་སོ་སོ་གི་ལས་ཀ་བྱེད་སྟངས་དང་ཅིག་ཀུན་ཏུ་སྦྱོར་ཚུལ་ཁ་ཁ་ཁ་ཡོད་རེད་དེ། མ་གི་སྡུག་བསྔལ་གང་སྐྱེ་ཡ་དེ་ནི་ཁོ་གནས་ཚུལ་གཅིག་པ་འདྲ་བོ་ཆགས་འགྲོ་གི་ཡོད་ས་རེད། འོ་དེ་ཡིན་དུས་ཙང་ནས་ད་དེ་འདྲས་བྱས་ནས་དེ་ནི་ཀུན་ཏུ་སྦྱོར་འགྲོ་གི་རེད་ཟེར་ཡ་དེ། གསུངས་འདུག་བ། རྗེས་སུ་ཆགས་པའི་ཀུན་ཏུ་སྦྱོར་བ་དང་ལྡན་པ་ནི་ཁམས་གསུམ་པ་ལ་ཡིད་མི་འབྱུང་བར་འགྱུར་རོ། ཡིད་འབྱུང་བར་མི་འགྱུར་རོ། ཡིད་མི་འབྱུང་བས་ནི་མི་དགེ་བ་སྤྱོད་ཅིང་དགེ་བ་མི་སྤྱོད་དེ། དེའི་ཕྱི་མ་སྡུག་བསྔལ་མངོན་པར་འགྲུབ་པར་བྱེད་པས་སྡུག་བསྔལ་དུ་ཀུན་ཏུ་སྦྱོར་རོ། འོ་ད་དེ་འདྲ་ཞིག་དེ་གཅིག་རེད། ད་གཉིས་པ་དེ་ནི་ཁོང་ཁྲོ་བའི་ཀུན་སྦྱོར་རེད། ཁོང་ཁྲོ་བའི་ཀུན་ཏུ་སྦྱོར་བ་ནི་སེམས་ཅན་དང་སྡུག་བསྔལ་དང་སྡུག་བསྔལ་གྱི་གནས་ཀྱི་ཆོས་རྣམས་ལ་སེམས་ཀྱིས་ཀུན་ནས་མནར་སེམས་པའོ། ཁོང་ཁྲོ་བའི་ཀུན་ཏུ་སྦྱོར་བ་དང་ལྡན་པ་ནི་ཁོང་ཁྲོ་བའི་རྒྱུ་ལས་སེམས་ཡལ་བར་མི་འདོར་ཏེ། དེ་ནི་མི་དགེ་བ་སྤྱོད་ཅིང་དགེ་བ་མི་སྤྱོད་དོ། དེའི་ཕྱི་མ་སྡུག་བསྔལ་ལ་མངོན་པར་འགྲུབ་པར་བྱེད་པས་སྡུག་བསྔལ་དུ་འགྱུར་རོ། འོ་ཡ། ད་དེ་གསུངས་དུས་ཙང་ནས་ཁོང་ཁྲོའི་ཀུན་སྦྱོར་དེ་གིས། དེ་ནས་ད་ལྟ་འདི་སེམས་ཅན་དང་ང་ཚོ་ལ་ཚུར་གནོད་པ་བྱེད་མཁན་གྱི་གནོད་བྱེད་ཀྱི་སེམས་ཅན་དང་། ཡང་ན་ང་ཚོ་ལ་དེ་ནས་སྐྱིད་པོ་མེད་པ་བཟོ་མཁན་གྱི་སྡུག་བསྔལ་གྱི་ཚོར་བ་དང་། ཡང་ན་དེ་ནས་ཅིག་སྡུག་བསྔལ་གྱི་ཚོར་བ་དེ་གི་གནས་དེ་ག་རེ་ཟེར་ན་སྡུག་བསྔལ་གྱི་གནས་དེ་མཚོན་ཆ་ལ་སོགས་པ་རེད་བ། མཚོན་ཆ་དང་རྡོ་དང་དབྱུག་པ་དང་ཚིག་རྩུབ་པོ་ལ་སོགས་པ་དེ་ཚོ་རེད། ད་དེ་ཚོ་རྣམས་ལ་སེམས་ཀྱིས་ཀུན་ནས་མནར་སེམས་པ། འོ་ད་ང་ལ་དེ་འདྲས་ཅིག་མཚོན་ཆ་ཅིག་བཙུགས་སོང་། ང་འདི་འདྲས་ཅིག་སྡུག་བསྔལ་གྱི་འདུག་ཁོ་ངའི་གནོད་བྱེད་རེད་ཟེར་ནས་སེམས་ནང་ལ་མནར་བསྡད་ཡ་དེ་ལ་ཀུན་ནས་མནར་སེམས་ཟེར་གྱི་རེད། དེ་འདི་མནར་སེམས་པའོ། དེ་ནས་ཁོང་དེ་འདྲ་བོ་ཁོང་ཁྲོ་བའི་ཀུན་སྦྱོར་དང་ལྡན་བསྡད་པ་ཡིན་ན། དེ་ནས་ཁོང་ཁྲོ་བའི་གི་རྒྱུ་དེ་ལ་བརྟེན་ནས་སེམས་ཡལ་བར་མི་འདོར་ཏེ་གསུངས་པ། ད་ལྷོད་ལྷོད་བྱས་ནས་བཞག་གི་མ་རེད། དེ་བྱས་ནས་འདི་གསུངས་ཡོད་པ་སྤྱོད་འཇུག་ནང་ལ། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བར་མི་མྱོང་ཞིང་། དེ་ནི་ག་རེ་ཡིན་དགོས། གཉིད་མི་འོང་ཞིང་གཏན་མེད་འགྱུར་ཟེར་ནས་གསུངས་ཡོད་པ། ད་དེ་ནི་ཚིག་གཅིག་ཆད་སོང་ན་མི་ཤེས། ཞེ་སྡང་གི་ན་ཟུག་དེ་དེ་ནི་སེམས་ནང་འཆང་དུ་ཡོད་ན། ད་ངས་འདི་ནས་ལུང་སྒོ་ཕྱེ་བཞུགས་འདུག་འདྲ་བོ་ཅིག་དྲངས། དེ་ནི་ཁྱེད་རྣམ་པས་ཀྱི་དེ་ཡིན་ཤེས་བྱ་རྩི་མ་དེ་ཡིན་ན་ཡང་འདིའི་ལུང་དེ་ན་ཅིག་ཆད་དུ་ཡོད་ན་ཁྱེད་རྣམ་པས་ཡ་ཁ་གསབ་གནང་རོགས་བྱེད་རོགས། དེ་མ་གཏོགས་དེ་ནས་ཇི་ལྟར་སྔར་བཞིན་ཕྱིས་དེ་བཞིན་དུ་ཡིན་ནི་ཤེས་མཁན་དེ་གིས་ལུང་སྒོ་ཕྱེ་བཞུགས་དུམ་ཅིག་བཤད། དེ་ནས་ཁྱེད་རྣམ་པས་སྒོ་ཕྱེ་བཞུགས་དུམ་ཅིག་ཡིན་ས་ཡོད་བསམ། དེ་ནས་མ་འོངས་པ་ཡང་སྒོ་ཕྱེ་བཞུགས་དུམ་ཅིག་ནི་ཆགས་འགྲོ་གི་རེད་བ་ཡ། འོ་དེ་ཡིན་དུས་ད་གང་ལྟར་ཞེ་སྡང་ཟུག་རྔུ་གི་སེམས་དེ་འཆང་སོང་བ་ཡིན་ན་ཡིད་ནི་ཞི་བར་མི་འགྱུར་ཞིང་། དེ་ནས་པའི་སེམས་པ་ལྷོད་ལྷོད་ཆགས་ཀྱི་མ་རེད། མཚན་ལ་གཉིད་ཡང་ཁུག་མ་རེད། ད་ལྟ་ཁོས་ང་དེ་རིང་དེ་འདྲ་ཅིག་བཤད་སོང་། དེ་འདྲ་ཅིག་བྱས་སོང་། དེ་འདྲ་ཅིག་བརྡུངས་སོང་། ད་སང་ཉིན་ངས་ཁོ་ལ་ལྟ་ཨ་ཟེར་ཡ་འགྲོ། ད་མཚན་ག་དེ་བསམ་བློ་བཏང་དེ་གི་ཞེ་སྡང་ཟུག་རྔུའི་སེམས་འཆང་ན་ཡིད་ནི་ཞི་བར་མི་མྱོང་ཞིང་། གཉིད་མི་འོང་ཞིང་། གཉིད་མི་ཡོང་ཞིང་། གཏན་མེད་འགྱུར། སེམས་བརྟན་པོ་ཞེ་དྲག་མེད་ཆོག་ཆགས་འགྲོ། ཐང་ཐང་མེད་ཆོག་ཆགས་འགྲོ། ད་ག་ལེ་ག་ལེ་སྨྱོ་འོང་གི་རེད་དེ། འོ་ཡ། འོ་ཡ། འོ་དེ་འདྲ་ཡིན་དུས། དེ་ནས་སེམས་ཡལ་བར་མི་འདོར་ཏེ། དེས་ན་དེ་ནི་མི་དགེ་བ་སྤྱོད་ཅིང་དགེ་བ་མི་སྤྱོད་དོ། དེ་ནི་དེའི་ཕྱི་མ་སྡུག་བསྔལ་ལ་དེ་ནི་མངོན་པར་འགྲུབ་པར་བྱེད་པའི་སྡུག་བསྔལ་དུ་འགྱུར་རོ། ད་དེ་ཚོ་གསལ་བོ་བྱེད་རོགས། ད་དེ་ནི་གསུམ་པ་ང་རྒྱལ་གྱི་ཀུན་སྦྱོར་རེད། ང་རྒྱལ་གྱི་ཀུན་ཏུ་སྦྱོར་བ་ནི། ད་ཡང་ང་རྒྱལ་དེ་ལ་ང་རྒྱལ་དབྱེ་བས་བདུན་དུ་བཤད་ཟེར་ནས་མཛོད་ནང་གསུངས་ཡོད་པ། ང་རྒྱལ་ལ་དབྱེ་བ་བདུན་ཡོད་རེད། ད་འདི་ང་རྒྱལ་དབྱེ་བ་བདུན་དེ་ད་ང་ཚོ་ས་དང་པོ་སྤྱོད་འཇུག་ལྟ་དུས་ནས་སླེབས་ཡོད་པ། སྤྱོད་འཇུག་མཆན་འགྲེལ་ནང་སླེབས་ཡོང་གི་ཡོད་པ། ང་རྒྱལ་བདུན་དེ། འོ་ཡ། ད་དེ་ཡིན་དུས་ཚང་མ་ཁྲག་ཁྲག་བློ་ལ་ཡོད་ཀྱི་རེད་བ། ད་ཡིན་ན་འདི་ནས་མ་ང་ཚོ་རོབ་ཙམ་ཅིག་འགྲོ་བཞག་གོ། ང་རྒྱལ་གྱི་ཀུན་ཏུ་སྦྱོར་བ་ནི་ང་རྒྱལ་བདུན་ཏེ། ང་རྒྱལ་དང་ཆེ་བའི་ང་རྒྱལ་དང་ང་རྒྱལ་ལས་ཀྱང་ང་རྒྱལ་དང་ངའོ་སྙམ་པའི་ང་རྒྱལ་དང་མངོན་པའི་ང་རྒྱལ་དང་ཅུང་ཟད་སྙམ་པའི་ང་རྒྱལ་དང་ལོག་པའི་ང་རྒྱལ་ལོ། ང་རྒྱལ་དབྱེ་བ་བདུན་དེ་མདོར་བསྟན་དེ་འདྲ་རེད། ད་ང་རྒྱལ་གྱི་དབྱེ་བ་བདུན་པོ་དེ་རྒྱས་བཤད་བཟོ་ཡོང་དུས་ཙང་ནས། དང་པོ་ང་རྒྱལ་ཟེར་ཡ་དེ་ག་རེ་རེད་ལབ་དུས་ཙང་ནས་དེ། ཆུང་ངུ་བས་བདག་ཆེ་བའམ་མཚུངས་པ་དང་མཚུངས་སོ་སྙམ་དུ་སེམས་ཁེངས་པ། ད་ཅིག་འདི་ཆུང་ངུ་ཟེར་ཡ་དེ་རིགས། ད་ང་ཚོ་ང་རྒྱལ་སྐྱེ་ས་དེ་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་འདི་གསུངས་རེད་བ། ཁྱོད་ཀྱི་རིགས་གཟུགས་ཐོས་པ་ལང་ཚོ་དང་། ཁྱོད་ཀྱི་རྒྱལ་པོ་ཁྱོད་རང་གི་རིགས་དང་གཟུགས་དང་ཐོས་པ་དང་ལང་ཚོ་དང་དེ་ནི་ག་རེ། ཁྱོད་ཀྱི་རིགས་གཟུགས་ཐོས་པ་ལང་ཚོ་དང་། ཡང་མགོ་ཆེ་ཞུ་དུམ་གཅིག་ལས་སུ་ལུང་གཅིག་ཨ་ཡ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་རིགས་གཟུགས་ཐོས་པ་ལང་ཚོ་ད་དེ་འདྲ་ལ་བརྟེན་ནས་དེ་ནི་ང་རྒྱལ་བྱེད་ཡ་ཡོད་མ་རེད་གསུང་ཡ་ཅིག་ཡོད་རེད། ད་བཤེས་སྤྲིང་ནང་ལ། དེ་ཡིན་དུས་ཙང་ནས་རིགས་ལ་བརྟེན་ནས་ང་རྒྱལ་བྱེད་ཡ། གཟུགས་ལ་བརྟེན་ནས་ང་རྒྱལ་བྱེད་ཡ། ཐོས་པ་ལ་བརྟེན་ནས་ང་རྒྱལ་བྱེད་ཡ། ལང་ཚོ་ལ་བརྟེན་ནས་ང་རྒྱལ་བྱེད་ཡ། ལོངས་སྤྱོད་ལ་བརྟེན་ནས་ང་རྒྱལ་བྱེད་ཡ། ཁྱོད་ཀྱི་རིགས་གཟུགས་ཐོས་པ་ལང་ཚོ་དང་། ཨ་ཡ། ལོངས་སྤྱོད་ཆེད་དུ་ང་རྒྱལ་མི་རིགས་ཏེ་ཟེར་བས་ད་དེ་འདྲ་འདྲ་བོ་ཅིག་ཡོད་ས་ཡོད། དེ་བྱེད་དུས་ཙང་ནས་གང་ལྟར་ཡང་དེ་ནས་ད་དེ་ཚོ་ཆུང་ངུ་བས་ཅིག་ཁོ་ལས་ང་རིགས་མཐོ་བསམ་པ། སྤྱིར་བཏང་ད་ཁོ་ཞེ་དྲག་ད་ཅིག་རིགས་མཐོན་པོ་ཅིག་མ་རེད་དེ། ཡིན་ན་ང་ཁོ་ལས་ང་ཏོག་ཙམ་དྲག་གི་རེད་བསམ་པ། སྤྱིར་བཏང་དེ་ནས་ཁོ་དཔེ་སློབ་སྦྱོང་ཆེན་པོ་མ་རེད་དེ། ཡིན་ན་དེ་ལས་ང་ཏོག་ཙམ་དྲག་གི་རེད་བསམ་པ། ཁོ་དེ་ནས་ལོངས་སྤྱོད་ཆེན་པོ་མ་རེད་དེ། དེ་ལས་ང་ཏོག་ཙམ་དྲག་གི་རེད་བསམ་པ་འགྲོ། ད་ཅིག་མ་ཡི་འོ་དེ་ན་མ་ད་ནས་ང་དྲག་གི་ཡོད་བསམ་བསམ་ང་རྒྱལ་ཅིག་ཡོད་རེད། དེ་ལ་ང་རྒྱལ་ཟེར་གི་ཡོད་རེད། ཡང་ན་དེ་ནས་ཅིག་སོ་སོ་དང་གཅིག་པ་འདྲ་བོ་ཅིག་ཡོད་ན། ཨོ་ཁོ་ལ་སློབ་སྦྱོང་ཡོད་རེད་དེ། ང་ཡང་དེ་ག་རང་ཡོད། དེ་ཡིན་དུས་ང་གཉིས་གཅིག་པ་ཡིན་པ་བསམ་པ་འདྲ་བོ་ཅིག་ཡང་ཡ་སེམས་ཁེངས་ཡོད་ཅིག་དེ་ལ་ང་རྒྱལ་ཟེར་ནས་གསུངས་པ་རེད་ཟེར་རེད། མཚུངས་པ་དང་མཚུངས་སོ་སྙམ་དུ་སེམས་ཁེངས་པ་གང་ཡིན་པའོ། ད་དེ་ནས་ཆེ་བའི་ང་རྒྱལ་རེད། ཆེ་བའི་ང་རྒྱལ་གང་ཞེ་ན། མཚུངས་པ་བས་བདག་ཆེ་བའམ་ཆེ་བ་དང་མཚུངས་སོ་སྙམ་དུ་སེམས་ཁེངས་པ་གང་ཡིན་པ། ད་ཆེ་བའི་ང་རྒྱལ་ཟེར་ཡིན་དུས་ཙང་ནས། ཡོན་ཏན་ཁྱད་པར་ཅན། དེ་ནས་ད་ཅིག་རིགས་གཟུགས་ཐོས་པ་ལང་ཚོ་ལ་སོགས་པ་ལྟ་བུ་དེ་ཚོའི་ཡོན་ཏན་ཁྱད་པར། དེ་ནས་ཁོ་ཚོ་ལ་ཡང་ད་ཁོ་ལ་ཡང་ཡོན་ཏན་ཡག་པོ་ཡོད་རེད། དེ་ལས་ད་ང་ཏོག་ཙམ་ཆེའོ་སྙམ་པ་འདྲ་བོ། སྤྱིར་བཏང་དངོས་གནས་བྱས་ན་གཅིག་པ་འདྲ་བོ་ཅིག་ཁོ་གཉིས་ཡོན་ཏན་དང་དེ་ཚོ་རིགས་གཟུགས་ཚང་མ་གཅིག་པ་རེད་དེ། འོན་ཀྱང་ད་ཅིག་དེ་ལས་ང་རྒྱལ་གྱི་དབང་གིས་ང་ཆེ་གི་ཡོད་བསམ་པ་འདྲ་བོ། མཚུངས་པ་བས་བདག་ཆེ་བའམ། ཡང་ན་དེ་ནས་ཅིག་རིགས་གཟུགས་ཐོས་པ་ལང་ཚོ་ཆེན་པོ་ཡོད་མཁན་དེ་ཚོ་དང་ང་གཅིག་པ་ཡིན་བསམ་ནས་ཡར་བལྟས་ཏེ་ཡ་དེ་ལ་དེ་ད་ལྟ་འདི་ཆེ་བའི་ང་རྒྱལ་ཟེར་ནས་བཤད་དགོས་རེད་གསུངས་པ་རེད། ཆེ་བ་དང་མཚུངས་སོ་སྙམ་དུ་སེམས་ཁེངས་པ་གང་ཡིན་པའོ། ད་དེ་ནས་གསུམ་པ་ང་རྒྱལ་ལས་ཀྱང་ང་རྒྱལ་ཟེར་ཡ་དེ་རེད། ད་ང་རྒྱལ་ལས་ཀྱང་ང་རྒྱལ་གང་ཞེ་ན། ཆེ་བ་བས་བདག་ཆེའོ་སྙམ་པ། ད་རིགས་གཟུགས་ཐོས་པ་ལང་ཚོ་དཔེ་ཆེན་པོ་དེ་ཚོ་ལས་ཀྱང་དེ་ནི་ང་ཆེ་བ་ཡོད་སྙམ་དུ་སེམས་ཁེངས་པ་གང་ཡིན་པ་དེ་རེད་གསུངས་པ་རེད་ད། དེ་ནས་དེ་བཞིན་དུ་ངའོ་སྙམ་པའི་ང་རྒྱལ། ད་ངའོ་སྙམ་པའི་ང་རྒྱལ་ཟེར་འཇིག་ལྟ་ཟེར་དེ་རེད། ཉེ་བར་ལེན་པའི་ཕུང་པོ་ལྔ་པོ་རྣམས་ལ་བདག་གམ་བདག་གིར་ཡང་དག་པར་རྗེས་སུ་ལྟ་བའི་སེམས་ཁེངས་པ་གང་ཡིན་པ་དེ་ལ་དེ་ནི་ངའོ་སྙམ་པའི་ང་རྒྱལ་གསུངས་པ་རེད། དེ་ནས་མངོན་པའི་ང་རྒྱལ་ཟེར་ཡིན་དུས་ཙང་ནས་གོང་མའི་ཁྱད་པར་ཐོབ་པར་བྱ་བ་མ་ཐོབ་པར་བདག་གིས་ཐོབ་པ་ཉིད་དུ་སེམས་ཁེངས་པ་གང་ཡིན་པ། ད་གོང་མའི་ཁྱད་པར་ཟེར་དུས་ཙང་ནས་སྒོམ་ཉམས་ལེན་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་བསམ་གཏན་དང་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་ལྟ་བུ། དེ་ནས་ཅིག་ཤེས་ཡོན་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ད་ལྟ་འདི་ད་ཅིག་དཔེ་དབུ་མའི་གི་ལྟ་གྲུབ་ཐོག་ལ་ང་མཁས་བསམ་པ་འདྲ་བོ། ཚད་མའི་གི་རྟགས་གསལ་ཐོག་ལ་ང་མཁས་བསམ་པ་འདྲ་བོ། མངོན་པའི་གི་གྲངས་འདྲེན་ཐོག་ལ་ང་མཁས་བསམ་པ་འདྲ་བོ། ཕར་ཕྱིན་གྱི་སྒོམ་རིམ་གྱི་ཐོག་ལ་ང་མཁས་བསམ་པ་འདྲ་བོ། ད་དེ་འདྲ་བྱས་ནས་ཁྱད་པར་གྱི་ཡོན་ཏན་དེ་ཚོ་ང་མཐོ་བ་ཡོད་བསམ་པ་འདྲ་བོ། དེ་འདྲ་དེ་ལ་མངོན་པའི་ང་རྒྱལ་ཟེར། ད་མེད་རེད་དེ་ཡིན་ན་ཡོད་བསམ་བསྡད་པ་དེ་ལ་མངོན་པའི་ང་རྒྱལ་གསུངས་པ་རེད། འོ་ཡ། ད་དེ་ཡིན་དུས་མངོན་པའི་ང་རྒྱལ་དང་། དེ་ནས་ཅུང་ཟད་སྙམ་པའི་ང་རྒྱལ་གང་ཞེ་ན། ཆེས་འཕགས་པ་བས་བདག་ཅུང་ཟད་ཅིག་གིས་ཆུང་ངོ་སྙམ་དུ་སེམས་ཁེངས་པ། འོ་ད་རིགས་གཟུགས་ཐོས་པ་ལང་ཚོ་ལ་སོགས་པ་ད་ཁོང་ད་དཔེ་ཧང་སང་ཡ་ཡོད་རེད། ཡིན་ན་ཁོང་ལས་ང་ཏོག་ཙམ་མར་སྐྱོ་གི་རེད། ཡིན་ན་ཡང་ང་རང་ལ་ཨོ་ཙི་ཡོད་ཨ་བསམ་པ་འདྲ་བོ། ད་དེ་འདྲ་ཅིག་དགོས་འོ། ད་དེ་འདྲ་གི་སེམས་ཁེངས་བསྡད་པ་ཅིག་གང་ཡིན་པ་དེའོ། དེ་ནི་ལོག་པའི་ང་རྒྱལ་རེད། ལོག་པའི་ང་རྒྱལ་གང་ཡིན་ཞེ་ན། ཡོན་ཏན་མ་ཡིན་པ་དང་ལྡན་པ་ལ་བདག་ཡོན་ཏན་དང་ལྡན་ནོ་སྙམ་དུ་སེམས་ཁེངས་པ་གང་ཡིན་པའོ། ད་ཐ་མག་འཐུང་སྟངས་དཔེ་ཡག་པོ་ཤེས་ཀྱི་ཡོད་བསམ་ནས་ང་རྒྱལ་སྐྱེས་བསྡད་ཡ། ཨ་རག་འཐུང་སྟངས་དེ་དག་ད་ངས་སྤུས་དག་ཅིག་ཤེས་ཀྱི་ཡོད་ཨ་བསམ་ནས་ང་རྒྱལ་སྐྱེས་བསྡད་ཡ། ད་ང་ཚོ་གྲྭ་པ་ཅིག་གི་ངོས་ནས་གལ་སྲིད་དེ་འདྲའི་ང་རྒྱལ་ཡོད་ན་རེད། ད་དེ་འདྲ་ད་ཡོད་མ་རེད་པ་གཏན་ནས། ཡིན་ན་ཡང་ད་གང་ལྟར་ཅིག་བྱ་བ་སྡུག་པོ་ཅིག་གི་ཐོག་ལ་ང་རྒྱལ་བྱེད་ཐུབ་ཡ། ངས་དེ་ནས་མེ་མདའ་གཞུས་ནས་སེམས་ཅན་ལ་དཔེ་ངན་པ་བསད་ཐུབ་ཀྱི་ཡོད་ཨ་བསམ་པའི་ང་རྒྱལ་བྱེད་དེ་དེ་ལོག་པའི་ང་རྒྱལ་ཟེར་གྱི་རེད། ཡོན་ཏན་མ་ཡིན་པ་དང་ལྡན་པ་ལ་བདག་ཡོན་ཏན་ལྡན་ནོ་སྙམ་དུ་སེམས་ཁེངས་པ་གང་ཡིན་པའོ། དེ་བཞིན་ད་དེ་གི་ང་རྒྱལ་བདུན་པོ་དེ་རེད། ད་ང་རྒྱལ་གྱི་ཀུན་སྦྱོར་ལྡན་པ་ཡིན་ན་ག་རེ་ཆགས་ཡོང་གི་རེད་ཟེར་ན། ང་རྒྱལ་གྱི་ཀུན་ཏུ་སྦྱོར་བ་དང་ལྡན་པ་ནི་ངར་འཛིན་པ་དང་ང་ཡིར་འཛིན་པའི་གི་གནས་སྟངས་དེ་ག་འདྲ་ཡིན་མིན་ད་ཁྱོན་ནས་མི་ཤེས་པ་ཆགས་འགྲོ་གི་རེད། ངར་འཛིན་ལ་སྐྱོན་ག་རེ་ཡོད་པ། ང་ཡིར་འཛིན་པ་ལ་སྐྱོན་ག་རེ་ཡོད་པ་དེ་ཡོངས་སུ་མི་ཤེས་ནས་དེ་ནི་དེ་སྤོང་གི་མ་རེད་གསུངས་པ་རེད། ང་ཡིར་འཛིན་པ་ཤེས་པ་ལ་དེ་ནི་སྒྲིབ་ཡོང་གི་རེད་ཟེར་ཡ་དེ་རེད། དེ་ནི་ང་དང་ང་ཡིར་འཛིན་པ་གཉིས་པོ་དེ་ཡོངས་སུ་མ་ཤེས་པ་ཡིན་ན་ག་རེ་སྐྱོན་ཡོང་གི་རེད་ཟེར་ན། ངར་འཛིན་པ་དང་ང་ཡིར་འཛིན་པ་ལ་མངོན་པར་ཞེན་ནས་དེ་ནི་མི་དགེ་བ་སྤྱོད་ཅིང་དགེ་བ་མི་སྤྱོད་དེ། དེའི་ཕྱི་མ་སྡུག་བསྔལ་མངོན་པར་འགྲུབ་པར་བྱེད་པས་སྡུག་བསྔལ་དུ་འགྱུར་རོ་ཟེར། ཡང་གཅིག་པ་རེད་བ། གྲུབ་འབྲས་འདྲ་བོ་དེ་སྡུག་བསྔལ་ལ་འགྱུར་ཡོང་གི་རེད། ད་དེ་ནས་འདི་ནས་མ་རིག་པའི་ཀུན་ཏུ་སྦྱོར་བ་ཟེར་དེ་རེད། བཞི་པ། མ་རིག་པའི་ཀུན་ཏུ་སྦྱོར་བ་དེ་ལ་ག་རེ་ཟེར་ན། ཁམས་གསུམ་གྱི་དེ་ནས་མ་རིག་པ་ཚང་མ་དེ་ལ་མ་རིག་པའི་ཀུན་སྦྱོར་གསུངས་པ་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་གྱི་མ་རིག་པ། འོ་ཁམས་གསུམ་པ་མི་ཤེས་པའོ། མ་རིག་པའི་ཀུན་ཏུ་སྦྱོར་བ་དང་ལྡན་པ་ཡིན་ན་དེ་གིས་ག་རེ་ལ་སྒྲིབ་ཡོང་གི་ཡོད་རེད་ཟེར་ན། སྡུག་བསྔལ་གྱི་ཆོས་རྣམས་དང་ཀུན་འབྱུང་བའི་ཆོས་རྣམས་ལ་ལྷག་པར་ཆགས་སོ། ད་སྡུག་བསྔལ་བདེན་པའི་གི་གནས་ཚུལ་ཡང་ཤེས་ཀྱི་ཡོད་མ་རེད་བ། ཟག་བཅས་འབྲས་བུར་གྱུར་པ་དེ་ནི་སྡུག་བསྔལ་གྱི་ཆོས་དང་། དེ་ནི་ཟག་བཅས་རྒྱུར་གྱུར་པ་ཀུན་འབྱུང་གི་ཆོས་རེད། དེ་རྣམས་ཀྱི་ངོ་བོ་མི་ཤེས་པ། དེ་རྣམས་ཀྱི་ཉེས་དམིགས་མི་ཤེས་པ། དེ་ནི་དེ་ཙམ་གྱིས་མ་ཚད་སྡུག་ཀུན་གཉིས་པོ་དེ་ལ་ད་ལྷག་པར་ཆགས་ཡོང་གི་རེད་གསུངས་པ་རེད། འོ་ཡ། ཆོས་རྣམས་དང་ཀུན་འབྱུང་བའི་ཆོས་ལ་ལྷག་པར་ཆགས་སོ། སྡུག་ཀུན་གཉིས་ལ་ལྷག་པར་ཆགས་པ་ཡིན་ན་ག་རེ་ཕན་སྐྱོན་ག་རེ་ཡོད་རེད་ཟེར་ན། མི་དགེ་བ་སྤྱོད་ཅིང་དེ་ནི་དགེ་བ་མི་སྤྱོད་དེ། དེའི་ཕྱི་མ་ལ་སྡུག་བསྔལ་མངོན་པར་འགྲུབ་པར་བྱེད་པས་སྡུག་བསྔལ་དུ་འགྱུར་རོ། ད་གཅིག་པ་བྱེད་རེད་བ། དེ་ནས་ལྔ་པ་ལྟ་བའི་ཀུན་སྦྱོར་རེད། ད་ལྟ་བའི་ཀུན་ཏུ་སྦྱོར་བ་ནི་ག་རེ་ཟེར་ན་ལྟ་བ་གསུམ་སྟེ། སྤྱིར་བཏང་དེ་ནི་ལྟ་བའི་ཀུན་སྦྱོར་ཟེར་ནས་ལྟ་བ་ཡོངས་རྫོགས་དེ་བརྩི་གི་མི་འདུག་བ། ག་རེ་ཟེར་ན་མཆོག་འཛིན་གྱི་ཀུན་སྦྱོར་དེ་ཁོ་ཟུར་དུ་བརྩི་ཡོང་གི་ཡོད་རེད། ལྟ་བའི་ཀུན་སྦྱོར་དེ་དེ་ནས་ཡང་གཅིག་དེ་ཚུར་ཟུར་དུ་བརྩིས་ནས་ལྟ་བའི་ཀུན་ཏུ་སྦྱོར་བ་དེ་ལ་ལྟ་བ་གསུམ་དུ་བརྩི་རེད། འཇིག་ལྟ་དང་གཅིག་མཐར་ལྟ་དང་གཉིས། ལོག་ལྟ་དང་གསུམ་པོ་དེ། འོ་ཡ། ད་དེ་གསུམ་པོ་དེ་ལ་དེ་ནི་ལྟ་བའི་ཀུན་སྦྱོར་གསུངས་པ་རེད། ད་དེ་འདྲའི་གི་ལྟ་བའི་ཀུན་སྦྱོར་དེ་ཡོད་སོང་བ་ཡིན་ན། ཀུན་ཏུ་སྦྱོར་བ་དང་ལྡན་པ་ཡིན་ན། ལོག་པས་ངེས་པར་འགྱུར་བ་ཡོངས་སུ་ཚོལ་ལོ། ལྟ་བའི་ཀུན་སྦྱོར་དེ་འདྲ་ཅིག་ཡོད་དུས་ཙང་ནས་ལོག་པའི་ངེས་འབྱུང་གསུངས་འདུག་བ། ལོག་པའི་ངེས་འབྱུང་ཟེར་ཡོང་དུས་ཙང་ནས་དཔེར་ན་དེ་ནས་དེ་དང་འདི། འཇིག་ལྟ་དེ་འདྲའི་གི། འཇིག་ལྟ་ལ་བརྟེན་ནས་ད་ང་དེ་ནས་ཅིག་ཁོ་སྲིད་པ་ཁམས་གསུམ་འཁོར་བ་ལས་གྲོལ་ཐུབ་ཀྱི་རེད་བསམ་པ་འདྲ་བོ་ལོག་པར་ངེས་པར་འབྱུང་ཡོང་གི་ཡོད་རེད། དེ་བཞིན་དུ་མཐར་ལྟ་ལ་བརྟེན་ནས་དེ་ནས་སྲིད་པ་ཁམས་གསུམ་འཁོར་བ་ལས་ཡར་གྲོལ། སྡུག་བསྔལ་ལས་ཡར་གྲོལ་ཐུབ་ཀྱི་རེད་བསམ་པ་འདྲ་བོ། དེ་བཞིན་དུ་དེ་ནས་ལོག་ལྟ་ལ་བརྟེན་ནས་སངས་རྒྱས་པ་ལ་ཐར་པ་མེད། སངས་རྒྱས་ཀྱི་ལམ་ལ་ཁྱོན་ནས་ཞུགས་རྒྱུ་ཡོད་མ་རེད་ཟེར་ནས་ངེས་འབྱུང་ཕྱིན་ཅི་ལོག་པ་སྐྱེ་ཡོང་གི། སངས་རྒྱས་ཀྱི་ལམ་ལ་ངེས་འབྱུང་སྐྱེ་འགྲོ་གི་རེད་དེ། འོ་ད་དེ་ཡིན་དུས་ཙང་ནས་ལོག་པར་ངེས་པར་འགྱུར་ཡོང་གི་རེད་ཟེར་ཡ་དེ་གསུངས་རེད། ལོག་པའི་ངེས་པར་འབྱུང་བ་ཡོངས་སུ་ཚོལ་ལོ། མངོན་པར་ཞེན་ཏོ། ལོག་པའི་ངེས་པར་འབྱུང་བ་ལ་མངོན་པར་ཞེན་པས་མི་དགེ་བ་སྤྱོད་ཅིང་དགེ་བ་མི་སྤྱོད་དེ། དེས་དེ་ནི་ཕྱི་མ་ལ་སྡུག་བསྔལ་མངོན་པར་འགྲུབ་པར་བྱེད་པས་སྡུག་བསྔལ་ལ་འགྱུར་རོ། འོ་དེ་འདྲ་བྱེད། ད་དེ་ནི་མཆོག་ཏུ་འཛིན་པའི་ཀུན་སྦྱོར་རེད། དྲུག་པ། མཆོག་འཛིན་གྱི་ཀུན་སྦྱོར། ད་མཆོག་འཛིན་ཀུན་སྦྱོར་ཟེར་ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་དེ་རེད་བ། ལྟ་བ་མཆོག་འཛིན་ཟེར་ཡོང་དུས་ཙང་ནས། སྤྱིར་བཏང་དེ་ནས་ལྟ་བ་ངན་པ་དེ་ཚོ་ད་དཔེ་ལྟ་བ་ཡག་པོ་ཡིན་བསམ་ནས་ལྟ་བ་མཆོག་ཏུ་འཛིན་བསྡད་ཡ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་ཡོང་དུས་ཙང་ནས། ཅིག་སྤྱིར་བཏང་གི་ཚུལ་ཁྲིམས་ཟེར་ཡ་དེ་ད་ད་ལྟ་འདི་ནང་པའི་ནང་ནས་ཚུལ་ཁྲིམས་ཟེར་དུས། སྤྱིར་བཏང་ལུས་ཀྱི་སྡོམ་པ་དང་ངག་གི་སྡོམ་པ་ཡོང་གི་ཡོད་རེད་དེ། གཙོ་བོ་ཡིད་ཀྱི་སྡོམ་པ་ཟེར་ནས་གསུངས་ཡོང་གི་ཡོད་རེད་བ། དེ་ནས་ཡིད་ཀྱི་སྡོམ་པ་མི་སྲུང་བ་བྱས་ནས་ཚུལ་ཁྲིམས་ཕྱི་ལོགས་ཀྱི་དེ་ནས་ཅིག་ལུས་ངག་གི་སྤྱོད་པ་ཙམ་སྲུང་བསྡད་པ་ཡིན་ན་དེ་ལ་དེ་ནས་ཚུལ་ཁྲིམས་མཆོག་ཏུ་འཛིན་བསྡད་པ་ལྟ་བུ་དེ་ལ་ཚུལ་ཁྲིམས་མཆོག་འཛིན་གསུངས་ཡོང་གི་ཡོད་རེད། དེ་ནས་བརྟུལ་ཞུགས་མཆོག་འཛིན་ཟེར་དུས་ཙང་ནས་ཅིག་མེ་ལྔ་དང་ཆུ་ལ་སོགས་པ་ལ་བརྟེན་ཡ། དེ་ནས་ཡང་ང་ཚོ་ག་རེ་ཟེར་དགོས་རེད། ལུས་ལ་དཀའ་ངལ་སྤྲད་པ་གཅིག་པུ་གིས་དེ་ནས་འཁོར་བ་ནས་ཡར་ད་ཐར་འགྲོ་གི་རེད་བསམ་པ་འདྲ་བོ། ད་དེ་ཚོ་འདྲ་ཅིག་ན་བརྟུལ་ཞུགས་ཕྱིན་ཅི་ལོག་པ་གསུངས་འདུག་བ། འོ་དེ་འདྲས། ད་དེ་ལྟ་བུ་དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ། ད་དེའི་མཆོག་འཛིན་རྣམ་པ་གཉིས་པོ་དེ་ཡོད་པ་ཡིན་ན་ག་རེ་སྐྱོན་ཡོད་རེད་ཟེར་ན། མཆོག་ཏུ་འཛིན་པའི་ཀུན་ཏུ་སྦྱོར་བ་དང་ལྡན་པ་ནི་ལོག་པར་ངེས་པར་འབྱུང་བའི་ཐབས་ལ་མངོན་པར་ཞེན་པས། ད་ཅིག་འཁོར་བ་ནས་ཡང་ངེས་པར་འབྱུང་བྱེད་ཀྱི་ཐབས་ཕྱིན་ཅི་ལོག་པ་གཅིག་ལ་མངོན་པར་ཞེན་བསྡད་པ་ཡིན་རེད། དེ་ཞེན་ཡོང་དུས་ཙང་ནས་དེ་ནི་དགེ་བ་དང་མི་དགེ་བའི་གནས་ཚུལ་ཡག་པོ་ཧ་མ་གོ་ནས། དེ་ནི་ཅིག་མི་དགེ་བ་སྤྱོད་ཅིང་དགེ་བ་མི་སྤྱོད། དེའི་ཕྱི་མ་ལ་སྡུག་བསྔལ་མངོན་པར་འགྲུབ་པར་བྱེད་པས་ན་སྡུག་བསྔལ་དུ་འགྱུར་རོ། འོ་དེ་འདྲ་བྱས། ད་བདུན་པ་དེ་ནི་ཐེ་ཚོམ་གྱི་ཀུན་སྦྱོར་རེད། ཐེ་ཚོམ་གྱི་ཀུན་ཏུ་སྦྱོར་བ་ལ། གཙོ་བོ་ག་ཟེར་ན་ཅིག་ད་ལྟ་འདི་ད་སྡུག་བདེན་དང་ཀུན་བདེན་ལ་སོགས་པ་ལྟ་བུ་དེ་འདྲའི་གི་བདེན་པ་དེ་རྣམས་ལ་དེ་ནི་ཡིད་གཉིས་སུ་ཟ་ཡོང་གི་ཡོད་རེད་ད། བློ་རྩེ་གཉིས་སུ་འཇུག་ཡོང་གི་ཡོད་རེད། ཐེ་ཚོམ་གྱི་ཀུན་ཏུ་སྦྱོར་བ་དང་ལྡན་ཡོང་དུས་ཙང་ནས་བདེན་པ་ཡིན་བསྡད་མཁན། གནས་ལུགས་ཡིན་བསྡད་མཁན་དེ་ཚོ་ལ་ཐེ་ཚོམ་ཟ་ཡོང་དུས་ཙང་ནས་དེ་ནས་སངས་རྒྱས་དཀོན་མཆོག་ལ་སོམ་ཉི་ཟ་ཞིང་། ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལ་ཡང་སོམ་ཉི་ཟ། དཔེར་ན་སངས་རྒྱས་དཀོན་མཆོག་དེ་དེ་ནས་ཅིག་སྤངས་རྟོགས་མཐར་ཕྱིན་ཡིན་ནམ་མིན་ནམ་བསམ་པ་འདྲ་བོ། དེ་ཡིན་དུས་དེ་གི་བསྟན་བཞག་པའི་གི་ཆོས་དེ་ཡང་ལམ་ཡང་དག་པ་ཡིན་ནམ་མིན་ནམ་བསམ་པ་བསྡད་པ་ལྟ་བུ། ཆོས་དེ་སྒྲུབ་པའི་དགེ་འདུན་གང་ཡིན་པ་དེ་ཡང་ཐར་ལམ་ལ་ཞུགས་པའི་གང་ཟག་ཡིན་ནམ་མིན་ནམ་སྙམ་པ་ལྟ་བུ། ད་དེ་འདྲའི་གི་བློ་མཆོག་གསུམ་ལ་བློ་རྩེ་གཉིས་སུ་འཇུག་ཡོང་གི་རེད། དེ་ནས་མཆོག་གསུམ་ལ་བློ་རྩེ་གཉིས་སུ། དཀོན་མཆོག་རྣམས་ལ་སོམ་ཉི་ཟ་ཡོང་བ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནི་ལེགས་པར་སྒྲུབ་པར་མི་འགྱུར། ད་དཀོན་མཆོག་གསུམ་པོ་དཔེར་ན་སངས་རྒྱས་ལ་ཐེ་ཚོམ་ཟ་ཡོང་དུས་སངས་རྒྱས་གསུངས་པའི་ལམ་ལ་ཡང་ད་ཅིག་ཞུགས་ཐུབ་ཀྱི་མ་རེད་བ། ཆོས་ལ་ཐེ་ཚོམ་ཟ་ཡོང་དུས་ཙང་ནས་ཅིག་ཆོས་དེ་གིས་ཕན་གྱི་ཡོད་ན་མེད་ན་བསམ་ཡོང་དུས་ཙང་ནས་ཆོས་དངོས་གནས་ཅིག་སེམས་ཁོང་རུས་པའི་གཏིང་ནས་ཆོས་དེ་འདྲ་ཅིག་ད་བྱེད་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲ་བྱས་ནས་ལེགས་པར་སྒྲུབ་པར་མི་འགྱུར་རོ། དཀོན་མཆོག་རྣམས་ལ་ལེགས་པར་མི་སྒྲུབ་པས་ན་མི་དགེ་བ་སྤྱོད་ཅིང་དགེ་བ་མི་སྤྱོད་དེ། དེའི་ཕྱི་མ་ལ་སྡུག་བསྔལ་མངོན་པར་འགྲུབ་པར་བྱེད་པས་ན་སྡུག་བསྔལ་དུ་འགྱུར་རོ། འོ་དེ། ད་བརྒྱད་པ་དེ་ནི་ཕྲག་དོག་གི་ཀུན་སྦྱོར་རེད། ཕྲག་དོག་གི་ཀུན་ཏུ་སྦྱོར་བ་ནི། རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་ཤིང་ཞེན་པས། ད་ང་ཚོ་སེམས་ཀྱི་ནང་ལ་དཔེར་ན་ཅིག་རྙེད་པ་དང་བཀུར་སྟི་ལ་ཆགས་པ་ག་ཚད་ཆེན་པོ་ཡོད་ན་ཡང་དེ་ཙམ་གྱིས་མི་དེ་ཕྲག་དོག་ཆེ་ཡོང་གི་ཡོད་རེད། གང་ཡིན་ཟེར་ན་ཕྲག་དོག་ཟེར་ཡོང་དུས་ཙམ་ན་ཕར་ཕྱོགས་ངོས་ལ་རྙེད་པ་དང་བཀུར་སྟི་ཡག་པོ་ཐོབ་བསྡད་པ་ཡིན་ན་དེ་ལ་དེ་ནས་ཅིག་མི་དགའ་བའི་བློ་སྐྱེ་བསྡད་ཡ་དེ་ལ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་སོ་སོའི་སེམས་ནང་ལ་རྙེད་བཀུར་ལ་ཆགས་ཞེན་ཆེན་པོ་ཅིག་ཡོད་སོང་བ་ཡིན་ན་དེ་དེའི་སྟོབས་ཀྱི་སྒོ་ནས་གཞན་ལ་ཕྲག་དོག་ཟ་ཡོང་གི་རེད་བ། འོ་དེ་སོང་ན་རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་པའི་ཕ་རོལ་ཕྱིན་ཕུན་སུམ་ཚོགས་པ་ལ་མི་བཟོད་པར་བྱེད་པའི་སེམས་ཁོང་ནས་འཁྲུགས་པའོ། དེ་འདྲའི་གི་ཕྲག་དོག་གི་ཀུན་སྦྱོར་དང་ལྡན་པ་དེ་ནི་རྙེད་པ་དང་བཀུར་སྟི་ལ་གཅེས་སུ་འཛིན་པ་ཡིན་གྱི། ད་ཕྲག་དོག་གི་ཀུན་སྦྱོར་དེ་ཤུགས་ཆེན་པོ་ཡོད་སོང་བ་ཡིན་ན་ག་དུས་ཡིན་ན་ཁོས་ལས་ཀ་ཅིག་བྱས་ན་ཡང་འདྲ་གཏམ་ཅིག་བཤད་པ་ཡིན་ན་ཡང་གང་ལྟར་ཡང་རྙེད་པ་དང་བཀུར་སྟི་གཉིས་པོ་དེ་ད་གཙོ་འདོན་བྱས་ནས་དེ་ནི་སླེབས་ཡོང་གི་རེད་གསུངས་པ་རེད། རྙེད་པ་དང་བཀུར་སྟི་གཅེས་སུ་འཛིན་པ་ཡིན་གྱི་ཆོས་གཅེས་སུ་འཛིན་པ་མ་ཡིན་ནོ། རྙེད་པ་དང་བཀུར་སྟི་གཅེས་སུ་འཛིན་པ་ཡིན་ན་ག་རེ་སྐྱོན་ཡོང་གི་རེད་ཟེར་ན་དེ་ནི་མི་དགེ་བ་སྤྱོད་ཅིང་དགེ་བ་མི་སྤྱོད། རྙེད་བཀུར་དབང་གིས་ཕན་ཚུན་རྩོད་འགྱུར་ཞིང་། དེ་ནི་འཁྲུག་པ་ཤོར་འགྲོ་གི་རེད། དེ་གང་བྱུང་མང་བྱུང་ད་ཡག་ཐུག་མ་ཐུག་དེ་ནི་ཕར་ཐུག་ཚུར་ཐུག་ཡོང་གི་རེད་གསུངས། མི་དགེ་བ་སྤྱོད་ཅིང་དགེ་བ་མི་སྤྱོད་དེ། དེའི་ཕྱི་མ་ལ་སྡུག་བསྔལ་མངོན་པར་འགྲུབ་པར་བྱེད་པས་ན་སྡུག་བསྔལ་དང་སྦྱོར་རོ། འོ་དེ་འདྲ། རྒྱས་པར་ཕྲག་དོག་ཀུན་སྦྱོར་དེ་རེད། ད་དགུ་པ་དེ་ནི་སེར་སྣའི་ཀུན་ཏུ་སྦྱོར་བ་རེད། སེར་སྣའི་ཀུན་ཏུ་སྦྱོར་བ་ནི་རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་པ་ཉིད། ཡོ་བྱད་རྣམས་ལ་སེམས་ཀུན་ཏུ་འཛིན་ཏོ། ད་སེར་སྣའི་ཀུན་སྦྱོར་དེ་འདྲས་ཀྱིས་རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་ནས་ཕྲག་དོག་གི་སྐྱེ། དེ་ནས་རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་ཤིང་ཞེན་པའི་སྒོ་ནས་སོ་སོ་ལ་དེ་ནས་ཅིག་ད་རྙེད་བཀུར་ཅིག་ཐོབ་ཏུ་ཡོད་ན་དེ་ལ་དཔེ་སེམས་ཀྱི་དེ་ནས་ཞེན་འཛིན་ཤུགས་ཆེན་པོ་སྐྱེ་འགྲོ་གི་ཡོད་རེད། ཡོ་བྱད་རྣམས་ལ་སེམས་ཀུན་ཏུ་འཛིན་ནོ། འཛིན་པའོ། སྤྱིར་བཏང་སེར་སྣ་ཟེར་ཡོང་དུས་ཙང་ནས་ལོངས་སྤྱོད་ཀྱི་ཐོག་ལ་དེ་ནས་ང་ཚོ་དཔེ་སེམས་དེ་ཤུགས་ཆེན་པོ་ཞུགས་འགྲོ་ཡ་དེ་རེད་བ། དེ་བྱེད་དུས་ཙང་ནས་དཔེར་ན་ཅིག་ད་ཅ་ལག་ཅིག་ལ་དེ་ནས་དཔེ་སེམས་ཀྱི་ཞེན་འཛིན་ཆེན་པོ་སེར་སྣ་ཆེན་པོ་འདྲ་བོ་ཅིག་ཡོད་པ་ཡིན་ན་དེའི་ཅ་ལག་དེ་དེ་ནས་ཅིག་ས་ལ་ཅིག་མར་ཟག་ཡོང་དུས་ཙང་ནས་སྙིང་འཚབ་ཤ་རྒྱག་ཡོང་ཡ་དེ་ཚོ་སེར་སྣའི་ཀུན་སྦྱོར་གྱི་དེ་ནས་ལས་ཀ་རེད་དེ། དེ་ཡིན་དུས་ད་དེ་འདྲ་འདྲ་བོ་ཡོ་བྱད་རྣམས་ལ་སེམས་ཀུན་ཏུ་འཛིན་པའོ། སེར་སྣའི་ཀུན་ཏུ་སྦྱོར་བ་དང་ལྡན་པ་ནི་གསོག་པ་གཅེས་སུ་འཛིན་པ། གསོག་པ་ཟེར་ན་རྒྱུ་ནོར་ལོངས་སྤྱོད་བསགས་ཡ་གཙོ་བོ་གཙིགས་སུ་འཛིན་གྱི་རེད། ད་ཅིག་ག་ཟེར་ཁབ་ཏུ་བརྐུས་པ་ཡན་ཆད་བསགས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 ་དེ་ནི་གང་ཚང་སོང་དུས་དེ་ནི་བཞག་ས་མ་རྙེད་དཀའ་ངལ་འཕྲད་ཡོང་འདུག་ང་ཚོ་དེ་ནི་ད་བཞག་ས་དང་པོ་ཅིག་སྒམ་གཅིག་ཡོད་ན་དེ་ནང་ལ་གང་ད་ཡང་གཉིས་པ་ཅིག་དགོས་འདུག་དེ་ནི་སྒམ་བཞག་ས་མ་རག་འདུག་ཡང་དེ་ནི་ཁང་པ་དེ་ཆེར་ཆེར་བཏང་དགོས་ཡ་ཆགས་ཡོང་འདུག་འོ་དེ་ཡིན་དུས་ཙང་ད་དེ་ཚོ་དེ་སེར་སྣའི་ཀུན་སྦྱོར་གྱི་དེ་ནི་ལས་ཀ་རེད་གསུངས་པ་རེད། སེར་སྣའི་ཀུན་ཏུ་སྦྱོར་བ་དེ་ལྡན་པ་ནི་གསོག་པ་གཅེས་སུ། གསོག་པ་ཟེར་ན་རྒྱུ་ནོར་ལོངས་སྤྱོད་གསོག་སྒྲུབ། འོ་ཡ། གཅེས་སུ་འཛིན་པ་ཡིན་གྱི། ཡོ་བྱད་བསྙུངས་པ། བསྙུངས་པ་ཟེར་ཡ་དེ་གི་ཡོ་བྱད་བསྙུངས་པ་ཟེར་ཡ་དེ་གི་འཚོ་བ་ངན་ངོན་ཙམ་འགྲིག་ཙམ་དེ་ལ་བསྙུངས་པ་ཟེར་ཡ་དེ་ཙི་ཅིག་དཀའ་ངལ་ཡོད་དེ། བསམ་བློ་རྒྱ་ཆེན་པོ་བཏང་ན་དཀའ་ངལ་ཡོད་དེ་ངན་འདྲ་བོ་ཅིག་ཡང་བསམ་བློ་དེ་ག་རང་འགྲིག་བསྡད་དེ་ག་རང་བསམ་བློ་བཏང་ན་ཁོ་འགྲིག་བསྡད་པ་འདྲ་བོ། ད་དེ་འདྲ་ཅིག་ལ་འཚོ་བ་གྲ་རྒྱས་པོ་ཞིག་དང་མེད་པ་ཅིག་ལ་ཡོ་བྱད་བསྙུངས་པ་ཟེར་ཡ་རེད། དེ་གཅེས་སུ་འཛིན་པ་མ་རེད། ད་ཡོ་བྱད་བསྙུངས་པ་གཅེས་སུ་འཛིན་གྱི་མ་རེད། འཚོ་བ་སྤྲོས་མེད་ཀྱི་འཚོ་བ་ལ་རྩ་ཆེན་པོ་བརྩི་གི་མ་རེད། ད་ག་དུས་ཡིན་ན་རྒྱས་པོ་བྱེད་བསྡད་ཀྱི་རེད་གསུངས་པ་རེད། གསོག་པ་གཅེས་སུ་འཛིན་པས་མི་དགེ་བ་སྤྱོད་ཅིང་། ད་དེ་ནས་ཅིག་རྒྱུ་ནོར་ལོངས་སྤྱོད་གཅེས་སུ་འཛིན་ནས་དེ་ནས་གང་འཚམ་སོང་དུས། ལམ་འགྲོ་རྒྱུག་ན་གཞན་ནས་སློང་ནས་རག་ལམ་འགྲོ་མ་རྒྱུག་ན་དེ་ནས་རྐུ་མ་རྒྱག་དགོས་ནས་ཐང་ག་སླེབས་ཡོང་གི་རེད། འོ་ད་དེ་ཡིན་དུས་ཙང་ནས་གསོག་པ་གཅེས་སུ་འཛིན་པས་མི་དགེ་བ་སྤྱོད་ཅིང་དགེ་བ་མི་སྤྱོད་དེ། དེའི་ཕྱི་མ་ལ། དེའི་ཕྱི་མ་ལ། སྡུག་བསྔལ་མངོན་པར་འགྲུབ་པར་བྱེད་པས་སྡུག་བསྔལ་དང་སྦྱོར་རོ། འོ་ད་དེ་ཡན་ཆད་དེ་གི་དེ་ནི་ཀུན་ཏུ་སྦྱོར་བ་རྣམ་པ་དགུ་ཟེར་ཡ་ད་དེ་གསུངས་པ་ཡིན་ས་རེད། འོ་དེ་ནས་བྱས་ན།